གང་ཞིག་བྱང་ཆུབ་ཤིང་དབང་དྲུང་དུ་འདུད་དེ། དཔུང་བཅས་ས་དང་མཁའ་ལ་ཀུན་ཁྱབ་ཅིང་། རྡོ་རྗེ་མདུང་ཐུང་དང་ནི་འཁོར་ལོ་མེ་དང་རི་དང་གངས་རིའི་ཕྲེང་བས་ཆར་འབེབས་པ། རྫུ་འཕྲུལ་རྣམ་པར་འཕྲུལ་ཞིང་སྟོབས་ལྡན་མེ་ཏོག་མདའ། བྱང་ཆུབ་ཏོག་ཕྱིར་བརྩོན་པ་ན། བྱམས་པའི་ཐུགས་ཀྱིས་ལེགས་པར་ཕམ་མཛད་རྫོགས་པའི་སངས་རྒྱས་གང་ཉིད་དེ་ལ་མགོས་ཕྱག་འཚལ། གངྒཱ་མདོག་ཅན་མ་རུངས་རྒྱལ་པོ་བཏུལ། ཉི་མ་ཟུང་ནི་ཡུལ་ཁམས་མྱུལ་བྱེད་ཚོགས། གཉིས་མེད་ལིངྒ་རབ་ཀྱི་གཏུམ་མོ། མཐུ་སྟོབས་དབང་ཕྱུག་དྲག་ལ་མགོས་ཕྱག་འཚལ། ས་ཆེན་བླ་མ་བསོད་ནམས་རྩེ་མོ་དང་། རྗེ་བཙུན་གྲགས་པ་ས་སྐྱ་པཎྜི་ཏ། ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་གསོལ་བ་འདེབས། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གཟུངས་སྔགས་ཡིད་བཞིན་ནོར་བུའི་དགའ་སྟོན་གྱིས། ཕན་བདེ་དཔལ་འབྱོར་བཟང་པོ་སྩོལ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ངག་དབང་སྒྱུ་འཕྲུལ་ལྷ་རིགས་འཁོན་གྱི་གདུང་། འགྲོ་ཀུན་དགའ་མཛད་ཐེག་ཆེན་མདོ་སྔགས། ཕན་བདེའི་དཔལ་དུ་འབར་བའི་ཕྲིན་ལས་ཅན། བསམ་པའི་དབང་གི་རྒྱལ་པོར་གསོལ་བ་འདེབས། འཇམ་དཔལ་དཔའ་བོའི་སྤོབས་པའི་གཏེར་ཆེན་མཚོ། དབྱངས་ཅན་དགའ་མའི་གཅིག་ཏུ་སྤུངས་པའི། བསྟན་པའི་སྤྱི་ནོར་རྩེ་མོའི་དྲུངས་འབྱིན་པའི། ཐེག་ཆེན་ཆོས་ཀྱི་ཉི་མར་གསོལ་བ་འདེབས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། ད་དེ་རིང་ཨ་ཏི་ཤ་ཡི་ད་མིང་བཏགས་པ་དྲན་པ་བརྗེད་འགྲོ། ཨ་ཏི་ཤ་གི་ད་ཚོགས་པའི་གི་གོ་སྒྲིག་གནང་བའི་ཨ་ནི་ད་རྒྱུན་ལྡན་ཆོས་བཤད་ཡག་གི་ལས་རིམ་རྣམ་གཞག་ཅིག་གང་མང་མང་ཅིག་ཁོང་རྣམ་པ་གོ་སྒྲིག་གནང་གི་ཡོད་ས་རེད། དེ་ཡིན་དུས་དེ་རིང་ད་ང་དེ་ལ་ཡོང་བའི་སྐབས་དང་བསྟུན་ནས་ཡང་ཁོང་རྣམ་པ་གི་ཅིག་ཆོས་བཤད་ཅིག་བྱེད་ཐུབ་ན་ཡག་པོ་འདུག་བྱས་ནས་བཀའ་གནང་བ་ནང་བཞིན། ད་དེ་གལ་ཆེན་དོན་ཆེན་ལ་ཡང་བརྩིས་ནས་ནི་དེ་རིང་དེ་མ་བཤད་ཡག་གོ་སྐབས་རག་པ་དེ་ལ་སྙིང་ནས་ནི་དགའ་པོ་བྱུང་སོང་ཞུ་ཡ་ཡིན། དེ་ནས་ད་གཅིག་རིན་པོ་ཆེ་གི་དེ་གཙོ་བོ་དེ་སོང་ལ། ད་ད་ལན་ཨ་ཏི་ཤ་ནང་པའི་ཚོགས་པ་ད་ཁོང་པ་ཡོད་བ། དེ་ནས་ཁོང་པ་རྒྱ་གི་དེ་ནས་ད་དེ་རིང་ཙམ་མ་ད་དེ་ནས་ཧ་ན་གི་འུ་ཅི་པི་ཏི་རུ་དེ་ནས་ནང་ཆོས་ངོ་སྤྲོད་ཀྱི་གྲ་སྒྲིག་འུ་ཐུག་བཟོ་ཡིན་གྱི་འདུག་སོང་རེད་ན། དེ་ནས་འོ་དེ་ཚུད་མེད་དེ་ཡག་པོ་ཡིན་ནོ། དེ་ནས་ད་ལན་ཁོང་རིན་པོ་ཆེ་ཡིར་པི་ཏི་རུ་བསྐྱོད་དེ་ཞོར་ལ་དེ་ནས་ཨ་ཏི་ཤ་ནང་ཆོས་ངོ་སྤྲོད་ཚོགས་པ་གི་ངོས་ནས་ནི་ཁོང་ལ་ད་ཅིག་མི་ནང་པ་དེ་གལ་ཆེན་པོ་རྩ་ཆེན་པོ་ཡིན་གྱི། དེ་ནི་རྩ་ཆེན་པོ་ཡིན། དེ་ནི་ཉོ་བཙུགས་ཡིན་ན་མ་ན་མི་མང་ལ་ནང་ཆོས་ངོ་སྤྲོད་ཞིག་བཤད་རོགས་ཞིག་ཟེར་ནས་རེ་བ་ཞུ་ར། དེ་ནི་རེ་བ་ཞུ་བ་ནང་བཞིན་དེ་ནི་ཁོང་གིས་ཨ་ནེ་ཡི་རུ་མི་མང་དང་ཨ་ནི་མི་མང་ལ་ནང་ཆོས་ངོ་སྤྲོད་ཨ་ནེ་རྩ་ནག་གི་ཨུ་སུ་པྲོ་གྲམ་གྲུབ་པ་ཞིག་བཟོས་པ་ཡིན་ན། དེ་ནི་འོ་དེ་ལ་ཉག་ལྟ་བུ་ལ་ཨ་ནེ་ད་ཡི་རུ་བྱུང་ཡོང་བ་ཞིག་མི་ནང་པ་དེ་ཡག་པོ་བྱུང་སོང་། དེ་ནས་ད་ཆོས་བཤད་ཡ་དང་ཆོས་ཉན་ཡ་དེ་དེ་ནས་ག་རེ་ཟེར་དགོས་རེད། ཧ་ཅང་གི་གནད་འགག་ཆེན་པོ་ཡིན་ས་རེད། དཔེར་ན་ཆ་མཚོན་ན་ང་ཚོའི་གི་ཅ་ལག་འདྲ་བོ་ཅིག་འཕྲུལ་ཆས་ཀྱི་ཅ་ལག་པར་ཆས་འདྲ་བོ་ཅིག་ཉོས་པ་ཡིན་ན། པར་ཆས་བྱེད་སྟངས་དང་པར་ཆས་བེད་སྤྱོད་བཏང་སྟངས་ཀྱི་གནད་འགག་དེ་ཧ་མ་གོ་བ་ཡིན་ན། ད་ཁོ་དཔེར་ན་དེབ་འདྲ་བོ་ཆ་ལ་ཡོང་གི་ཡོད། འོ་དེ་ཚོ་འདྲ་བོ་དེ་ད་ཁོ་ཇི་བཞིན་དུ་ཧ་མ་གོ་ན། པར་ཆས་ག་ཚད་གོང་ཆེན་པོ་ཡིན་ན་ཡང་འཕྲོ་བརླག་འགྲོ་གི་རེད། དེ་ནང་ལ་ཁྱད་པར་གྱི་ཆོས་ག་རེ་ཟེར་དགོས་རེད། པར་ཆས་དེ་ལ་ད་དམིགས་བསལ་གྱི་ཁྱད་ཆོས་ད་གོང་ཆེ་བ་དང་མ་འདྲ་བ་གོང་ཆེན་པོ་དེ་ལ་ག་རེ་ཡོད་པ་ཡིན་ན་ཡང་བེད་སྤྱོད་བཏང་མ་ཤེས། གནད་འགག་ཧ་མ་གོ་ན་འོ་ད་དེ་གོང་ཆེན་པོ་སྤྲད་ན་ཡང་ཆོ་མེད་པ་རེད། དེ་ག་ནང་བཞིན་ང་ཚོ་ཁ་ནས་ཨོ་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དཔེ་རེད། ནང་པ་སངས་རྒྱས་པ་ཅིག་གཞན་དང་མི་འདྲ་བའི་གི་ད་སྒོམ་ཉམས་ལེན་གནད་འགག་དཔེ་རྩ་ཆེན་པོ་ཡོད་རེད་ལབ་ནས་ཁ་ནས་བཤད་བསྡད་ན་ཡང་དོན་དག་ཅིག་ཧ་མ་གོ་བ་ཡིན་ན། རྩ་ཆེ་ན་ཡང་ཁོ་ད་རྩ་ཆེན་པོ་རེད་ལབ་ནས་བཤད་ཡ་མ་གཏོགས་ནི་ཕན་ཐོགས་ཡ་གང་ཡང་མ་བྱུང་བ་རེད་དྲན་གྱི་འདུག། དེ་ནས་ད་ཧ་ན་གི་བ་རྒྱ་ཆོས་བཤད་ཆོས་ཉན་ཟེར་དེ་ད་ མི་ནང་པ་དེ་གལ་ཆེན་པོ་དང་མི་ནང་པ་དེ་རྩ་ཆེན་པོ་ཡིན་གྱི་འདུག་གསུངས་རེད་ན། ཅི་ཕྱིར་ཟེར་ན་ད་ཨེག་ཛམ་པལ་གྱི་དུ་རུ་བསམ་འཆར་བཟོ་ར་རིན་པོ་ཆེ་དཔེར་ན་ཟེར། ད་བ་རྒྱ་ལ་བ་སུ་ཡིན་ན་ཡང་དེ་ནི་ཁོ་ནི་ཕོ་ཊོ་ཁྱིམ་ནང་གི་ཀེམ་ར་མི་ནང་པ་དེ་གོང་ཆེན་མོ་རིན་ཆེན་མོ་དེ་ཅིག་ཉོས་ཤིག་དེ་ནི་འོ་དེ་ཀེམ་ར་དེ་ནི་ཁོ་རང་བ་རྒྱ་བཙུགས་སུ་ཡུ་སི་བཟོ་དགོས་ཞུ་བ་དེ་ནི་ནང་ལ་ཅིག་ཡུ་སི་བཟོ་སྟངས་ཀོ་ལི་ཊི་ཡག་པོ་ཙམ་མ་གོ་བ་འོ་དེ་གི་གཏིང་སེ་ཧ་མ་གོ་ན། དེ་ནི་ཁོ་ཅ་ལག་ནེམ་རིན་ཆེན་མོ་ཙམ་དེ་ཅིག་ཉོས་སོང་ན་ཡང་བ་རྒྱ་ལ་འཇུ་འཇུ་ཅིག་ཕན་ཐོགས་ན་སུ་འཇུ་མི་ཡོང་བ་གསུངས་རེད་ན། འོ་དེ་ནང་བཞིན་ཡིན་ནོ་གསུངས་རེད། དེ་ནི་ཁོ་བ་རྒྱ་ཡིན་ན་ཡང་དེ་ནི་ཅིག་ཁ་ནས་འུ་ཅག་ནང་པ་སངས་རྒྱས་པའི་ཆོས་ཟེར་འདི་མི་ནང་པ་དེ་རྩ་ཆེན་པོ་ཡིན་ནོ་ཡག་པོ་ཡིན་ནོ་གལ་ཆེན་པོ་ཡིན་ནོ་ཟེར་ནས་མི་ནང་པ་དེ་བཤད། དེ་ནི་ཁོ་རང་ད་ཆོས་ཉམས་ལེན་བཟོ་རུ་འགྲོ་ཟེར་ན་ཁོ་ཆོས་དོན་དག་ཡང་ཧ་མ་གོ། ཆོས་ཟེར་འདི་ཅི་ཡིན་ཧ་མ་གོ། ཆོས་ཟེར་འདི་འུ་ཅག་མི་ཚེ་ནང་ལ་ཙམ་གལ་ཆེན་པོ་ཡིན་མིན་གཏིང་ཟེར་ནས་ཤེས་ན་མ་ཤེས་བ་ཧ་མ་གོ་བ་ལུས་སོང་བ་ཡིན་ན། དེ་ནི་ནེམ་འོ་ཇར་རྒྱ་ཅིག་ཅ་ལག་ཚོད་མེད་དེ་ཀེམ་ར་མི་ནང་པ་དེ་གོང་ཆེན་མོ་རིན་ཆེན་མོ་དེ་ཅིག་ཉོས་ཤིག་གཏིང་སུ་ཡུ་སི་བཟོ་མ་ཤེས་ཡན་དང་གཅིག་པ་ཡིན་ནོ། འོ་དེ་བི་ལ་དེ་ནི་ཆོས་བཤད་ཆོས་ཉན་ཟེར་མཁན་དེ་ཁོ་རང་རང་རང་སོ་སོའི་མི་ཚེ་ལ་ཡིན་ན་ཡང་ཚོད་མེད་དེ་གལ་ཆེན་པོ་དང་མི་ནང་པ་དེ་རྩ་ཆེན་པོ་ཡིན་ནོ་གསུངས་རེད། དེ་ཡིན་དུས་ད་ད་རིང་ང་ཚོས་ཀྱི་ད་ཆོས་བཤད་བྱེད་ནང་ཆོས་བཤད་ཟེར་ཡ་དེ་ཡང་ད་སྟོན་པ་བདག་ཅག་བཀའ་དྲིན་ཅན་དེ་ཉིད་ཀྱིས་མར་གསུངས་བཞག་པའི་ཆོས་དེ་ད་སྤྱི་བཏང་གཏིང་རིང་པོ་ཟབ་ཅིང་རྒྱ་ཆེ་བ་ང་ཚོ་འདྲ་བོ་ཅིག་གིས་ཞིབ་ཕྲ་ཇི་མ་ཇི་བཤད་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ཡང་རྒྱ་མཚོ་ལས་ཆུ་ཐིགས་བླངས་པ་ནང་བཞིན་ཅི་ཐུབ་གང་ཐུབ་ཀྱིས་ཡར་བཏོན་ནས་མར་འགྲེལ་བཤད་བརྒྱབ་དེ་འདྲ་བྱེད་ཡོང་དུས་ད། སོ་སོ་གི་ཚེ་འདི་ལ་ཡིན་ན་འདྲ་ཚེ་ཕྱི་མ་ལ་ཡིན་ན་འདྲ་ནི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་གི་ནི་དོན་དག་དེ་མར་ད་ང་ཚོ་གི་འགྲེལ་བཤད་ནང་ཆོས་ངོ་སྤྲོད་ཟེར་ཡོང་དུས་ད་འགྲེལ་བཤད་རྒྱབ་ཐུབ་ཡག་གི་ནི་རྩོལ་བ་འབད་རྩོལ་ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནས་ད་ནང་ཆོས་ནང་པ་སངས་རྒྱས་པའི་གི་ཆོས་བཤད་ཆོས་ཉན་ཟེར་ཏེ་དེ་ནས་འོ་ཅི་ནང་པ་སངས་རྒྱས་པའི་གི་ཆོས་ཟེར་ཏེ་ཁོ་རང་འདི་མང་དེ་ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་སི་དར་ཏུ་གོ་ཏམ་བདག་ཅག་གི་སྟོན་པ་སྟོན་པ་མི་ནང་པ་དེ་བ་དེ་ལ་བཀའ་དྲིན་ཆེན་པོ་ཡིན་ནོ། དེ་ནས་ཁོང་གི་ཆོས་དེ་ཁོ་རང་ཚོད་མེད་དེ་ཨ་ནི་ཁོ་རང་གཏིང་ཟབ་པོ་རང་རྒྱ་ཆེན་པོ་ཡོད་གོ་ཨ་སོང་ར། ཁོ་རང་ཁོང་གིས་གང་ཁོ་རང་མཁྱེན་པ་ནང་བཞིན་བ་རྒྱ་གི་གཏིང་ཟེར་ནས་བཤད་ཁྱུ་ན་མེད་ག་བཤད་ཁོ་རང་འུ་ཐུག་ཟེར་ནས་ཉམས་ལེན་བཟོ་ཁྱུ་ན་མེད་ག་དེ་ཡིན་ན་ཡང་ད་དཔེར་ན་བ་རྒྱ་རྒྱ་མཚོ་ལས་ཆུ་ཐིགས་ལེན་པ་ནང་བཞིན་ཟེར་ཡ། དཔེར་ན་རྒྱ་མཚོ་དེ་མི་ནང་ཆེན་མོ་མཐའ་ཡས་རྒྱ་མཚོ་ཆེན་མོ་མི་ནང་ཆེན་མོ་ཡོད་ན་ཡང་ད་བ་དེ་ནས་ཁོ་རང་ཆུ་ཐིགས་པ་ཞིག་ལེན་གྱི་འོ་ཞར་རྒྱ་ཅིག་ཡུལ་བཟོས་རང་ན་ཡང་ཁོ་རྒྱ་མཚོའི་ཆུ་རང་ཡིན་ནས་འོ་དེ་ནང་བཞིན་དེ་ནས་ཁོ་རིན་པོ་ཆེ་ཁོང་གི་ངོས་ནས་ཡིན་ན་ཡང་ད་ཁོ་ཧ་ན་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་འདི་ཁོ་རང་མི་ནང་པ་དེ་གཏིང་ཟབ་པོ་དང་རྒྱ་ཆེན་མོ་ཡིན་ནོ་དེ་དེ་ནས་ཁོ་ཆོས་དེ་རྒྱ་མཚོ་ནས་ཁོ་རང་ཐིགས་པ་ཞིག་ཆུ་ཐིགས་པ་ཞིག་བ་རྒྱ་ལ་ལེན་གྱི་བ་རྒྱ་ལ་བསྟན་ནང་བཞིན། དེ་ནི་ཁོང་གིས་ནང་པ་སངས་རྒྱས་པའི་ཆོས་ཟེར་འདི་ཁོ་རང་བ་གི་མི་ཚེ་གཉིས་ལ་ཙམ་ཕན་ཐོགས་ན་ཡོད་དགོས་པ། དེ་ནི་ཚེ་རྟིང་མ་ལ་ཙམ་ཕན་ཐོགས་ན་ཡོད་དགོས་པ། འོ་དེ་སྐོར་ལ་དེ་ནི་ཁོ་གཙུག་ཡིན་ན་མིན་ན་ཆོས་ཀྱི་སྙིང་པོ་དེ་རྡོག་རྡོག་དེ་ཉོ་དེ་ལ་འོ་འདུག་ཤེས་ན་ཡིན་གསུངས། དེ་ཡིན་དུས་ད་ད་རིང་ང་ཚོས་དེ་ལ་ཚེ་དབང་འདོན་གྱི་ཡོད་མ་རེད། དེ་ཡིན་ན་ཡང་ནི་མི་དེ་ཚོས་འཛོམས་ཆོས་ད་ཆོས་བཤད་ལ་མི་དེ་ཚོས་འཛོམས་ནས་དོ་སྣང་བྱེད་པ་མཐོང་ཡོང་དུས་ནི་ཧ་ཅང་གི་དགའ་པོ་བྱུང་། དེ་ཡིན་དུས་ད་དུང་ཅིག་དེ་གི་ད་རྟགས་དང་རྟེན་འབྲེལ་ལ་ལྟ་ཡོང་དུས་ཙ་ནས་ལུང་པ་འདི་ལ་ཡང་ད་ནང་པ་སངས་རྒྱས་པའི་ཆོས་གཤའ་མ་ཟེར་ན་འདྲ་ཆོས་རྣམ་དག་སྤུས་དག་ད་དུང་གནས་ཐུབ་ཡག་གི་རེ་བ་ཡོད་པའི་རྟགས་རེད་དྲན་པའི་ངས་ཡིད་ཆེས་ཡོད། དེ་ནས་གཅིག་དེ་ད་དེ་རིང་རིན་པོ་ཆེ་ཁོང་གིས་ཡིན་ན་གི་ཚེ་དབང་གནང་ག་མ་སོང་ན་ཡིན་ན་ད་ཧ་ན་ཚེ་དབང་ལ་མི་མང་པོ་འཛོམས་ག་ད་ཡང་ཆོས་ནང་ཆོས་ངོ་སྤྲོད་བྱེད་པས་ཟེར་ན་ཡང་མི་ཧ་ན་གི་མི་འཇོན་འཇོན་འཛོམས་ག་མ་ཡིན། དེ་དེ་རིང་ཨི་རུ་རིན་པོ་ཆེ་ཡུག་སི་མ་ཉོ་དེ་ལ་གཟིགས་ཡོང་དུས་དེ་ནས་དབང་དང་འོ་དེ་དིང་ཟེར་ན་མ་དེ་ཡིན་ན་ཡང་ད་ཆོས་བཤད་ན་ཡིན་ནོ་ཆོས་བཤད་ན་ལ་ཡང་མི་ཙམ་འཛོམས་འཛོམས་བྱེད་དེ་ཁོ་རང་འུ་ཅི་པི་ཏི་མི་རྒྱ་ཁོ་རང་ནང་ཆོས་ཟེར་དུ་བཙུགས་ཡིན་བཙུགས་ཡིན་འདུག་པ་ག་ཟུག་ཟིན་འདུག་པ་ཁོ་རང་བཤད་སྙིང་ཡོད་མཁན་དང་དེ་ནས་ལུང་པ་ཨི་རུ་ཡིན་ན་ཡང་མི་རྒྱ་ཆོས་ཉུང་ཟད་ཤེས་མཁན་ཆོས་ལ་མི་ནང་པ་དེ་དད་པ་ཡོད་མཁན་སྤྲོ་བ་ཡོད་མཁན་ཆོས་བཤད་ན་གི་བསམ་བློ་ཡོད་མཁན་གྱི་དེ་ནི་ཁོ་རང་རི་ཛན་ཀ་རན་རྟགས་གཅིག་ཡིན་ནོ་སོང་ན་འོ་དེ་བས་ན་ཁོང་ཚོ་མི་དེ་གི་རེ་བྱུང་སོང་། ད་དེ་འདྲ་ཡིན་དུས། ད་འཛམ་བུ་གླིང་འདི་ནང་ལ་ཆོས་ལུགས་ད་ཧ་ཅང་གི་མང་པོ་རེད་དེ་རེད། དེ་ཡིན་དུས་ད་ཆོས་ལུགས་སོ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 ་གི་ཁས་ལེན་སྟངས་ད་ལྟ་བ་ཟེར་བ་རེད་བ། ད་དེ་ཁས་ལེན་སྟངས་མང་པོ་རེད། མང་ཆེ་བ་གི་ད་ང་ཚོ་གི་མཐོང་བསྡད་ཡག་བེད་སྤྱོད་བྱེད་བསྡད་ཡག་ལོངས་སུ་སྤྱོད་བསྡད་ཡག་དེ་ཚོ་ཚང་མ་ནི་བཟོ་མཁན་ཅིག་ཡོད་པ་ བྱེད་པ་པོ་ཞིག་ཡོད་པ་ཞིག་ཁས་ལེན་བསྡད་མཁན་ཕལ་ཆེ་བ་ད་ང་རང་ད་གོ་ཚོད་ཤེས་ཚོད་ལ་དཔག་པའི་གི་ཕལ་ཆེར་ཡིན་ས་རེད་དྲན་གྱི་འདུག་དེ་ནས་ད་འུ་ཅག་གི་འཛམ་གླིང་ནང་ལ་དེ་ནས་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པ་གསུངས་རེད་ན། ཡོད་ཅེས་ཡོང་བས་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པ་གསུངས། དེ་ནས་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་པ་དེ་དེ་ནས་ཆོས་ལུགས་མང་ཆེ་བ་གིས་དེ་ནས་ཅི་བཤད་ག་པ་ཟེར་ན་ད་བ་རྒྱ་གི་ད་སང་མཐོང་བསྡད་མཁན་ཁོ་རང་གནས་བསྡད་མཁན་དཔེར་ན་རི་ཡ་བྲག་ས་ཆུ་འབུ་རྣམས་ཁོ་རང་ནམ་མཁའི་བྱ་བདག་པོ་ཁོ་རང་འུའི་བདག་པོ་ཁོ་རང་ཅིག་གི་བཏང་ན་ཁོ་རང་ཀྲི་ཨེ་ཊར་ཟེར་མི་འདུག་ཅིག་གོ་བཏང་ན་མི་ཞིག་གིས་བཟོས་པ་ཡིན་ནོ་ཟེར་ནས་འུ་ཐུག་ཨ་ནི་ཁོ་རང་བཤད་མཁན་ཡིན་གྱི་འདུག་ད་ཁོང་རིན་པོ་ཆེ་ཁོང་རང་གིས་དག་སང་རི་བོ་མི་ཚེ་ཉམས་མྱོང་ལ་འཛམ་གླིང་ལྟ་རུ་བུད་སོང་ཡིན་ན་ཆོས་ལུགས་མང་ཆེ་བ་གིས་ཁོ་རང་བ་རྒྱ་གི་མཐོང་ས་མྱོང་ས་ཁོ་རང་རིག་ས་བདག་པོ་ཨ་ནི་ཁོ་རང་བཏང་མི་འཇིག་རྟེན་བཀོད་པ་པོ་ཟེར་ད་འུ་ཅག་གི་ལས་ན་ཀྲི་ཨེ་ཊར་གིས་བཟོས་པ་ཡིན་ནོ་ཟེར་འུ་ཐུག་བཤད་མཁན་ཡིན་གྱི་འདུག་གསུངས། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་གཅིག་པུ་མ་ཚད་པའི་གི་ད་སེམས་ཡོད་མཁན་སེམས་ཅན་ཟེར་དགོས་རེད། སེམས་ཅན་ཡིན་ཚད་ཚང་མ་ལ་ཆ་མཚོན་ན་ད་ག་རེ་ཟེར་དགོས་རེད། ཐུན་མོང་བ་ཞིག་གི་ད་ཆོས་གཅིག་པ་ཡིན་མཁན་གྱི་ཆོས་ཤིག་ག་རེ་ཡོད་རེད་ཟེར་ན། ཚང་མ་སྐྱིད་པོ་འདོད་མཁན་དང་ནི་སྡུག་པོ་མི་འདོད་མཁན་རྐྱང་རྐྱང་རེད་དེ་ཡོད་རེད། ཚང་མ་ག་མདོར་ན་ག་རེ་ཟེར་དགོས་རེད་གོ་མི་སྨྱོན་པ་ཞིག་ཡིན་ན་ཡང་འདྲ། ད་ཅིག་གི་ཁོ་མི་ཞིག་རྨི་ལམ་བཏང་གི་ཡོད་པ་ཡིན་ན་ཡང་འདྲ། རྨི་ལམ་གྱི་ནང་ལ་ཡིན་ན་ཡང་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པའི་གི་ཚོར་བ་ཟེར་ན་འདྲ། བསམ་བློ་དེ་འདྲས་ཤིག་ཡོད་པ་དེ་ད་གཅིག་པ་གཅིག་རྐྱང་རེད་དེ་རེད། དེ་ནས་ད་བ་ཨ་ནི་ཁོ་རང་མི་གཅིག་པོ་ཙམ་མ་སོང་རེད་ན། དེ་ནས་ཡིན་འཛམ་གླིང་ནང་ལ་ཡོད་བསྡད་མཁན་གྱི་བ་ཨ་ནི་ཁོ་རང་མི་ཙམ་དུ་མ་ཚད་པའི་ད་ཁོ་ནམ་མཁའི་གི་བྱ་རང་ས་ཆུ་འབུ་སེམས་ཅན་ཡིན་ན་ཕ་ལ་དེ་ནི་བ་བདག་པོ་ལ་དེ་ནི་ཁོ་རང་ཀོ་མན་གཅིག་ཡོད་པ་གསུངས་ན། ད་འོ་དེ་ཀོ་མན་དེ་ཁོ་རང་ཐུན་མོང་དུ་ཅ་ལག་གཅིག་ཅིག་ཡོད་པ་འོ་དེ་ཅི་ནུས་པ་ཟེར་ན། དེ་ནི་བ་སུ་ཡིན་ན་ཡང་ཁོ་རང་ད་ང་སྐྱིད་པོ་དགོས་ར་ང་བདེ་མོ་དགོས་ར་ཟེར་ནས་ཨ་ནི་ཁོ་རང་བསམ་བློ་ཡོད་མཁན་མ་ནི་ཁོ་རང་ང་སྡུག་པོ་དགོས་མེད་ར་ང་ལ་དགའ་བོ་དགོས་མེད་ར་ཟེར་ནས་བསམ་བློ་ཡོད་ཅེས་དེ་ཁོ་རང་བ་བདག་པོ་ལ་གཅིག་པ་ཡིན་ནོ་གསུངས་ར། ད་ཁོ་འོ་མི་གཅིག་པོ་ལ་མ་ད་དཔེར་ན་མི་ཡིན་ན་ཡང་མི་ཁོ་རང་མི་སྨྱོན་པ་ཞིག་ཡིན་ན་ཡང་ཁོ་ང་ལ་སྐྱིད་པོ་དགོས་ར་བདེ་མོ་དགོས་ར་ཟེར་ནས་བསམ་ག་ཡིན་ནོ། དེ་ནི་བ་ཡི་རྨི་ལམ་བཏང་ཟེར་ན་ཡང་ཁོ་རྨི་ལམ་ནང་ལ་ཡང་དེ་ནི་ང་མི་ནང་པ་དེ་སྐྱིད་པོ་དང་བདེ་མོ་དགོས་ར་ཟེར་ནས་བསམ་མཁན་ཅིག་ཡིན་ནོ། དེ་ནི་བ་འོ་དེ་མི་གཅིག་པོ་མ་ཁོ་རང་སེམས་ཅན་བདག་པོ་ལ་ཀོ་མན་གྱི་ཨ་ནི་ཁོ་རང་གཅིག་འོ་དེ་ཡོད་པ་གསུངས་ར། ད་དེ་ཡིན་དུས་ཙང་ནས་ཚང་མ་གི་སྐྱིད་པོ་སྒྲུབ་ཡག་གི་ཐབས་ཤེས་དང་། དཀའ་ངལ་དེ་མར་གཡུག་ཡག་གི་ཐབས་ཤེས་ལ་དཀའ་ལས་རྒྱབ་ཡོང་དུས་ཙང་ནས་དེ་ནས་རིམ་པ་བཞིན་དུ་ད་མི་གི་འགྲོ་བ་ཆགས་ནས་བཟུང་སྟེ་དེའི་ཐབས་ཤེས་རྐྱང་རྐྱང་བཏང་ནས་སླེབས་ཡོང་དུས་ད་ཆོས་ལུགས་ཡིན་ན་ཡང་གནད་འགག་དེ་ཚང་མ་ད་སྐྱིད་པོ་ཡོང་ཡག་ཅིག་དང་སྐྱིད་པོ་དངོས་གནས་དེ་རང་ལ་ཐོབ་ཡག་ཅིག་དང་སྡུག་པོ་དངོས་གནས་དེ་ད་མར་དོར་ཡག་གི་ད་ཐབས་ཤེས་རང་བཏང་བསྡད་མཁན་རེད་ཡོད་རེད་ཚང་མ། དེ་ནས་བ་ལྟ་བུ་ད་ཅིག་སྐྱིད་པོ་ར་བདེ་མོ་དགོས་ར་ཟེར་མཁན་རྐྱང་ཡིན་ནོ། དེ་ནས་ད་སྐྱིད་པོ་ཟེར་འདི་བཙུགས་སུ་སྒྲུབ་དགོས་ཞུ་བ་བདེ་མོ་ཟེར་འདི་བཙུགས་སུ་སྒྲུབ་དགོས་ཞུ་བ་སྒྲུབ་ན་གི་ཨུ་པཱ་ཡི་ཟེར་ད་ཐབས་ལམ་མེད་ན། དེ་ནས་ཐབས་ལམ་དེ་དེ་ནས་ཁོ་རང་བ་གི་ད་དག་སང་གི་ཨི་མི་རྒྱ་གི་གཅིག་པོ་གི་བཟོས་པའི་མ། འུ་ཅག་ཨི་འཛམ་གླིང་ནང་ལོགས་ལ་མི་ཆགས་ནས་སོང་ནས་དེ་ནས་དག་སང་རུ་བུ་ཅག་བ་རྒྱ་གི་བཟོས་པའི་བསྐྲུན་པའི་བདག་པོ་ད་བཙུགས་ཡིན་ན་མ་ན་ཁོ་རང་ཌའི་རེག་ལི་ཨིན་ཌའི་རེག་ལི་བསམ་བློ་བཏང་དུ་བུ་སོང་ནས་སྐྱིད་པོ་ཡོང་ན་གི་ཐ་བོ་ཧར་རྒྱ་བཏང་པ་ཡིན་ནོ་གསུངས། ད་ཆོས་ཟེར་ཡིན་ན་ཡང་ཆོས་ལུགས་ཟེར་ན་ཡང་ཆོས་ལུགས་བདག་པོ་དེ་ཡོང་རྒྱུ་འདི་མང་དུ་བའི་སྐྱིད་པོ་ཡོང་ན་བདེ་མོ་ཡོང་ན་གི་ཐ་བོ་ཞིག་ལ་དེ་ནི་ཆོས་ལུགས་ཟེར་བཟོས་པའི་ཆོས་ལུགས་ཟེར་ཨ་ནི་ཁོ་རང་འུའི་འཛམ་གླིང་ནང་ལ་ཡོང་བསྡད་ཀྱི་ཡིན་ནོ་གསུངས། ད་དེ་ཡིན་དུས། ད་བཟོ་མཁན་ཕྱི་ལོགས་ཤིག་ལ་གཞན་པ་ཞིག་ད་འཇིག་རྟེན་བཀོད་པ་པོ་ད་ཟེར་བ་རང་འཇིག་རྟེན་བཀོད་པ་པོ་ཡོད་མཁན་ཞིག་དང་བཟོ་མཁན་ཞིག་ཕྱི་ལོགས་ལ་ཡོད་པ་ཁས་ལེན་ཚར་ན་དེ་ནི་ང་ཚོའི་ལག་པ་ལ་ཞེ་པོ་ཞེ་པོ་ད་སླེབས་ཀྱི་ཡོད་མ་རེད། ད་ག་རེ་ཟེར་ཐབས་ཤེས་མེད་པའི་བཟོ་འདྲ་ཞིག་རེད། ད་ང་ཚོ་ནང་པ་སངས་རྒྱས་པ་གིས་ག་རེ་ཟེར་ན། དེ་སོ་སོ་སྐྱིད་པོ་བྱུང་ན་ཡང་འདྲ་སོ་སོ་སྡུག་པོ་བྱུང་ན་ཡང་འདྲ། གནད་འགག་ཐམས་ཅད་དེ་ཕྱི་ལོགས་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་ནང་ལོགས་ལ་ཡོད་རེད་ཟེར་བཤད་བསྡད་ཀྱི་རེད། དེ་ནས་ལྟ་བུའི་སྐྱིད་པོ་ཟེར་འདི་བདེ་མོ་ཟེར་འདི་བཙུགས་སུ་བཟོ་དགོས་ཞུ་བ་སྡུག་བསྔལ་དང་དགའ་བོ་མེད་ད་བཙུགས་སུ་བཟོ་དགོས་ཞུ་བ་ཟེར་ཟེར་ན། ད་བ་ནང་པ་སངས་རྒྱས་པ་རྒྱ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་བ་གི་སྟོན་པ་ཡིན་པ་ཁས་ལེན་མཁན་རྒྱ་ཡིན་ན། ད་བ་གི་ཨེ་ནི་ཁོ་རང་སྐྱིད་པོ་དང་སྡུག་པོ་དག་པོ་ཅིག་རང་རང་འོ་ཟེར་གྱི་མ་དང་ཅིག་མི་གཞན་མ་ཞིག་བཏང་ན་ཁོ་རང་ཅིག་ཨུ་པར་བ་ལ་ཟེར་མི་འདུག་བཏང་ན་གཟོན་ཅིག་ཡོད་ན་དེ་ནི་བ་གི་ལག་པ་ན་འཇུ་འཇུ་ཅིག་ཡོང་ན་མེད་ག་སོང་། ད་སྐྱིད་པོ་ང་དགོས་ར་སྐྱིད་པོ་ཡོང་ན་གི་ཀོ་ཤིས་ཙམ་བཟོ་ན་ཁོ་རང་སྐྱིད་པོ་གང་སྐྱིད་པོ་དང་བདེ་མོ་ཟེར་འདི་བཏང་ན་བཟོས་ཅིག་ཡོང་དེ་འཕྲོད་པ་ཡིན་ན་བ་གི་ཀོ་ཤིས་བཟོས་མ་བཟོས་བ་གི་ལག་པ་ན་འཇུ་ཅིག་ཡོང་ན་མེད་ག་འོ་དེ་བི་ལ་དེ་ནི་བ་ནང་པ་སངས་རྒྱས་པ་རྒྱ་ཁོ་རང་ད་ཀྲི་ཨེ་ཊར་ཟེར་བ་ཡིན་ན། God Creator ཨུ་པར་བ་ལ་ཟེར་ཏེ་འུ་བཏང་ན་སྐྱིད་པོ་དང་བདེ་མོ་བཟོན་གྱི་ཡོད་པ་ཟེར་ནས་གདིང་ཟེར་ནས་བཤད་ག་མ་ཁས་ལེན་ག་མ་སོང་ར། དེ་མང་དེ་འོ་ཟེར་གྱི་ཨེ་ནི་ཁོ་རང་ནང་སེམས་ནང་ནས་བསམ་བློ་བཏང་སྟངས་བསམ་བློ་བསྒྱུར་ཞིག་བསམ་བློ་བཙུགས་མི་རང་པོ་དེ་བཅོས་ཤིག་དེ་ནས་དེ་མང་སྐྱིད་པོ་དང་དགའ་བོ་སྡུག་པོ་བཟོན་དང་སྐམ་བཟོན་དག་པོ་འོ་ཟེར་གྱི་ཡིན་ནོ་ཟེར་ནས་འོ་ཐུག་སེ་བཤད་མཁན་གྲུབ་པ་ཞིག་ཡིན་ནོ་སོང་ར། ད་དེ་ཡིན་དུས་རྩ་ནས། ང་རང་ཚོ་ད་ནང་ལ་ཡོད་རྒྱུ་དེ་ག་རེ་ཟེར་ན་སོ་སོ་གི་སེམས་འདི་རེད་ད། སེམས་འདི་སོ་སོ་གི་བཅོས་བསྒྱུར་ཅིག་དང་སེམས་ལ་ལྟ་རྟོག་ཅིག་དང་སེམས་ལ་བཟོ་བཅོས་ཚད་ལྡན་ཞིག་བརྒྱབ་ཐུབ་པ་ཡིན་ན་དེ་ནི་དཀའ་ངལ་དངོས་གནས་དེ་སེལ་ཐུབ་ཡག་བདེ་བ་དངོས་གནས་དེ་ཐོབ་ཐུབ་ཡག་གི་ཐབས་ཤེས་དེ་ནི་ད་ཡོད་རེད་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ནས་ཡང་དུ་གསུངས་པ་རེད། དེ་ད་དཔེར་ན་ང་ཚོ་གི་ད་བླ་མ་ད་ལྟ་མི་གྲོང་པ་དེ་ཚོ་གི་དགོན་པ་ནང་ལ་སོ་སོ་ནང་ལ་རབ་གནས་བྱེད་ཟེར་ཡོང་དུས་ང་ཚོ་གི་བླ་མ་རྣམ་པ་གི་ཞལ་ནས་གསུང་ཡོང་ཡག་གི་སྔགས་ཅིག་ཆ་མཚོན་ན་ཡང་རྩ་ཆེ་ཤོས་དེ་རྟེན་འབྲེལ་སྙིང་པོ་གི་གཟུངས་ཟེར་གྱི་རེད། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ནི་ཁིན་ཏ་ཐ་ག་ཏ་ཧ་ཡ་ཝན་ཏུ་ཏེ་ཁིན་ཙ་ཡོ་ན་ར་ལ་ཡ་མ་ཤམ། དེའི་དོན་དག་བོད་སྐད་ལ་མར་བསྒྱུར་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་དོན་དག་དེ་མ་ད་ཅིག་ལེགས་སྦྱར་སྐད་ཐོག་ལ་བསྒྱུར་རེད་ཟེར་གྱི་འདུག་ད་དེ་འདྲ་ཡིན་དུས་ཙ་ནས་ད་དོན་དག་རྡོག་རྡོག་དེ་ཅིག་གི་རྟེན་འབྲེལ་སྙིང་པོ་གི་གཟུངས། རྟེན་འབྲེལ་ཐམས་ཅད་ཀྱི་སྙིང་པོ། རྟེན་འབྲེལ་ཐམས་ཅད་ཀྱི་གནད་འགག་འདྲ་བོ་དེ་ག་རེ་ཟེར་ན་སྡིག་པ་བྱེད་ཡ་ཡོད་མ་རེད། ནི་དགེ་བ་གང་ཐུབ་ཐུབ་སྒྲུབ་དགོས་རེད། དེ་ཐམས་ཅད་ཀྱི་ད་གནད་འགག་དེ་རང་གི་སེམས་དེ་ནི་འདུལ་ཟེར་ན་ད་རང་གི་སེམས་དེ་ལ་ཅིག་ད་ང་ཚོ་མི་ངར་མི་རྩུབ་པོ་ཞིག་ཡོད་པ་ཡིན་ན་འོ་འདིར་མ་ད་མ་འཇམ་བཅུག་ཡ། དེ་ལ་འདུལ་ཟེར་གྱི་རེད་བ། དེ་ན་སེམས་དེ་མ་འདུལ་ཐུབ་པ་ཡིན་ན་དེ་སངས་རྒྱས་ཀྱི་བསྟན་པ་ད་དངོས་གནས་དེ་རེད་ཟེར་ནས་གསུངས་བཞག་ཡོད་དུས་ཙང་ནི་ད་གནད་འགག་དེ་ཡང་ད་སེམས་འདུལ་ཡ་དེ་གནད་འགག་ཆེན་པོ་ཡིན། སྔགས་ང་ཚོ་གི་སྔགས་འདོན་པ་ཅིག་ཁང་པ་ནང་ལ་ད་ཅིག་རབ་གནས་བྱེད་པའི་སྐབས་སུ་ཡང་སྔགས་འདི་འདོན་གྱི་ཡོད་རེད། གནད་འགག་ཆེན་པོ་བརྩིས་ནས། དེ་ནས་ད་ནི་བདེ་མོ་སྐྱིད་པོ་ཡོང་ན་དང་ད་དགའ་བོ་སྡུག་པོ་ཉུང་དུ་བཟོ་ན་སྐམ་བཟོ་ན་གི་ཐའོ་དེ་ད་ཕི་ད་ནི་ཁོ་རང་འཇུ་འཇུ་ཞིག་ཡོང་མ་ཟེར་ནས་གསུང་བ་ན། ད་དེ་མང་དེ་ནང་ནས་འོ་ཅག་གི་སེམས་པ་དེ་ད་བ་དག་པོ་ལ་དེ་ནི་སེམས་ཡོད་པ་དེ་མང་དེ་ཁོ་རང་འོ་ཞིག་ནང་པ་སངས་རྒྱས་པ་གིས་ཅི་བཤད་ག་པ་ཅི་ཁས་ལེན་ག་པ་ཟེར་ན། འོ་ཅག་གི་ལ་ཡོད་བསྡད་མཁན་གྱི་སེམས་པ་དེ་བསྒྱུར་དགོས་ཞུ། སེམས་པ་དེ་བསྒྱུར་བ་དང་སེམས་པ་དེ་བཅོས་ཞིག་དེ་ནི་འོ་ཅག་གི་ཨ་ནི་ཁོ་རང་བསམ་བློ་བཏང་སྟངས་དེ་ཁོ་རང་བཙུགས་ཡིན་ན་མ་ན་བསྒྱུར་ཁྱུ་སོང་བ་ཡིན་ན་བཅོས་ཁྱུ་སོང་བ་ཡིན་ན། དེ་ནི་ཁོ་རང་ཆོས་ཟེར་ན་འོ་དེ་ཆགས། དེ་ནི་བདེ་མོ་སྐྱིད་པོ་ཟེར་ན་འོ་དེ་ན་ཡོང་བ། དགའ་བོ་སྡུག་པོ་སྐམ་ཆགས་ན་ཡང་འོ་དེ་ན་ཆགས་གསུངས་ར་ཡིན་ན། འོ་དེ་བི་ལ་དེ་ནི་ཁོ་རང་སངས་རྒྱས་ཀྱི་ཨ་ནི་ཁོ་རང་ཆོས་དག་པོ་ཁོ་རང་ད་སངས་རྒྱས་ཀྱི་ཆོས་གསུང་ཆོས་དེ་ཚོད་མེད་དེ་མང་པོ་གསུངས་པ་དེ་འོ་དེ་དག་པོ་གཡུ་གཟུགས་སུ་ནི་ཅོར་བཟོ་རུ་བུ་སོང་བ་ཡིན་ན། རང་རང་སོ་སོ་གི་སེམས་པ་གཅུན་ཁྱུད་མ་ཁྱུད་ལ་ཨ་ནི་ཁོ་རང་རག་ལས་དེ་ག་མ་ནི་ཅིག་ཕི་ད་ནས་བཟོན་གྲུབ་པ་ཕི་ད་ནས་ཨ་ནི་ཁོ་རང་ཅིག་བཅོན་གྲུབ་པ་ཞིག་གདིང་ཟིན་ནས་ཡོ་ག་སེ་བ་དེ་ཁས་ལེན་མ་སོང་ར། ད་འོ་དེ་ཙམ་དུ་མ་ཚད་པའི་དཔེར་ན་བ་རྒྱ་རིན་པོ་ཆེ་ཁོང་རྣམ་པ་གྱི་ཡིན་ན་ད་འོ་ཞི་ཡུལ་ཡུལ་ལ་ཨ་ནི་སྐྱོད་ཟེར་ན་ཅིག་ཁང་པ་རང་ད་ཅིག་མཆོད་ཁང་ན་འོ་དེ་གྱི་ལ་རབ་གནས་བེ་རོ་ཞེས་ཅིག་ཉི་མ་གྱི་མི་རང་པོ་དེ་ཞུ་བ། རབ་གནས་བཟོ་ཟེར་ན་ཡང་འདི་མང་ཅི་སྐྱོ་ར་བ་ཟེར་ན་ཁོང་པ་གྱི་གི་ཨ་ནི་རྟེན་འབྲེལ་སྙིང་པོའི་སྔགས་ཟེར་ད། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཟེར་ནས་སྔགས་ཤིག་སྐྱོར་གནང་བ་ཡིན་ན་འོ་དེ་སྔགས་སྐྱོར་ཧ་སོང་བ། དེ་ནས་འོ་དེ་སྔགས་སྐྱོར་ཟེར་ན་ཡང་འོ་དེ་སྔགས་ཀྱི་འུ་ཞི་ཡུ་ཟུག་སུ་འུ་ཞི་བོ་ཊི་བྷ་ཤ་ལ་ཁོ་རང་བསྒྱུར་ཞིག་ཅི་ཡོང་བ་ཟེར་ན་ད་ཐུག་ས་དེ་ཁོ་རང་རང་གི་སེམས་ནི་ཡོངས་སུ་འདུལ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་གྲུབ་པ་ཞིག་ཁོ་ཐུག་ས་དེ་གཅིག་གི་རང་རང་སོ་སོ་གི་འོ་ཞར་གྱི་གི་སེམས་པ་དེ་ཁོ་རང་བཙུགས་ཡིན་ན་མ་ན་ཁོ་རང་འགྱུར་བ་ཞིག་བཏང་ཅིག་སེམས་པ་བཟང་པོ་ད་སེམས་པ་ངན་པ་ནས་སེམས་པ་བཟང་པོ་བཟོས། སེམས་པ་ཨེ་ནི་ཁོ་རང་གཅིག་གི་བདེན་པ་ཨེ་ནི་ཁོ་རང་རྟེན་འབྲེལ་རྒྱུ་ཆོས་ཐམས་ཅད་ཀྱི་སྙིང་པོ་ཆོས་ཀྱི་སྙིང་པོ་ཆོས་ཟེར་འདི་བཙུགས་ཡིན་མིན་ག་འདྲ་ཡིན་མིན་ཁོ་རང་མ་ཤེས་པ་ན་ཤེས་ཁྱུ་སོང་བ་ཡིན་ན། དེ་ནི་ཁོ་རང་ཐུག་ས་དེ་སེམས་འདུལ་ན་སེམས་བཅོས་ན་ལ་ཨེ་ནི་ཐུག་དེ་ག་སོང་ར་ཡིན་ན། འོ་དེ་བས་ལ་དེ་ནི་ཁོ་ འུ་ཅག་ནང་པ་སངས་རྒྱས་པ་གི་ཅིག་གི་བདེ་མོ་དང་སྐྱིད་པོ་ཡོང་ན་གི་ཐའོ་དེ་ད་ཁོ་ནང་སེམས་ནས་ཁོ་རང་བསམ་བློ་བཏང་སྟངས་ལ་འགྱུར་བ་བཟོ་དགོས་ཤེས་འོ་དེ་ལ་ཐུག་དེ་ག་མ་ནི་ཅིག་ཕི་ཏེ་ནས་ཁོ་རང་ཅིག་བཏང་ནས་བཟོན་དང་བཏང་ནས་ཨ་ནི་ཁོ་རང་ཅིག་བ་རྒྱ་ལ་གའོ་བསྟན་སྡུག་པོ་བསྟན་ཅིག་ཡོད་ག་སེམས་གཏིང་ཟེར་ནས་བཤད་ག་མ་སོང་། ད་དེང་སང་དུས་ཚོད་ལ། མི་གི་ད་ད་ཅི་གོང་དུ་ཞུས་པ་ཚོར་བ་ནི་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་དགོས་རེད། ཚང་མ་བདེ་བ་དང་སྡུག་བསྔལ་མི་འདོད་མཁན་རྐྱང་རྐྱང་རེད་དེ། ཡིན་ན་ཡང་། བདེ་སྡུག་འབྱུང་བའི་རྒྱུ་དེ་ད་ང་ཚོ་གི་ཁ་ཤས་ཀྱིས་ཧ་གོ་གི་རེད་དེ། ད་ཆོས་ཉན་ནས་ཧ་གོ་གི་རེད་དེ་ལག་ལེན་བསྟར་མ་ཐུབ་པའི་རྐྱེན། ཨ་ནི་ལྷག་པར་དུ་དེང་སང་ཕྱི་ཡི་གི་ད་རྣམ་པ་ཡར་རྒྱས་ཧ་ལས་ཡ་འགྲོ་ཡོང་དུས་ཙམ་ནས་སོ་སོ་གི་སེམས་ལ་བརྟག་དཔྱད་བྱེད་ཡ་གི་དུས་ཚོད་དང་གོ་སྐབས་དེ་ད་ཐག་དང་མ་སོང་ན་ཇེ་རིང་ཇེ་རིང་ཆགས་ཚར་ཡོད་རེད། ད་དཔེར་ན་དེང་སང་སྔོན་མ་འདྲ་ཅིག་ཡིན་ན་ལུང་པ་ཆུང་ཆུང་གི་ནང་ལ་ད་ག་རེ་ཟེར་དགོས་རེད། སོ་སོ་ད་མི་ཚང་སོ་སོ་ཨེ་འདྲས་བྱས་ནས་ད་ནང་ལ་བསྡད་དུས་ཙམ་ནས་བྱེད་ཡོང་ཡ་དུས་ཚོད་དཔེ་ཡོད་བསྡད་མཁན་འདྲ་ཅིག་ཨ་ནི་དུས་ཚོད་སྟོང་པ། སོ་སོ་ནང་མི་ཡིན་ན་ཆ་ལ་བསྡད་ཡ་དུས་ཚོད་ཡོད་རེད། དེ་ནས་ད་ཅིག་ལྷོད་ལྷོད་འདྲ་བོ་གི་རྣམ་པ་མཐོང་གི་ཡོད་རེད། ད་དེང་སང་རྣམ་གཡེང་གི་རྣམ་གཡེང་མང་དྲགས་ནས་མི་ཚང་གཅིག་ཁང་པ་གཅིག་ནང་ལ་བསྡད་ན་ཡང་ཅིག་གཟུགས་པོ་ཆ་ལ་བསྡད་རེད་དེ། ཡིན་ན་སེམས་ཆ་ལ་བསྡད་རྩ་བ་ཉིད་ཐུབ་ཀྱི་ཡོད་མ་རེད། ད་དཔེར་ན་ཕ་མ་ཡིན་ན་ཡང་ཕན་ཚུན་སྐད་ཆ་མ་བཤད་ནས་ཡུན་རིང་པོ་བསྡད་ཡ། དེ་ནང་བཞིན་ཕ་མ་དང་ཕྲུ་གུ་ཕན་ཚུན་ཡིན་ན་ཡང་ད་ཆ་ལ་ཁང་པ་གཅིག་ནང་བསྡད་ན་ཡང་ད་སྐད་ཆ་བཤད་ཡ་དང་སོ་ག་རེ་ཟེར་བ་རེད། ད་གདོང་པ་གདོང་པ་གཏུག་ཡ་གི་ད་དུས་ཚོད་མེད་པ་དང་མ་རེད་དེ། ད་རྣམ་གཡེང་གི་རྒྱུ་ཆེ་དྲགས་དགུ་དྲགས་ཆོད་ནས་ད་དེ་འདྲས་རེད་ཡོང་གི་རེད། དེ་ནས་ད་བ་མི་དག་པོ་ལ་ད་ཁོ་བ་རྒྱ་གི་ཝིཤ་ཟེར། ད་བ་རྒྱ་གི་བསམ་བློ་ཅིག་ཡོད་པ་ཟེར། ད་བསམ་བློ་དེ་ང་སྐྱིད་པོ་དགོས་ར་བདེ་མོ་དགོས་ར་ཟེར་ནོ། དེ་ནས་མི་ཧ་ལམ་དེ་ཅི་དགོས་པ་ཟེར་ན་ད་སྐྱིད་པོ་དེ་བདེ་མོ་ཟེར་དེ་ཁོ་རང་བཙུགས་སུ་སྒྲུབ་དགོས་ཤུགས་པ། ཁོ་ཀ་རན་བཙུགས་སུ་ཨ་ནི་ཁོ་རང་གའོ་བཙུགས་སུ་རྒྱུ་སྐྱིད་དགོས་ཤུགས་པ། ད་སྐྱིད་པོ་བདེ་མོ་ཡོང་ན་གི་ཐའོ་བེ་ཤེ་ཧ་དེ་ཡང་པྲེག་ཊི་ཀ་ལི་ཁོ་རང་ཡང་ལག་ལེན་ལས་ཉམས་ལེན་ལས་འཇུ་འཇུ་བཟོ་མ་ཁྱི་ཏོ་ལུས་འབྲེལ་ཡང་ཡོད་པ་གསུངས་ར་ཡིན་ན། དེ་ནས་ཁཱས་ཀར་དེ་ནས་མདང་དེ་རིང་བསམ་བློ་བཏང་བ་ཡིན་ན། དེ་ནས་མདང་དེ་རིང་ཁོ་རང་ཕི་ཏི་གི་ཅ་ལག་དང་ཁོ་རང་མེ་ཊི་རི་ཡལ་ཁོ་རང་མི་ནང་པ་དེ་ཚོད་མི་དེ་བི་ཀཱས་བུ་ཅི་ཡར་རྒྱས་བུ་ཅི། དེ་ནས་ཁོ་རང་མི་སེམས་དེ་ཁོ་ཕི་ཏི་གི་ཅ་ལག་བ་ཅིག་གི་མིག་གིས་མཐོང་ན་རང་ལག་པ་བཟུང་ན་རང་འོ་དེ་གི་ཁོ་རང་མི་ནང་པ་དེ་ཁོ་རང་བི་ཀཱས་བིག་སིད་བུ་ཅི། དེ་ནས་བ་ཅིག་འོ་དེ་ལ་ཁོ་རང་ཐིང་སི་ཁོ་རང་ཌིས་ཊྲེག་ཤན་བུ་ཅི། བ་ཅིག་བསམ་བློ་དེ་འོ་དེ་གི་ལ་བུ་ཅི། རང་རང་སོ་སོ་གི་སེམས་ལ་ཁོ་རང་གཅིག་པུ་དེ་ཅིག་བསམ་བློ་བཏང་ན་གི་ཁོ་རང་ད་ཊའིམ་ཅོག་མེད་མཁན་ཅོག་འཁྲུག་པ་ཞིག་ཆགས་དེ་ག་སོང་ར། དཔེར་ན་བ་རྒྱ་ཁོ་ཅིག་མི་དང་བ་དཔེར་ན་འུ་ཅི་ཁང་པ་རུ་བསམ་བློ་བཏང་བ་ཡིན་ན་ཡང་ཁང་པ་རུ་གཞི་མེད་དག་པོ་མཉམ་པོ་ཡོད་ན་ཡང་ད་གཟུགས་ལ་མཉམ་པོ་བསྡད་དང་ང་ཟེར་ནས་སེམས་པ་དེ་ཁོ་རང་རང་རང་སོ་སོ་དག་པོ་ཁོ་རང་ད་རྣམ་གཡེང་ཟེར་བིག་ཤེབ་ཡིན་ན་བིག་ཤེབ་ཧོ་ནེ་གི་ཀ་རན་ད་ཌིས་ཊྲེག་ཤན་ཆགས་ན་གི་ཁོ་རང་ཀ་རན་མང་དྲགས་ཅིག་དེ་ནས་ཕྲུ་གུ་བུ་མོ་རྒྱ་རང་ཨ་ཕ་ཨ་མ་དག་པོ་ཁོ་རང་སྟོབས་ཆེན་མཉམ་པོ་བཟོས་ཁོ་རང་ཁང་པ་གཅིག་ཏུ་བསྡད་ད་ན་ཡང་ཁོ་རང་བསམ་བློ་དེ་ཁོ་རང་ཨ་ལ་ག་ལ་ཁོ་རང་རང་རང་སོ་སོའི་མོ་བཱལ་རྒྱ་རང་འོ་དེ་རྒྱ་ལ་བུ་གཅིག་ཁོ་རང་དིང་སོ་ནས་ཁོ་རང་ཨ་ལག་ཡོད་མཁན་ཅོག་ཟེར་ཞིག་ད་ཡོད་ཅི་ནས་ཁོ་རང་དིང་ཟེར་ན་རང་རང་སོ་སོ་གི་གཅིག་པུ་དེ་གི་བསམ་བློ་བཏང་ན་ཊའིམ་མེད་ད་ནི་མ་སོང་ར། མེད་ད་མ་ཡིན་ཊའིམ་དེ་ཡོད་པ་དེ་ཡིན་ན་ཡང་ཁོ་རྣམ་གཡེང་ཆགས་ན་གི་ཌིས་ཊྲེག་ཤན་ཆགས་ན་གི་ཀ་རན་མང་དྲགས་ཞིག་དེ་ནི་ཁོ་རང་བསམ་བློ་བཏང་མ་ཁྱུ་ད་འོ་དོ་གྲུབ་པ་ལུས་ན་གི་ཊའིམ་ཅིག་སླེབས་དེ་ག་སོང་ར། ད་དཔེར་ན་དེ་འདྲའི་ར་རེད་དེ་ཡོད་དུས་རྩ་ནས་ད་འདི་ལ་ང་ཚོ་གི་ཚུ་ཐབས་ཤེས་ག་རེ་ཡོད་རེད། ད་ཐབས་ཤེས་ག་རེ་ཡོད་རེད། གནད་འགག་དེ་རེད་བ། ད་ཐབས་ཤེས་བྱེད་ཡོང་དུས་ད་ནང་པ་སངས་རྒྱས་པ་གི་ཆོས་ནང་ལ་ད་སེམས་དེ་མར་འདུལ་ཡག་དང་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡོང་དུས་ཙང་ནས་ད་དེའི་སྐབས་སུ་འདུལ་སྟངས་ཀྱི་སྐོར་ལ་ད་གདུལ་བྱ་སོ་སོའི་གི་ད་སོ་སོའི་བློ་དང་འཚམས་པའི་གི་ད་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་གསུངས་རེད་ཅེས་གསུང་གི་ཡོད་ར། ད་དེའི་ཚད་ཀྱི་མ་ད་དེ་ཚོ་ཚང་མ་ཚུར་བསྡུ་ན་84000་ལ་གསུངས་རེད། ད་དེས་མཚོན་པའི་གི་བསམ་གྱིས་མི་ཁྱབ་པ་ཐབས་ཤེས་ད་མང་པོ་ཡོད་རེད། རྡོག་རྡོག་བྱས་ན་སེམས་གཅུན་ཡག་གི་ཐབས་ཤེས་ད་ང་ཚོ་དེང་སང་སྒོམ་རྒྱབ་ཟེར་གི་འདུག་ད་སོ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 ་གི་སེམས་ལ་བརྟག་དཔྱད་བྱེད་ཡག་དང་སོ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 ་གི་སེམས་ད་མར་ཤོར་བསྡད་ཡག་དེ་ཚུར་གཅུན་ཡག་གི་ཐབས་ཤེས་ལ་ད་ང་ཚོ་སྒོམ་རྒྱབ་ཡག་གི་ད་ཐབས་ཤེས་ཧ་ཅང་གི་མང་པོ་གསུངས་ཡོད་རེད། དེ་ནས་ད་བ་མི་ད་སྤྲུལ་གཅིག་པོ་ཟེར་ན་མེད་སོང་རེད་ན། ད་བ་མི་ཆེ་ཆུང་སུ་ཡིན་ན་ཡང་ཁོ་རང་དང་དེ་ནས་གཅིག་གི་ཝི་ཕི་ཏི་གི་ད་ཁྲ་ཁྲ་ཟིང་ཟིང་གི་ད་ཁོ་རང་སེམས་པ་ཁོ་རང་བུ་ཆེ་ཞིག་དེ་ནས་ད་ཁོ་ཌི་སི་ཊྲེག་ཤན་བུ་ཅིག་ད་ཁོ་རང་གདིང་ཟིན་ནས་ཁོ་རང་ད་ཕི་ཏི་གི་ཝིག་སིད་ཁོ་རང་ཨི་ཙམ་བུ་ཅིག་དེ་ནས་ཌི་སི་ཊྲེག་ཤན་ཁོ་རང་ཝིག་ཤེབ་སེམས་པ་དེ་ཁོ་རང་རྣམ་གཡེང་བུ་ཆེ་ཞིག་ཁོ་རང་ད་འུ་ཐུ་གྲུབ་པ་ཊའིམ་ཅིག་སླེབས་དུས་ག་ད་ཡུ་ཟུ་གྲུབ་པ་ཊའིམ་ལ་ད་ཐའོ་བྱེད་དགོས་པ་ད་ཁོ་རང་རང་རང་སོ་སོའི་སེམས་པ་དེ་ཁོ་རང་བཅུན་ན་ཡིན་ན་སེམས་པ་ཉུང་ཟད་ཁོ་རང་རང་རང་སོ་སོ་ཀོན་ཊྲོལ་བཟོ་ན་ལ་ཐའོ་བྱེད་དགོས་པ་ཟེར་ན། དེ་ནས་ཐའོ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཧ་ན་གི་དེ་ནས་ཁོ་ཆོས་ཀྱི་ཕུང་པོ་84000་ཟེར་ནས་ཉོ་རྒྱ་ཚོར་མྱོང་ཡོད་འགྲོ་ཡིན་ན་84,000་ཟེར་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐའོ་ཁོ་རང་84000་ཐའོ། དེ་ནས་མི་སེམས་ཀྱི་ཁོ་རང་བསམ་བློ་མ་འདྲ་བ་ཡོད་གོ། ཚོར་བ་མ་འདྲ་བ་ཡོད་གོ། ཁམས་མ་འདྲ་བ་ཡོད་གོ། ཧེ་ན་མོས་པ་ཨ་ལག་ཨ་ལག་ཡོད་གོ། དེ་ནས་མི་རང་རང་སོ་སོ་གི་ཁམས་དང་མོས་པ་དང་གཞི་བཟུང་གཞི་བཟུང་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཡང་ཨ་ལག་ཨ་ལག་གསུངས་པ་གསུངས་ལ། ཧ་ན་གི་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་སེམས་པ་དེ་བཅུན་ན་གི་ཐའོ་ལ་84000་ཚ་ག་མ་གསུངས་ལ། 84000་མ་ཚད་པའི་ཁོ་རང་མི་ནང་པ་དེ་མང་པོ་གསུངས་པ་དེ་འོ་དེ་ཐའོ་དང་པོ་བསྡུས་སོང་བ་ཡིན་ན་དེ་ནི་ནེམ་གར་བསྡུས་ཡོད་པ་ཟེར་ན་དེ་ནི་རང་རང་སོ་སོ་གི་སེམས་པ་བཅུན་ན་དེ་སེམས་འདུལ་ན་གི་ཐའོ་གཅིག་པུ་ལ་བསྡུས་པ་གསུངས་ར། ད་འོ་དེ་ཅི་དགོས་པ་ཟེར་ན་ད་སྒོམ་བརྒྱབ་ན་མདང་དེ་ནས་ཡིན་ན་སྒོམ་བརྒྱབ་ཟེར་དེ་ཁོ་རང་དེ་མང་དེ་བ་རྒྱ་ཧ་གོ་ན་དེ་རི་ཡ་ལའིཛ་ཆགས་ན་དེ་གལ་ཆེ་ཤོས་ཡིན་གྱི་འདུག་གསུངས་ར། ཡིན་ན་དཔེར་ན་བ་རྒྱ་ད་ང་དཔེར་ན་དེ་རིང་ཞག་མ་གཅིག་ལ་ཁོ་རང་གྷན་ཊ་དཔེར་ན་12-13་གྷན་ཊ་ཡོད་ན་12-13་གྷན་ཊ་ནས་ང་12-13་གྷན་ཊ་ཐལ་ང་ཝི་ཕི་ཏི་ཅ་ལག་གི་ལ་ངའི་སེམས་པ་དེ་གཡེང་གི་བུ་དེ་རང་ཟེར་ནས་ཧ་གོ་ན་དེ་རི་ཡ་ལའིཛ་ཆགས་ཤིག་དེ་སྒོམ་བརྒྱབ་ཅིག་རང་རང་སོ་སོ་གཅིག་པུ་བསྡད་ཅིག་ཁོ་རང་འོ་དེ་ཧ་གོ་ཁྱུ་སོང་བ་ཡིན་ན་དེ་ནི་གཙུག་ཡིན་ན་མ་ན་ཌི་སི་ཊྲེག་ཤན་དེ་མང་དེ་ང་སེམས་པ་གཡེང་འགྲོ་ར་ཟེར་ནས་ང་ཁོ་རང་ང་རང་ལ་ཊའིམ་དེ་ཁྱུ་དེ་མེད་ར་ཟེར་ནས་ཧ་གོ་ཁྱུ་སོང་བ་ཡིན་ན་དེ་ནས་ཡང་སེམས་པ་བཅུན་བཅུན་ན་གི་ད་ཁོ་རང་གོམ་པ་དང་པོ་འཕྲོད་པ་ཞིག་ཆགས་སོང་ར་ཡིན་ན། འོ་དེ་དེ་ནས་སྒོམ་བརྒྱབ་ན་དེ་ཁོ་རང་ཐའོ་གཅིག་ཡིན་ནོ་གསུངས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གི་ནང་ལ་གསུངས་ཡོད་རེད། ད་དཔེར་ན་ཁོང་རྣམ་པ་གི་དུས་ཚོད་ལ་ད་དུས་ཚོད་ལ་ད་ཞེད་སྣང་ཚ་ཤོས་དེ་གླང་ཆེན་སྨྱོན་པ་ལ་བརྩི་གི་འདུག་ཨ། ད་འཕྲོ་བརླག་བཏང་མཁན་ད་ཕྱི་ལོགས་ཀྱི་ཅ་ལག་འཕྲོ་བརླག་བཏང་མཁན་མི་བསད་ཁྲག་བཅོམ་བྱེད་མཁན། ད་དཔེ་ཞེད་སྣང་ཚ་ཤོས་འདྲ་བོ་བརྩི་བ་ཡིན་ན་གླང་ཆེན་སྨྱོན་པ་དམག་ནང་གླང་ཆེན་སྨྱོན་པ་བཏང་ཡོང་དུས་ཙང་ནས་དེ་ནི་ཅིག་དམག་མི་མང་པོ་བསད་བཅོམ་བྱེད་ཡག་ད་རྒྱུ་ནོར་མང་པོ་ཅ་ལག་མང་པོ་གཏོར་བཅོམ་བྱེད་ཐུབ་ཡག་གི་གནད་འགག་གསུང་གི་ཡོད་རེད། དེ་དཔེ་ལ་བཞག་ནས་ཅིག་སེམས་འདི་ལ་བདག་པོ་ཡག་པོ་མ་བརྒྱབ་ན་གླང་ཆེན་སྨྱོན་པ་གིས་ད་གཏོར་བཅོམ་བྱེད་ཡག་དེ་ཆུང་ཆུང་རེད། དེ་ལས་ཀྱང་ཞེད་སྣང་ཚ་བ་སོ་སོ་ཚེ་འདི་ལ་ཡིན་ན་ཡང་ཅིག་ད་ག་རེ་ཟེར་དགོས། ཚེ་འདི་ལ་ཡིན་ན་བདེ་སྐྱིད་ཐམས་ཅད་འཕྲོག་གི་རེད། གང་ཡིན་ཟེར་ན་ད་ཅིག་སེམས་པ་འདི་ལ་སོ་སོ་བདག་པོ་ཡག་པོ་མ་བརྒྱབ་ན་སེམས་པ་གིས་དབང་བསྒྱུར་བྱས་ནས་དེ་ནས་ལུས་ངག་གི་བྱ་བ་བྱེད་ཀྱི་རེད། དེ་ཡིན་དུས་ལུས་ངག་གི་བྱ་བ་བྱེད་ཡོང་དུས་དེ་ནས་གྲོགས་པོ་དང་ཁྱིམ་མཚེས་སོ་སོ་ནང་མི་ཡིན་ཅེས་ཚང་མ་འཁྲུག་འགྲོ་གི་རེད། སྐྱེ་བ་ཕྱི་མ་ལ་ད་སེམས་པ་བདག་པོ་ཡག་པོ་མ་བརྒྱབ་བྱས་ན་ལུས་ངག་གི་ཡིད་གསུམ་གྱི་ལས་ཐམས་ད་ལུས་ངག་གི་ལས་གཙོ་བོ་སེམས་ཀྱི་སྒོ་ནས་བླངས་ཡོང་དུས་ཙང་ནས་དེ་ནས་སྡིག་པ་མི་དགེ་བའི་ལས་བྱས་ནས་ད་ཐ་མ་དམྱལ་བ་ལ་འགྲོ་ཡག་གི་ལས་ཀ་དེ་སེམས་ཀྱིས་བྱེད་ཀྱི་ཡོད་རེད་ཟེར་བྱས་ནས་སེམས་ཀྱི་ག་རེ། སེམས་ཀྱི་གླང་པོ་ཡིན་དང་མནར་མེད་གནོད་པ་བྱེད་པ་དང་གླང་ཆེན་མ་ཐུལ་སྨྱོས་པ་ཡིན། འདི་ན་དེ་འདྲའི་གནོད་མི་བྱེད་ཟེར་བྱས་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་འདྲ་གསུང་གི་འདུག་ཨ། དེ་ཡིན་དུས་ཙང་ནས་སེམས་དེ་ལ་ང་ཚོ་གི་ད་དུས་ཚོད་སོ་སོ་གི་བཟོས་མ་བཟོས་སོ་སོ་ལག་པ་རེད། དུས་ཚོད་མེད་ཟེར་ཡ་དེ་ད་དངོས་གནས་དྲང་གནས་ཀྱི་ངས་ད་ང་རང་ད་ཉམས་མྱོང་ལ་ལྟ་ཡོང་དུས་ཙང་ནས། རྫུན་མ་རང་རེད་འདུག་དྲན་གྱི་འདུག་དུས་ཚོད་ཁྱོན་ནས་མེད་ཟེར་ཡ་དེ་ད། ད་ང་ཚོ་དངོས་གནས་ང་ད་དང་པོ་དེ་བཤད་བཞག་དེ་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་ནས་ཉོ་ཅིག་ཚོར་མྱོང་ཡོད་དྲན་ན་ཤཱནྟི་དེ་བ་ཟེར་གོ་ཡིན། ཤཱནྟི་དེ་བ། སྤྱོད་འཇུག་ཟེར་ད་དཔེ་ཆ་ཞིག་བྲིས་པ་ཡ་ད་ཁོང་གིས། ཨ་ནི་བོ་དྷི་ཙརྱ་ཨ་བ་ཏཱར་ཟེར་ནས་སྤྱོད་འཇུག་ཟེར། དེ་ནས་འོ་དེ་དཔེ་ཆ་ནང་ལ་ཨ་ནི་ཨ་ཙརྱ་ཤཱནྟི་དེ་བ་གིས་གསུངས་པ་སོང་། དེ་ནས་ཨ་ཙརྱ་ཤཱནྟི་དེ་བ་དེ་ནས་ད་དཔེར་ན་ཆ་འཕྲིན་ས་ཐུན་ཞིག་སྟབས་བདེ་ཡིན་འགྲོ་ཁོང་མིན་ན། ད་ཁོང་གི་ཊའིམ་ལ་དེ་ནས་མི་རང་གི་དེ་ད་ཌེན་ཇར་ཚ་ཤོས་དེ་ཌེན་ཇར་ལྗིད་ཤོས་དེ་ཅི་ཡིན་གྱི་འདུག་པ་ཟེར་ན། ད་འོ་དེ་ཊའིམ་ལ་ཁོང་པ་གི་ཊའིམ་ལ་ད་གླང་པོ་ཆེ་སྨྱོན་པ་ཞིག་ཡོད་པ་ཡིན་གྱི་འདུག་ད་གླང་པོ་ཆེ་སྨྱོན་པ་ཁོ་རང་ཇེ་སེ་ཀི་བྷ་རད་དང་ཨིན་ཌི་ཡ་གྲུབ་པ་ཁོ་རང་ཡུལ་གྲུབ་པ་ཞིག་ཐུག་སོང་ན། དེ་ནས་གླང་པོ་ཆེ་དང་གཅིག་ཏུ་རྔོན་པ་བཟོས་ཤིག་ཁོ་བཏང་བཏང་ཞིག་གླང་པོ་ཆེ་རྔོན་པ་བཟོས་ཤིག་བཏང་སོང་ན་དེ་ནས་ཁོ་རང་ཁང་པ་རྒྱབ་གཏོར་མི་བསད་ཁོ་རང་སུ་གཅིག་ཁྱད་ཁྱོན་ནས་མེད་ད་འོ་ཐུག་ཆགས་ན་གི་ཊའིམ་ཅིག་उस ज़माने की बात ད་འོ་དེ་ཟེར་ན་གླང་པོ་ཆེ་རྔོན་པ་དེ་མི་རང་པོ་དེ་ཌེན་ཇར་སི་ཀ་སོང་རེད་ན། དེ་ནས་ཨ་ཅཱརྱ་ཤཱནྟི་དེ་བ་གིས་གསུངས་པ། དེ་ནས་ཁོང་པ་གི་ཊའིམ་ལ་དེ་ནས་གླང་པོ་ཆེ་རྔོན་པ་ཟེར་ནས་ཁོ་རང་མི་རང་པོ་དེ་འཇིགས་ཤེས་ཡིན་ནོ། དེ་ནས་འོ་དེ་ནང་བཞིན་དེ་ནས་མདང་དེ་རིང་ཅི་ཆགས་བསྡད་གི་པ་ཟེར་ན། འོ་ཞར་གྱི་གི་སེམས་ཟེར་ཏེ་ཁོ་རང་འོ་དེ་གླང་པོ་ཆེ་རྔོན་པ་ལས་ཀྱང་ཌ་བལ་ཊི་རི་པལ་ཁོ་རང་ཌེན་ཇར་འཇིགས་བ། ཅི་ལ་ཟེར་ན་ད་གླང་པོ་ཆེ་རྔོན་པ་གི་མང་ན་ཁོ་ཙམ་པོ་ཞིག་གཏོར་ཁྱི་གོ་བ་ཁང་པ་ཞིག་གཏོར་ཡོང་མི་10་15་ཞིག་བསད་ཡོང་། དེ་ནས་ཁང་པ་10་15་ཞིག་ནས་ཁོ་རང་མེད་དུ་བཟོ་ཡོང་ཟེར། ད་གླང་པོ་ཆེ་རྔོན་པ་དང་གཅིག་པ་ཡིན་དེ་ག་འོ་ཞར་གྱི་གི་སེམས་པ་དེ་ད་བཅུན་མ་ཁྱུ་སོང་བ་ཡིན་ན། ད་ཚེ་འདི་ལ་བསམ་བློ་བཏང་ན་མི་ཚེ་འདི་ལ་བསམ་བློ་བཏང་བ་ཡིན་ན་རང་རང་སོ་སོ་གི་བདེ་མོ་ཆགས་ན་སྐྱིད་པོ་ཡོང་ན་གི་ཐའོ་དང་པོ་ཁྲོ། མི་མཉམ་པོ་འཁྲུག་པ་ཤོར། ད་སེམས་ཟེར་འདི་ཁོ་རང་བཅུན་མ་ཁྱུ་ན་སེམས་པ་ལ་དཔེར་ན་འོ་ཞར་གྱི་ནེམ་ཁོང་ཁྲོ་འཁྲུག་པ་ཞིག་མི་སྣང་བ་དེ་ཁོ་ཅི་ཟེར་གོ་ཁོང་ཁྲོ་འཁྲུག་པ་ཞིག་ལངས་སོང་བ་ཡིན་ན། དེ་ནས་ལུས་དང་ངག་ཟེར་བ་ཞིག་གི་ཅིག་ཁ་དང་ལག་པ་ཉོ་དེ་བ་གི་སེམས་པ་གི་གཡོག་པོ་འཁྲུག་པ་ཆགས་ཞིག་དེ་ནས་མི་ཚེ་ཡིད་ལ་ཡིན་ན་ཡང་ད་ཁོ་ནང་མི་མཉམ་པོ་འཁྲུག་པ་གྱིས་མི་ལ་རྡུང་བཅོམ་འདྲ་མི་འདྲ་ཁ་ནས་ཚིག་ངན་ཚིག་སྡུག་བྱས་ཡོང་། དེ་ནས་ཁོ་ཚེ་ཡིད་ལ་ཡིན་ན་ཡང་ཁོ་རང་རང་སོ་སོའི་ཡ་ཏོ་མཉམ་པོ་འཆམ་པོ་མ་ཆགས་ན་ཕང་མི་ན་ཕེ་མི་ལི་མཉམ་པོ་ཡང་སྐྱིད་པོ་མ་ཡོང་ན་གི་ཀ་རན་དག་པོ་སེམས་པ་ཉུང་པ་ནས་སུ་ཆགས་ཡོང་བ། ད་ཚེ་ཡིད་དེ་ཕར་ལ་བོར་འདུག་ཚེ་རྟིང་མ་ལ་ཡིན་ན་ཡང་དེ་ནི་ཁོ་རང་ཚེ་ཡིད་ལ་ཁོ་རང་བསམ་བློ་ངན་པ་གི་ལས་འདྲ་མི་འདྲ་བསགས་སོང་བ་ཡིན་ན་ཚེ་རྟིང་མ་ལ་ཡིན་ན་ཡང་ད་སྐྱེ་བ་བཟང་པོ་སྐྱེ་བ་ཡག་པོ་ཞིག་ནན་ཁྱོད་ན་གདིང་ཟིན་ཡོང་གི་མ་དེ་ནི་གུ་ལུ་གུ་ལུ་སྐྱེ་བ་ཐུ་རུ་ཐུ་རུ་བུ་ཅིག་དམྱལ་བ་ལ་སྐྱེ་ན་ཡི་དྭགས་ལ་སྐྱེ་ན་གི་ལས་འོ་ཐུག་ས་ཁ་སོང་བ་ཡིན་ན་འོ་དེ་ནང་བཞིན་དེ་ནི་གཙུག་ཡིན་ན་མ་ན་འོ་ཞར་གྱི་སེམས་པ་བཅུན་ཅེས་དེ་ཁོ་རང་ཚོད་མེད་དེ་གལ་ཆེན་པོ་ཡིན་ནོ་སོང་། དེ་ནས་ངས་ད་ལྟ་ཞུས་པ་ནང་བཞིན་དེ་ང་ཚོ་དུས་ཚོད་ཆོས་བྱེད་འདོད་དཔེ་ཡོད་དེ། ཇི་ལ་ཆོས་བྱེད་འདོད་དཔེ་ཡོད་དེ་དུས་ཚོད་རག་གི་མི་འདུག་ཟེར་ཡ་དེ། དེ་ངས་ད་ཅི་ཞུས་པ་ནང་བཞིན་དེ་ད་དཔེ་སྐྱག་རྫུན་ནང་གི་སྐྱག་རྫུན་སོ་སོ་ལ་ཨེག་སི་ཀིའུ་སི་ལབ་ཡོད་ང་ཚོ་ཨིན་ཇི་གི་ད་དེ་རེད་འདུག་དྲན་གྱི་འདུག་སོ་སོ་བསམ་བློ་བཏང་དང་། ལས་ཀ་སོ་སོ་གནད་འགག་ཆེན་པོ་གཅིག་ལ་བརྩི་ཚར་བའི་གཞུག་གུ་དུས་ཚོད་བཟོས་ཐག་གཅོད་སོ་སོ་ཡོད་ཐག་ཆོད་རེད། དཔེར་ན། ད་ང་ཚོས་ད་དེང་སང་ལས་ཀ་དུས་ཚོད་མེད་ལབ་དེ་ཡང་མང་ཆེ་དུས་ཚོད་མེད་ཡ་ག་རེ་དངུལ་བསགས་ཡ་གི་གནད་འགག་དེ་རེད་དེ་ཡོད་རེད་བ། དེ་ཡིན་དུས་དཔེར་ན། ངས་དཔེ་མཚོན་ཙམ་བཞག་གོ་ད། སང་ཉིན་ཁྱོད་རང་ལས་ཀ་ཅིག་བྱེད་ཡ་ཡོད་རེད། འོན་ཏེ་ཁྱོད་རང་བྱེད་བཞག་པ་ཡིན་ན། ཨ་ཡ་དེ་ནས་ཁྱོད་ལ་ད་དངུལ་སྒོར་མོ་དུང་ཕྱུར་1་རག་གི་རེད་ཟེར་ནས་བཤད་པའི་དབང་དུ་བཏང་། ད་དེ་འདྲས་ཀྱི་མི་ཞིག་དེ་དེ་རིང་དགོང་དག་ལ་ད་ལྟ་ཧར་ཊི་ཨ་ཊེག་འདྲ་བོ་ཅིག་ཆགས་སོང་བ་ཡིན་ན་ཁོ་སང་ཉིན་གྱི་དངུལ་དུང་ཕྱུར་1་འདི་བསགས་ཡག་གི་དོན་དག་ལ་འབད་རྩོལ་ག་རེ་ཟེར་དགོས་ཀྱི་རེད་དང་ཁོ་ད་དེ་གཡུག་ནས་སྨན་ཁང་འགྲོ་གི་རེད། དེ་སོ་སོ་ལྟ་ན་ཧ་གོ་ར། ད་དེ་གནད་འགག་གལ་ཆེ་ཆུང་གཉིས་ལ་ལྟ་ཡོང་དུས་དངུལ་རྩ་ཆེན་པོ་རེད་དེ་སྲོག་རྩ་ཆེ་ཡ་སླེབས་ཡོང་དུས་ཙང་ནི་ད་དུས་ཚོད་ག་ཚོད་འགོར་འགོར་ཆུ་སོ་སོ་སྟོན་སྨན་ཁང་ནང་འགྲོ་ནས་ཟླ་བ་མི་དགོས་ལོ་ད་བསྡད་དགོས་ཐུག་ན་སོ་སྲོག་དེ་དེ་ཅིག་མ་ཤོར་ན་ཨ་ནི་ད་ག་བྱེད་དགོས་ཐུག་ན་ཡང་བྱེད་ཀྱི་ཡོད། དེ་འདི་ག་རེ་ཟེར་ན་སོ་སོ་གི་གནད་འགག་ཆེན་པོ་ཅིག་ལ་གནད་འགག་ཆེན་པོ་མཐོང་ཡོང་དུས་དེ་ལ་དུས་ཚོད་བཏང་ཐུབ་ཀྱི་རེད། དེ་གི་ཆེད་དུ་དཀའ་ལས་རྒྱབ་ཐུབ་ཀྱི་རེད། དེ་གི་ཆེད་དུ་ག་རེ་བྱེད་དགོས་ན་བྱེད་ཐུབ་ཀྱི་ཡོད་རེད། དེ་ནས་ད་བ་གི་ཡང་མི་ཧ་ལམ་མི་མི་ནང་ཅིག་གི་དང་དེ་ནས་ཅིག་འོ་ད་ངོ་ལས་མ་འདྲ་གི་ཆོས་བེད་ན་གི་ད་ཊའིམ་དིང་ཟེར་ན་ཐོ་ཡོད་མེད་ར་ཟེར་ནས་ད་ཟེར་མང་པོ་ཡོང་འདུག་སོང་ར་ཡིན་ན། ད་འོ་དེ་ཁོ་རང་དིང་ཟེར་ནས་ཁོ་རང་རྫུན་ནང་ནས་ཁོ་རང་རྫུན་ཆེན་པོ་གྲུབ་པ་ཞིག་ཡིན་ནོ་སོང་ར། ད་རིན་པོ་ཆེ་ཁོང་རང་ལ་ཡིན་ན་ཡང་ཨ་ནུ་བོ་ཡོད་སོང་ཨེག་སི་པི་རི་ཡན་སི་ཡོད། ཁོ་རང་ཨ་ནུ་བོ་ཐོག་ནས་ཨ་ནི་ཁོ་རང་མ་བདེན་ཟེར་བཤད་པ་ཡིན་ན་ཡང་ད་ཁོ་རང་བ་ཧ་ན་ཟེར་ད་འུ་ཅི་ཨེག་སི་ཀིའུ་སི་གྲུབ་པ་བ་ཧ་ན་བ་ཧ་ན་རང་ཡིན་ནོ་སོང་ར། ད་ཁོ་རང་ཅིའི་ཕི་ལ་བ་ཧ་ན་ཡིན་ནོ་བ་ཟེར་ན་ཁོ་རང་འུ་ཅི་མི་ཟེར་ཏེ་བ་མི་ཟེར་ཏེ་ཁོ་རང་ལས་དེ་རྩ་ཆེན་པོ་ཡིན་མིན་འོ་ཞར་གྱི་གི་ལས་དེ་ཚོད་མེད་དེ་རང་རང་སོ་སོ་གི་གལ་ཆེན་པོ་དང་རྩ་ཆེན་པོ་ཡིན་བསམ་ན་ཁོ་རང་འོ་དེ་ལ་དུས་ཚོད་སྟེར་ཆོག་པ་ཊའིམ་སྟེར་ཆོག་པ་མ་ནི་སྟེར་ཆོག་པ་དེ་ནས་རང་རང་སོ་སོ་གི་ཨེ་ནར་ཇི་ཡང་བཏང་ཆོག་པ་སོང་ན། ད་ཁོ་རང་རང་རང་སོ་སོ་གི་འོ་དེ་ལས་དེ་རྩ་ཆེན་པོ་ཡིན་པ་གཏིང་ཟབ་མ་བསམ་ན། དེ་ནས་ཁོ་རང་ད་ཊའིམ་མེད་མཁན་དང་གཅིག་པ་ཡིན་ནོ་སོང་། རྩ་ཆེན་པོ་ཡིན་པ་མ་བསམ་ན་ཉོ་ཆ་ཆོས་བེད་ན་དེ་ཡང་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་བསམ་བློ་འཁོར་སོང་བ་ཡིན་ན་ཉོ་ཆ་གི་སེམས་ནང་གི་ཁོ་རང་ལས་ཡག་དང་ཤོས་དེ་འུའི་བོར་བཏང་ན་དེ་ནས་ཊའིམ་ཐོབ་པ། དེ་ནས་ཨེ་ནར་ཇི་ཡང་སྟེར་ཆོག་པ། དེ་ནས་དངུལ་ཡང་བཏང་ཆོག་པ་སོང་ཆོས་བཟོ་ན་ལ་ཡིན་ན། ད་དཔེར་ན་རིན་པོ་ཆེ་ནེམ་ཨེག་ཛམ་པལ་གྱི་ཏོར་པའི་བཤད་པ་ཡིན་ན་ཉོ་ཆ་ལ་གོ་བདེ་མོ་ཞིག་བཤད་པ་ཡིན་ན་ཊའིམ་མེད་ཟིན་ཏེ། ད་ཇེ་སི་མི་ཞིག་ལ་ཡིན་ན་མི་ཞིག་ལ་ནངས་མོ་ཁོ་ལ་དངུལ་བི་ལི་ཡན་གཅིག་ཐོབ་ན་བགས། ཡིན་ན་མི་གཅིག་ལ་ཨ་ནེ་གཅིག་ལ་ཡིན་ན་ཨོ་གཅིག་ལ་ཡིན་ན་ཨོ་ནངས་མོ་ཁོང་ལ་དངུལ་ད་བི་ལི་ཡན་1་ཁོ་རང་འོ་ཏོ་འོ་དམ་གྱི་དངུལ་ཐོབ་ན་ཡོད་ག། དེ་ནས་ད་དེ་རིང་དགོད་མོ་བྲོ་བ་འོ་དེ་མི་དེ་ཁོ་རང་ནེམ་ཧར་ཊ་ཊེག་བྲོ་བ་ཆགས་ཅིག་བརྒྱལ་སོང་བ་ཡིན་ན། དེ་ནས་ནངས་མོ་འོ་དེ་མི་དེ་ད་དང་ཤོས་ཅི་བས་ག་ད། ནངས་མོ་སྨན་ཁང་ལ་ད་ཁོ་རང་ཨེག་དམ་སྨན་ཁང་ལ་འགྲོ་བ་ཡང་དངུལ་ཁོ་རང་བརྒྱལ་བརྒྱལ་བརྒྱལ་ལ་དེ་ནས་ཁོ་རང་ཧར་དངུལ་བི་ལི་ཡན་1་ལེན་དུ་འགྲོ་བ། ད་ཁོ་རང་མི་ཁོ་རང་ན་ཅིག་ཁོ་རང་སེམས་པ་ཁོ་རང་གདིང་ཟིན་ནས་ཁོ་རང་ན་ཅིག་ཁོ་རང་ལངས་ཁྱོན་ན་མེད་ད་གོ། དེ་ནས་དང་ཤོས་ལ་འོ་དེ་མི་བཙུགས་ཡིན་ན་མ་ན་སྨན་ཁང་ལ་འགྲོ་མ་གོ་ཟེར་ད། ཅིའི་ཕྱིར་ཟེར་ན་ད་འོ་དེ་ཟེར་ན་དངུལ་དང་སྲོག་གཉིས་ལ་རང་རང་སོ་སོ་གི་ལའིཕ་གཉིས་བསམ་བློ་བཏང་བ་ཡིན་ན་ཁོ་མི་དེ་སྲོག་དེ་རྩ་ཆེ་སྲིད་ག་ད། ཁོ་རང་དངུལ་བི་ལི་ཡན་1་མ་ཟད་བི་ལི་ཡན་2་ཙམ་ཡིན་ན་ཡང་དྭགས་པོ་འགྲིམ་ཁྱོན་ན་གི་བསམ་བློ་འཇུག་པ་ཅི་ལ་ཟེར་ན་ཁོ་སྲོག་དེ་ཁོ་རང་རྩ་ཆེ་བསམ་བློ་འཁོར་དེ་ག་འོ་དེ་གྲུབ་པ་ཡིན་ནོ་གསུངས་ལ། དེ་ནས་ཁོ་དངུལ་བི་ལི་ཡན་1་ཕི་ལ་ཁོ་རང་ཞག་མ་གཅིག་མ་ཟད་ཟླ་བ་གཉིས་གསུམ་སྨན་ཁང་ནང་ལ་བསྡད་དགོས་ཐུག་ན་བསྡད་ག་གསུངས་ལ། དངུལ་བི་ལི་ཡན་1་2་པོ་ར་དྭགས་པོ་འགྲིམ་གྱི། འོ་དེ་ནང་བཞིན་དེ་ནས་ཁོ་རང་འདི་མང་དེ་ད་ཁོ་རང་ང་ལ་ཊའིམ་མི་རག་ཟེར་འདི་ཁོ་རང་བ་ཧ་ན་རྫུན་རང་ཡིན་ནོ། དེ་ནས་རང་རང་སོ་སོ་གི་མི་ཚེ་ནང་ལ་བསམ་བློ་ནང་ལ་ཆོས་བྱེད་ན་དེ་ངའི་ལས་ཁོ་རང་ཨང་དང་པོ་ལས་གལ་ཆེ་ཤོས་ཤིག་ཡིན་ཟེར་ནས་བསམ་བློ་ཞིག་ཡོད་ན་གཙོ་ཡིན་ན་མ་ན་ཉོ་རྒྱ་ཆོས་བྱེད་ན་ལ་ཊའིམ་བཏོན་རྒྱུ་གོ། དེ་ནས་ཅིག་མེ་ནེ་ཇི་བཟོ་རྒྱུ་གོ། དེ་ནས་དངུལ་ཡིན་ན་ཡང་བཏང་རྒྱུ་གོ། ད་ཁོ་རང་འོ་ཆོས་བྱེད་ན་དེ་ད་ལས་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་དྲུག་པ་ཞིག་བོར་བཏང་ན་དེ་ནས་དངུལ་བསགས་ན་ལ་ལས་ཁོ་རང་ཨང་དང་པོ་བོར་ཞིག་དེ་ནས་ཊའིམ་གདིང་ཐོག་མ་དེ་ནས་ཊའིམ་ཐོབ་ན་མི་རག་ཟེར་ནས་ཁོ་རང་ཊའིམ་མ་ཐོབ་མ་ཉོ་ཆར་ཅིག་གི་ཨེགས་ཀིའུ་སི་གྲུབ་པ་ཞིག་ཡིན་ནོ་གསུངས། ད་དེ་ཡིན་དུས་ཙང་ནས་ད་སོ་སོར་དུས་ཚོད་བཏོན་ནས་ད་སྒོམ་ཟེར་ཡ་དང་སོ་སོ་གི་སེམས་ལ་བརྟག་རེད། ད་སྒོམ་བྱེད་ཡ་གནད་འགག་ཆེན་པོ་རེད་དེ་ཡོད་རེད། ད་སྒོམ་དེ་ལ་ཐབས་ཤེས་སྒོམ་རྒྱབ་སྟངས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ཤེས་ཧ་ཅང་གི་མང་པོ་གསུངས་ཡོད་པའི་ད་ཡོད་པའི་ནང་ནས་ད་མ་སྟབས་བདེ་འདྲ་བོ་ཅིག་ང་རང་གིས་ད་ད་རེས་ད་ཞུ་ཞུ་དུས་ཚོད་ཡིན་ན་འདྲ་བཤད་ཤེས་ས་མ་རེད་དེ། དྲན་པ་དེ་སོ་སོ་བསྟེན་ཐབས་ཟེར་བ་ར། འོ་འདི་ད་ཅིག་མ་ཉུང་བསྡུས་བསྡུས་ཅིག་མ་ཞུས་ན་དྲན་སོང་། ད་ཆོས་འབད་དགོས་ཞུ་ཆོས་འབད་དགོས་ཞུ་ཟེར་འདི་ད་འདི་མང་དེ་ད་བསམ་བློ་བཏང་ན་དེ་སྒོམ་བརྒྱབ་ན་དེ་ཡིན་ནོ། དེ་ནས་སྒོམ་བརྒྱབ་སྟངས་བཙུགས་སུ་བརྒྱབ་དགོས་ཞུ་པ། བསམ་བློ་བཙུགས་སུ་སེམས་པ་བཙུགས་སུ་བཅུན་དགོས་ཞུ་པ། ད་སེམས་པ་བཅུན་སྟངས་སྐོར་དེ་ད་འཇོན་འཇོན་ཅིག་རིན་པོ་ཆེ་ཁོང་རང་ཡིན་ན་ཡང་འཇོན་འཇོན་ཤེས་མེད་སོང་རེད། དེ་ནས་དེ་རིང་ཡི་རུ་ཞུ་ན་ཊའིམ་ཡང་མི་ནང་མང་པོ་མེད་ད་སོང་རེད། དེ་ནས་ཡིན་ན་ཡང་ཁོ་དྲན་པ་བསྟེན་སྟངས་ཟེར་ན་ཁོ་རང་བསམ་བློ་སེམས་པ་བཅུན་སྟངས་དེ་ཡིན་ན། བ་གི་སེམས་པ་དེ་ཁོ་རང་རྣམ་གཡེང་དུ་འགྲོ་མ་བཅུག་པར་བསམ་བློ་སེམས་པ་བཅུན་སྟངས་ཀྱི་ཐབས་མི་ནང་པ་དེ་ཤོར་བི་རིཕ་ཅིག་ཉོ་ཡོད་ལ་ཨེ་ནས་གསུངས་ན་ཡིན་སོང་། དེ་ཡིན་དུས་ད་དྲན་པ་ཟེར་ཡ་དེ་བླང་དོར་གྱི་གནས་ད་འདི་ལེན་ཡ་རེད། འདི་དོར་ཡ་རེད་བསམ་ཡ་གི་ག་རེ་ཟེར་དགོས་རེད། བླང་ཡ་དང་དོར་ཡ་དབྱེ་འབྱེད་བྱེད་མཁན་གྱི་ད་ཤེས་པ་གི་ཆ་ཤས་གཅིག་ལ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དྲན་པ་བསྟེན་ཟེར་ན་མདོར་ན་སེམས་དེ་སྲུང་གི་ཡོད་རེད་བ། སེམས་སྲུང་ཡ་དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ང་ཚོ་གཅིག་གི་གནོད་པ་འདུག་ཅེས་ག་རེ་ཟེར་དགོས་རེད། འདྲེ་གི་གནོད་པ་འདུག་བདུད་ཀྱི་གནོད་པ་འདུག་ག་ཤི་ག་ཤི་ལུང་པ་ནས་གཅིག་སླེབས་ཡིན་ས་རེད། ཁ་ངེད་ཀྱི་ཕ་མ་སྤུན་མཆེད་གཅིག་གཅིག་གཅིག་གི་རྣམ་ཤེས་དེ་དེ་ང་ནང་ལ་སླེབས་འདུག་ལབ་དེ་ནས་ཞེད་སྣང་བྱེད་དེ་བྱེད་ཀྱི་ཡོད་ར། རྣམ་རྟོག་གི་ད་རྐྱེན་པས་ཀྱི་སེམས་ཡག་པོ་སྲུང་མ་ཐུབ་པའི་རྐྱེན་གྱིས་རེད་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཞེས་ནས་གསུངས་འདུག་དེ་ཡིན་དུས་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱོད་རང་གི་སེམས་དེ་དྲན་པ་དང་བླང་དོར་གྱི་གནས་མི་བརྗེད་པའི་དྲན་པ་གི་ཡག་པོ་བྱས་ནས་སྲུང་། བརྟག་དཔྱད་ཡག་པོ་བྱས། སྒོམ་དེ་ཡག་པོ་བྱས་ནས་རྒྱབ་ཐུབ་པ་ཡིན་ན་ད་ཀྱི་ཁྱོད་མང་པོ་སྐུ་རིམ་གྲོ་དང་ད་ཅིག་མང་པོ་མང་པོ་གཏོར་བཅོས་འདྲ་མང་པོ་བྱེད་དགོས་ཡ་གང་ཡང་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད། གནད་འགག་ཆེ་ཤོས་དེ་ནི་སེམས་སྲུང་ཡ་དེ་ཡིན་ཟེར་ནས་གསུངས་པ་རེད། དེ་ནས་ད་སེམས་པ་བཅུན་ན་ཟེར་དགོས་ཞུ་བ། ད་སེམས་པ་བཅུན་ན་གི་ཐབས་ཡག་ཤོས་དེ་ཅི་ནུས་པ་ཟེར་ན་ད་དྲན་པ་ཟེར་བ། ད་འུ་ཅག་བོད་སྐད་ལ་དཔེ་ཆ་ནང་ལ་དྲན་པ་དྲན་པ་གསུང་བ། དྲན་པ་ཟེར་དེ་ད་འུ་ཅག་ཨིང་ལིཤ་ན་མའིན་ཌ་ཕུལ་ནེ་སི་ཟེར་དེ་ཡིན་ནོ། ད་མའིན་ཌ་ཕུལ་ནེ་སི་ཟེར་དེ་ཧིན་དི་ལ་ཡིན་ན་དཔེར་ན་ས་ཇག་ཏ། མི་ནང་པ་དེ་དྷ་ཡན་ཡིན་ན་དྷ་ཡན་མེ་རེད་ན་ས་ཇག་ཏ་མེ་རེད་ན། དེ་ནས་དྲན་པ་ཟེར་དེ་ཅི་ནུས་པ་ཟེར་ན་ཡང་གཅིག་གི་འུ་ཅག་ཡུལ་དྲན་ད་ར་འོ་དེ་དྲན་ད་ར་ཟེར་དེ་མ། ད་དྲན་པ་ཟེར་དེ་འདི་མང་དེ་འོ་ཞར་གྱི་སེམས་པ་དེ་ལས་མཐོ་བ་ཞིག་ད་བསམ་བློ་ངན་པ་ཞིག་འཁོར་ཡོང་ན། ཨོ་ངའི་བསམ་བློ་དེ་ཡང་ང་ལ་བསམ་བློ་ངན་མཐོ་བ་ཞིག་ངན་པ་ཞིག་འཁོར་ཡོང་ར་ཟེར་ཁོ་རང་ས་ཇག་རེད་ན། ཨ་ཝེར་ཧོ་ན་ཡིན་ན་ཁོ་རང་མའིན་ཌ་ཕུལ་ཧོ་ན་འོ་དེ་རེད་ཟེར་ཡིན་གྱི་འདུག་དེ་ནས་འོ་དེ་དེ་གལ་ཆེ་ཤོས་ཡིན་ནོ་གསུངས་ར་ཡིན་ན། འོ་དེ་དེ་མི་ནང་པ་དེ་གལ་ཆེན་པོ་ཡིན་ནོ། དེ་ནས་ཁོ་འོ་དེ་མེད་ད་སོང་ཨ་ནི་ཁོ་བ་ཅིག་གི་སེམས་ནང་ལ་རྣམ་རྟོག་ཁོ་རྣམ་རྟོག་འདྲ་མི་འདྲ་ད་ཅིག་ཉུང་ཟད་ཟུག་གཟེར་ཅིག་མ་ནས་མ་བྱུང་ན་ལག་པ་ཉུང་ཟད་ཅིག་ཟུག་གཟེར་མ་བྱུང་ན་ཨོ་ང་ཅིག་ཅིག་གནོད་པ་ཡིན། ཡིན་ངན་པ་སྤྲོ་ཞིག་གང་དེ་གང་ཅིག་གནོད་པ་ཡིན་ཅི་དྲག་ཅིག་ཅིག་གནོད་པ་ཡིན་ཅི་དྲག་ཟེར་དེ་ནས་ཁོ་རང་ཅི་དང་མོ་འདྲ་རེ་བརྒྱབ། དེ་ནས་ཁོ་རང་བརྟག་པ་འདྲ་རེ་ཞུས། དེ་ནས་ཁོ་རང་ཅི་དང་ལྷ་ཡི་གནོད་པ་ཀླུ་ཡི་གནོད་པ་མང་པོ་ཞིག་ཐོན། དེ་ནས་ཅིག་ཁོ་རང་རང་རང་སོ་སོའི་སེམས་པ་དེ་གདིང་སུ་མ་བཅུན་དུ་བྱས། ཁོ་རང་ཆོས་གདིང་སུ་མ་འགྲུབ་པ་བྱས། དེ་ནས་བཀའ་སྐུ་རིམ་དང་རིམ་གྲོ་ཁོ་རང་འདྲ་མི་འདྲ་བཟོ་ཞིག་དེ་ནས་འོ་དེ་རྒྱག་བྱས་བྱས་མ་ག་རང་མཉམ་པོ་དེ་ནས་ཆོས་ལ་ཨོ་འཇུ་འཇུ་ཕན་ན་མེད་ར་ཆོས་ཟེར་རྫུན་ཡིན་ཞིག་དྲག་ཟེར་ནས་དེ་ནས་ཁོ་རང་རྣམ་རྟོག་འདྲ་མི་འདྲ་ཡོང་ཞིག་མི་ནང་པོ་དེ་འདྲེན་འཇར་ཡིན་ནོ་གསུངས་ར་ཡིན་ན། འོ་དེ་བུ་ལ་དེ་ནས་ཆོས་ཀྱི་སྙིང་པོ་དེ་ཁོ་རང་ཆོས་ཟེར་འདི་མང་དེ་ཅི་ནུས་པ་ཟེར་ན་ཁོ་རང་རང་རང་སོ་སོ་གི་སེམས་ནང་ལོགས་ལ་ནི་བསམ་བློ་ཡག་ཞིག་ཡོང་ན་ཨོ་ཡག་ཞིག་ཡོང་ར་ཟེར་ནས་ཧ་གོ་ན་དེ་མཐོ་བ་ཞིག་ཡོང་ན་མཐོ་བ་ཞིག་ཡོང་ར་ཟེར་ནས་ཧ་གོ་ན་དེ་ནས་བ་རྒྱ་ཁོ་རང་བསམ་བློ་ཡག་ཏོ་ཅི་བྱུང་ན་ཡང་ཁོ་རང་བསམ་བློ་དག་པོ་ཡག་པོ་ཡིན་བསམ་ཞིག་ལས་མཐོ་བ་ཁར་ཀྱང་བྱེད་ཤོར་འགྲོ་བ་སོ་ར། འོ་དེ་ཤོར་སོང་ན་དེ་ནི་ཁོ་རང་སེམས་པ་དེ་ཁོ་རང་བཏུལ་མ་ཁྱུད་དེ་སེམས་པ་འདུལ་མ་ཁྱུད་དེ་སེམས་པ་བཅོམ་མ་ཁྱུད་ད་དེ་ནི་ཁོ་རང་དྲན་པ་མེད། མའིན་ཌ་ཕུལ་ནེ་སི་མེད་དེ་བྱས། སེམས་ལ་ས་ཇག་ཏ་མེད་དེ་བྱས། དྷ་ཡན་མེད་དེ་བྱས། དེ་ནི་ཁོ་རང་ཕི་ཏི་གི་ཁྲ་ཁྲ་ཟིང་ཟིང་ཁ་རྐྱང་ལ་གཡེང་ཕུ་བྱས། དེ་ནི་ཁོ་རང་བི་ད་སྡུག་བསྔལ་དང་སྐྱིད་པོ་མེད་ད་དག་པོ་བི་ན་ཡོང་བ་ཡིན་ནོ་གསུངས། ད་དེ་འདྲའི་སྐབས་སུ་ང་ཚོས་དྲན་པ་དེ་སྲུང་ཐབས་ལ། ད་དྲན་པ་ཉེ་བར་བཞག་པ་ཞེས་བྱས་ནས་གསུངས་པ་སངས་རྒྱས་ཀྱི་ད་དྲན་པ་ཉེར་བཞག་གི་གནས་སྟངས་དེ། ད་དེ་གི་དཔེར་ན་ཉུང་ཉུང་བསྡུས་བསྡུས་བྱས་ནས་ཞུས་པ་ཡིན་ན་དཔེར་ན་ལུས་དྲན་པ་ཉེར་བཞག་ད་ཡང་ང་ཚོ་ལུས་དྲན་པ་ཉེ་བར་བཞག་པ་མ་བྱས་པ་ཡིན་ན་ད་དཔེར་ན་ཡང་ང་ཚོ་ལུས་ལ་བརྟེན་ནས་མི་ལ་ཉོན་མོངས་པ་ཧ་ལས་ཡག་གི་མང་པོ་འཕེལ་གྱི་ཡོད་རེད། དཔེར་ན་ང་རང་གཟུགས་པོ་ཡག་པོ་ཡོང་ཡག་དང་ང་རང་གི་གཟུགས་པོ་དེ་ཨ་ནི་མ་ན་ཡག་དང་དེ་ནས་ང་རང་མཛེས་པོ་ཡོང་ཡག་འོ་ད་དེ་འདྲའི་གི་ཐབས་ཤེས་ལ་བརྟེན་ནས་དེ་ནས་ག་རེ་ཟེར་དགོས་རེད། གང་གཞན་ལ་གནོད་སྐྱེལ་ཡ་དང་དེ་ནས་དེའི་གི་དོན་ལ་ནི་ལས་ཀ་མི་དགེ་བ་མང་པོ་བྱེད་ཡ་ཡོང་བའི་གི་རྒྱུ་མཚན་ལ་བརྟེན་ནས་དཔེར་ན་ད་ལུས་དྲན་པ་ཉེ་བར་བཞག་པ། ལུས་དྲན་པ་ཉེ་བར་བཞག་པ་ལ་བྱེད་དགོས་ཡ་སྒོམ་དགོས་ཡ་དེ་ག་རེ་ཟེར་ན། སོ་སོ་གི་གཟུགས་པོ་དེ་ད་ག་འདྲས་རེད། སོ་སོ་གཟུགས་པོ་གི་གནས་ཚུལ་ལ་ནི་བརྟག་དཔྱད་ཡང་ནས་ཡང་དུ་བྱེད། སོ་སོ་གཟུགས་པོ་བརྟག་དཔྱད་བྱེད་ཡ་དེ་ང་ད་དེ་ག་རེ་ཟེར་ན། ད་མང་པོ་ཞིག་གསུང་གི་འདུག་དེ་ཡིན་ན་ཡང་ད་རྡོག་རྡོག་དེ་ལུས་དྲན་པ་ཉེར་བཞག་སྒོམ་ཟེར་ཡོང་དུས་ཙམ་སོ་སོ་གཟུགས་པོ་དེ་གི་རང་བཞིན་དེ་ལ་བསམ་བློ་བཏང་ཡ་དེ་ཡིན་ས་རེད། ད་དཔེར་ན་སོ་སོ་གཟུགས་པོ་གི་གནས་རང་བཞིན་རེད་བ། ཕྱི་ལོགས་ཀྱི་པགས་པ་གིས་བཏུམས་བཞག་པ་མ་གཏོགས་ནང་ལ་ཁྲག་དང་ཆུ་སེར་དང་རྣག་དང་འོ་ད་མི་གཙང་བའི་རང་བཞིན་གྱི་ད་དཔེར་ན་གཅིན་པ་དང་བཙོག་པ་དེ་འདྲས་གང་བསྡད་པ་ཡིན་དུས་ཙང་ནས་ངའི་གཟུགས་པོ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཧ་ལས་བསྡད་ཡ་དང་ཅིག་རྩ་ཆེ་བསྡད་ཡ་གང་ཡང་མ་ཡིན་པ་ངོ་ཤེས་པའི་ཐོག་ནས་ཨ་ནི་གཟུགས་པོ་གི་གནད་འགག་ལ་བརྟག་དཔྱད་བྱེད་ཡ་དེ་ལ་ལུས་དྲན་པ་ཉེ་བར་བཞག་པ་ཟེར་ནས་གསུང་གི་འདུག་དོན་དག་རྡོག་རྡོག་བྱས་ན། དེ་ནས་ད་བ་རྒྱ་ད་དྲན་པ་དེ་དེ་ཡང་དེ་ན་མའིན་ཌ་ཕུལ་དེ་བཙུགས་སུ་བསྡད་དགོས་ཞུ་བ་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལ་དེ་ནས་དྲན་པ་ཉེ་བར་བཞག་པ་བཞི་ཟེར་དྲན་པ་ཉེར་བཞག་བཞི་ཟེར་ནས་གསུངས་པ་གསུངས་ར། ད་ཁོ་སེམས་པ་གཅུན་སྟངས་ཀྱི་ཐབས་དེ་ལ་དེ་ན་ད་Four Foundation of Mindfulness ཟེར་བ་དེ་ན། དེ་ནས་Char Smriti Upasthapana ཟེར་ད་འུ་ཅི་སཾ་སྐྲྀཏ་སྐད་ལ་ཡིན་ན་དྲན་པ་ཉེར་བཞག་ཟེར་དེ་ཉོ་ཅ་གཙོ་ཡིན་ན་མ་ན་ཧ་ལས་པར་འུ་ཅི་ད་དྲན་པ་ཉེ་བར་བཞག་པ་བཞི། དྲན་པ་བསྟེན་སྟངས་ཀྱི་ཁོ་རང་སེམས་པ་གཅུན་སྟངས་ཀྱི་ཐབས་བཞི་ཡིན་ནོ་ཟེར་ད། དེ་ཐབས་དང་པོ་དེ་ཅི་ནུས་པ་ཟེར་ན། ལུས་དྲན་པ་ཉེར་བཞག་ཟེར། ལུས་དྲན་པ་ཉེ་བར་བཞག་པ་ཟེར་ན་ད་བ་གི་ལུས་ཟེར་ན་བ་གི་གཟུགས་མེད་དེ་ཞིག་བ་གི་གཟུགས་ལ་འོ་ཞར་གྱི་གི་ད་ནོར་མ་ལི་བ་གི་ཅི་དགོས་པ་ཟེར་ན་བ་གི་གཟུགས་ལ་ལྟོས་ཤིག་འོ་ཞར་གྱི་ལ་རྣམ་རྟོག་ཁོ་རང་སེམས་པ་བསམ་བློ་ངན་པ་བསམ་བློ་མཐོ་བ་མི་ནང་པ་དེ་སྐྱེ་ཡག་སོང་། དཔེར་ན་བ་གི་གཟུགས་དེ་ངའི་གཟུགས་དེ་མི་ནང་པ་དེ་ཡག་པོ་ཡིན། རྩ་ཆེན་པོ་ཡིན། བདེ་མོ་ཡིན། ད་ངའི་གཟུགས་དེ་ཁོ་རང་མི་ནང་པ་དེ་ཡག་པོ་བྱེད་ཅིག་གཉེར་དགོས་ར་སྲུང་དགོས་ར་བདག་པོ་རྒྱབ་དགོས་ར་ཟེར་ནས་དེ་ནས་འོ་དེ་བསམ་བློ་ཡོད་ད་སོང་། དེ་ནས་མི་གི་ལ་གནོད་པ་སྐྱེལ་ན་དེ་ནས་ཁོ་རང་ལུས་བདེ་མོ་ཡོང་ན་ལ་ཕི་ལ་ཁོ་རང་ཅིག་རྫུན་རྒྱུག་ན་རྒྱུག་རྐུ་རྐུ་དགོས་ན་རྐུ་ཡི་ཐ་བོ་འདྲ་མི་འདྲ་བཏང་ཅིག་ལུས་དེ་ད་ནས་བདེ་མོ་དོན་ན་གི་མི་གི་ལ་བདེ་མོ་མཐོང་ན་གི་ཀོ་ཤིས་བཟོ་བ་སོང་། ད་འོ་དེ་བསམ་བློ་དེ་ཁོ་རང་ནོར་བསྡད་ཀྱི་ཡིན་ནོ། འོ་དེ་ཁོ་རང་ད་ཁོ་འོ་དེ་མཉམ་པོ་དེ་ནས་ཁོ་རང་ཌིལ་བཟོ་ན་ལ་འོ་དེ་བསམ་བློ་དེ་ཁོ་རང་གཅུན་ན་ལ་ཅི་བྱེད་དགོས་ཞུ་བ་ཟེར་ན་ལུས་དྲན་པ་ཉེ་བར་བཞག་པ། ད་ལུས་དྲན་པ་ཉེ་བར་བཞག་པ་ཟེར་དེ་ཁོ་རང་ད་རིན་པོ་ཆེ་གིས་གསུངས་ར་དཔེ་ཆ་ནང་ལ་ཁོ་རང་ད་ཐ་བོ་མང་པོ་ཞིག་གསུངས་པོ་ར། དེ་ནས་འོ་དེ་དག་པོ་ཨི་ཟུག་སུ་ནི་ཅོར་བཟོས་ཞིག་བུ་སོང་བ་ཡིན་ན། དེ་ནས་ལུས་དྲན་པ་ཉེར་བཞག་ཟེར་ཏེ་འདི་མང་དེ་འོ་ཞར་གཅིག་གི་ལུས་པོ་དེ་གི་ནེ་ཅར་དེ་ལུས་པོ་དེ་གི་ཁོ་རང་རང་བཞིན་དེ་གཟུགས་ཡིན་ནོ་གོ་བ་དེ་ལ་བསམ་བློ་བཏང་ན་ཡིན་ནོ། ད་བ་གི་ལུས་པོ་གི་གཟུགས་ཀྱི་ནེ་ཅར་དེ་ཅི་ནོ་པ་ཟེར་ན། ད་ཕ་ལྟ་ན་ན་བ་གི་གཟུགས་ཟེར་འདི་ཀོ་པགས་པ་གི་བཏུམ་པ་ཅིག་ཡིན་ནོ། པགས་པ་གི་བཏུམ་གྱི་ནང་ཆ་ལ་ཅི་ཡོད་གོ་པ་ཟེར་ན་ཤ་རང་ཁྲག་རང་རུས་པ་རང་དེ་ནས་རྒྱུ་མ་རང་འོ་ཏོ་ཏོ་པ་ཁར་ཅང་འཇོག་གོ་ཨ་སོང་ལ། དེ་ནས་བ་གི་ལུས་ཟེར་འདི་ཡང་ད་ཅིག་འོ་ཞར་གྱི་གི་བསམ་པ་ནང་བཞིན་མི་ནང་པ་དེ་བདེ་མོ་རྟག་པ་བརྟན་པོ་ཡུན་རིང་པོ་གནས་ན་གདིང་ཟེར་ནི་མེད་ཀ་ཁོ་འགྱུར་འགྲོ། ཁོ་མེད་དུ་ཆགས་འགྲོ། ཁོ་རྒས་ན་ཡོང་བ། དེ་ནས་འོ་ཏོ་ཏོ་པ་ཁོ་རང་ལུས་ཁོ་རང་གི་བོ་ཌི་ཁོ་རང་གི་ནེ་ཅར་ལ་རི་ཡ་ལི་ཊི་ལ་བསམ་བློ་བཏང་ཅི། དེ་ནས་ཁོ་རང་ལུས་དེ་ནི་ཁོ་རང་གཙོ་ཡིན་ན་མ་ན་རྟག་པ་མེད་བརྟན་པོ་མེད་མཁན་ཁོ་རང་མི་ནང་མི་གཙང་བའི་རང་བཞིན་ཅིག་གི་འོ་ཏོ་ཡིན་པ་བསམ་བློ་བཏང་སོང་ཡིན་ན་ཡང་ལུས་ལ་ཆགས་པའི་ཆགས་པ་དེ་ཁོ་རང་གཙོ་ཡིན་ན་མ་ན་སྐམ་ཆགས་ན་ཞོག་གོ། འོ་དེ་ལ་དེ་ནས་ལུས་དྲན་པ་ཉེ་བར་བཞག་པ་ཞེས་གསུངས་ལ་སོང་རེད། ད་འོ་འདི་རེད། དེ་འདི་དཔེར་ན་འདི་སྒོམ་རེད་བ། སྤྱིར་བཏང་ད་སྒོམ་འདི་ཡིན་གཅིག་མིན་གཅིག་སྒོམ་རྒྱབ་ཡ་ལ་གཟུགས་པོ་གཅིག་ནང་ལ་བསྡད་གདན་སྒང་བསྡད་དགོས་ཡ་ངེས་པ་ཡོད་མ་རེད་དེ། ལས་དང་པོ་པ་ལ་སོ་སོ་དུས་ཚོད་ཅིག་བཟོ། ཉི་མ་རེ་རེ་ལ་ཉུང་མཐའ་ལ་དཔེར་ན་ད་སྐར་མ་10་ད་སྟོན་མ་ཐུབ་གང་ཡང་ཡོད་མ་རེད། དཔེར་ན་ཞོགས་ཀས་སྔ་པོ་འདྲ་ཅིག་ཡར་ལངས། དེ་ནས་ས་དབེན་ས་སྐད་ཅོར་ལ་སོགས་པ་ཞེ་དྲག་མེད་ས་གི་ས་ཆ་ལ་འགྲོ། ནི་གཟུགས་པོ་ཡིན་ན་ཡང་རྣམ་སྣང་ཆོས་བདུན་ཟེར་ཡོང་དུས་ཡོད་ད། གཟུགས་པོ་ཡིན་ན་སང་སང་འདྲ་བྱེད། དེ་ནས་ག་རེ་ཟེར་དགོས་རེད། ཙོག་པོ་བྱས་ནས་སང་སང་བྱས། དེ་ནས་མིག་ཡིན་ན་སྣ་རྩེ་ལ་ཕབ་ཡག་དེ་ནས་ད་རེད་ད་རྡོག་རྡོག་ད་གང་ལྟར་རྣམ་སྣང་ཆོས་བདུན་ཟེར་ཡ་དེ་ཡག་པོ་བྱས་ནས་བཅའ། ད་དེ་འདྲའི་བྱས་ནས་སེམས་དང་པོ་ཟང་ངེ་ཟིང་ངེ་དེ་འདྲའི་ཆགས་བསྡད་ཡོད་པ་ཡིན་ན། དབུགས་འབྱུང་རྔུབ་བྱས་ནས་དང་པོ་དབུགས་ལ་བསམ་བློ་བཏང་། དབུགས་མར་བཏང་ཚུར་ཡོང་ཡོང་ཡ་དེ་སྒང་ལ་བསམ་བློ་ཏིས་བཏང་བཞག་པ་ཡིན་ན་རང་བཞིན་གྱི་སེམས་མར་ལྷོད་ལྷོད་ཆགས་འགྲོ་གི་ཡོད་ས་རེད། ད་ཆགས་འགྲོ་འདུག་ཟེར་ན་མ་འགྲིག་པ་གང་ཡང་མི་འདུག་དེ་ཡིན་དུས་ཙང་ནས་དེ་འདྲའི་བྱས་ནས་མར་ན་དེ་སེམས་པ་ཏིས་ལྷོད་ལྷོད་མར་ཆགས་སོང་བ་ཡིན་ན། དེ་ནས་བཞིན་ག་རེ་ཟེར་དགོས་རེད། ད་ལྟ་ད་དང་པོ་དཔེར་ན་ལུས་དྲན་པ་ཉེ་བར་བཞག་པ་འདྲ་བོ་ཅིག་སྒང་ལ་བསམ་བློ་གང་ཐུབ་ཐུབ་སྐར་མ་གཉིས་གསུམ་ད་དེ་འདྲའི་བཏང་། དཔེར་ན་དང་ལས་དང་པོ་པ་ལ་སྐར་མ་1་ཡང་དཀའ་ལས་སེ་ཀན་ཁ་ཤས་ཡིན་ན་ཡང་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ག་རེ་ཟེར་དགོས་རེད་གོ། འགོ་བཙུགས་ཡག་ད་དེ་འདྲས་བྱེད་ཐུབ་ན་དེ་ནི་དཔེ་ཡག་པོ་རེད་དྲན་གྱི་འདུག་དེ་ནས་གནས་མི་འོ་ཞར་གྱི་གི་དེ་ནས་ལུས་པོ་ལ་བསམ་བློ་བཏང་ན་ཞིག་མེད་པ་ཅིག་ད་ལུས་པོ་ལ་ནང་པ་དེ་ཆགས་པ་ཞོག་པ་འོ་དེ་སྐམ་བཟོ་ན་ལ་དེ་ནས་ལུས་པོ་དེ་རྒས་འགྲོ་ན་ད་ཁོ་ལུས་པོ་ཁོ་རང་གི་རང་བཞིན་དེ་ནེ་ཅར་དེ་ད་ཁོ་པགས་པ་ཁྲག་ཆུ་སེར་འོ་དེ་ཁ་ཐེངས་གང་དེ་གི་ཡིན་ནོ་ཟེར་ན་བསམ་བློ་བཏང་སོང་ཡིན་ན། དེ་ཡང་ན་འོ་དེ་ལ་བལྟས་སོང་ཡིན་ན་འོ་དེ་ལ་སྒོམ་ཟེར་མེ་ཌི་ཊེ་ཤན་ཟེར་ཡང་སོང་རེད་ན། དེ་ནས་ཁོ་མེ་ཌི་ཊེ་ཤན་ཟེར་ནས་སྒོམ་ཟེར་ཏེ་ཧ་ན་གི་དེ་ནས་ཁོ་རང་ག་ནས་མེད་དེ་ཅིག་ཁང་པའི་ནང་དུ་བསྡད་ཅིག་ཅིག་མི་ནང་པ་དེ་ནེམ་ཙོག་ཙོག་བསྡད་ཅིག་ག་ནས་མེད་འོ་དེ་ལ་སྒོམ་ཟེར་ནས་ཟེར་དགོས་མེད་ག་ཁོ་རང་དེ་མང་དེ་ཁོ་རང་འོ་དོ་གྲུབ་པ་ནེམ་ལུས་པོ་ལ་བསམ་བློ་ཞིག་བཏང་ཁྱུ་སོང་བ་ཡིན་ན་ཡང་འོ་དེ་ལ་སྒོམ་ཟེར་ཡང་སོང་ར། ད་ཡིན་ན་ཡང་བ་རྒྱ་ཁོ་རང་ལས་དང་པོ་པ་ཟེར། ད་ལས་དང་པོ་པ་ཟེར་ན་ཆོས་ཙོག་གི་བད་ཀན་འཕྲོ་བ་ལས་བསམ་བློ་བཏང་བ་ཡིན་ན་དེ་ནས་ཡང་ཁོ་ཨེག་དམ་ཡོང་རྗེས་མི་རང་པ་དེ་དགའ་བོ་ཡིན་ནོ་སོང་འུའི་བསམ་བློ་དེ། དེ་ནས་འུའི་བསམ་བློ་ཡོང་ན་ལ་དེ་ནས་ཅི་འབད་དགོས་ཤེས་པ་ཟེར་ན་དེ་ནས་ཐ་བོ་བཏང་དགོས་ཤེས་སོང་། ཐ་བོ་བཏང་སྟངས་དེ་དེ་ནས་ནེམ་རང་རང་སོ་སོ་གི་བཙུགས་ཡིན་ན་མ་ན་ཞག་མ་རེ་རེ་ལ་ཊའིམ་ཅིག་བསྒྲིགས་ཤིག་ད་ཉོ་སུ་འདྲ་ཞིག་ཡིན་ན་ཡང་ཁོ་ར་10་མི་ནིཊ་ཅིག་བསྟན་མི་ཁྱུ་ད་ཅིག་གདིང་ཟེར་ནས་མེད་འགྲོ་སོང་ར་ཡིན་ན། དེ་ཁང་པའི་མཆོད་ཁང་འདྲ་པོ་སོང་ན་ཁང་པའི་ཟུར་ཅིག་འདྲ་པོ་སོང་ན་ནི་མི་ཉུང་ས། སྐད་ཉུང་ས། སེམས་པ་ཉུང་སེམས་པ་གཡེང་ས་སྐམ་ཡོད་སེམས་པ་འཇུ་ཞིག་ད་ནེམ་ང་རྒྱལ་ཕྲག་དོག་འགྲན་སེམས་འདོད་ཆགས་འཇུ་ལང་ས་མེད་ས་གི་ས་ཆ་ཁུ་སིམ་པོ་ཞིག་ཏུ་བུད་ཅིག་དེ་ནས་ནེམ་ལུས་རྣམ་སྣང་ཆོས་བདུན་ཟེར་སོང་རེད་པ། ལུས་རྣམ་སྣང་ཆོས་བདུན་ཟེར་ན་ལུས་དེ་ཁོ་རང་ཙོག་པོ་ཅིག་བསྡད། དེ་ནས་མིག་ཡིན་ན་ཡང་སྣ་ཡི་སྟེང་རུ་ལྟོས། དེ་ནས་ཁོ་རང་སྒྱིད་པའི་རུས་པ་རྒྱབ་ན་པ་དེ་སི་ཏ་ཆ་ཞིག་བོར། ལུས་དྲན་པ་ཉེར་བཞག་ཟེར། འོ་ཞར་གྱི་བོ་ཌི་དེ་ལུས་དེ་ཡུལ་བཟོས་ཤིག་དེ་ནས་སྒོམ་ཙོག་སི་ཏི་པུ་ཞུ་བ་ཟེར། འོ་དེ་ནེམ་ཐ་བོ་དེ་སོང་རེད། དེ་ནས་ཁང་པ་རུ་ད་10་མི་ནིཊ་བཙུགས་བསྟན་མི་ཁྱུ་དེ་གདིང་ཟེར་ནས་མེད་ཀ། དེ་ནས་མཆོད་ཁང་དུ་བུད། དེ་ནས་རང་རང་སོ་སོ་གི་རྣམ་རྟོག་འདྲ་མི་འདྲ་ཡོད་ན་དེ་ནས་ཉུང་ཤས་ཤིག་ཁོ་དབུགས་འབྱུང་རྔུབ་ཟེར། ད་རང་རང་སོ་སོ་གི་འུའི་སང་ཟེར་མི་ཤེས་བ་གི་དབུགས་ཡོད་མི་ཤེས་དབུགས་ལ་ཁོ་རང་བསམ་བློ་གཏད་ཅིག་དེ་ནས་ཉུང་ཤས་ནེམ་སེ་ཀན་ཧ་ལམ་ཅིག་བསྡད་སོང་བ་ཡིན་ན་ཁོ་རང་འོ་ཞར་གྱི་སེམས་པ་དེ་ཁོ་རང་ཨབ་ནེ་ཨབ་ཁོ་རང་ ཁོ་གཙུག་ཡིན་ན་མ་ན་ཁོ་རང་ཨུ་ཚུགས་སུ་མར་མ་ལ་ཨ་ནི་ཁོ་རང་རྣམ་རྟོག་ཟང་ཟིང་གི་པུ་ར་མྱུ་གུ་ཆགས་སོང་གཙུག་ཡིན་ན་མ་ན། དེ་ནས་འོ་དེ་ཆགས་ཚར་རྗེས་དེ་ནས་འོ་དེ་འགོབ་ལ་དེ་ནས་ཅིག་བུ་ག་ཞིག་པ་ཟེར་དེ་ནས་གནས་མི་རང་རང་སོ་སོ་གི་ལུས་འོ་དེ་ཡོངས་སུ་རྫོགས་ཤིང་དེ་ནས་འོ་ཅར་གྱི་ད་བོ་ཌི་དེ་ལ་དེ་ནས་ལུས་དྲན་པ་ཉེ་བར་བཞག་པ་ཟེར། ད་ཡིན་ན་ཀཱ་ཡ་སྨྲི་ཏི་ད་Mindfulness on body ཟེར་ཏེ། དེ་ནས་འོ་ཟེར་གྱི་ལུས་ཧོ་གི་ནེ་ཅར་དེ་ལུས་ཧོ་ཁོ་རང་གི་རང་བཞིན་གཙུག་ཡིན་ནོ་པོ་མང་པ། འོ་དེ་ལ་བསམ་བློ་བཏང་རྗེས་འོ་ནི་ཁོ་རང་ལུས་དེ་མི་རྟག་པ་ཡིན་པ་སྒོམ་ན་དེ་ལ་དེ་ནས་ལུས་དྲན་པ་ཉེ་བར་བཞག་པ་ཟེར་ནས་ཟེར་ཡ་སོང་རེད། འོ་དེ་ཉག་གི་གཙུག་ཡིན་ནོ་མ་ན་སྒོམ་ལུགས་ཅིག་སོང་། དེ་ནས་ད་ཚོར་བ་གཉིས་པ་དེ་ལ་ཚོར་བ་དྲན་པ་ཉེར་བཞག་ཟེར། ཚོར་བ་དེ་ལ་མར་དབྱེ་བཞག་ན་ད་ཡང་མིན་ན་ཚོར་བ་བདེ་བ་རེད། ཡང་མིན་ན་ཚོར་བ་སྡུག་བསྔལ། ཡང་མིན་ན་ཚོར་བ་བཏང་སྙོམས་ཟེར་ནས་གསུམ་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་གི་རྒྱུན་ལྡན་ཚོར་བ་བདེ་བ་དེ་ལ་ཆགས་པ་བྱེད། ཚོར་བ་སྡུག་བསྔལ་དེ་ལ་མ་དགའ་བའི་སྒོ་ནས་ད་སྡང་བ་བྱེད། ཚོར་བ་བཏང་སྙོམས་དེ་ལ་ད་ཁོ་གང་དམིགས་བསལ་ཁོ་ལ་མངོན་གསལ་དོད་པོ་གང་མེད་པ་ཡིན་དུས་ཙ་ནས་གཏི་མུག་ཟེར་ན་ཧ་གོ་གི་ཡོད་མ་རེད། དེ་འདྲའི་ལྷག་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་ཉོན་མོངས་པ་གསུམ་དེ་འདྲའི་སྐྱེ་ཡོང་གི་ཡོད་རེད། དེ་ཡིན་དུས་ད་དེའི་སྐབས་སུ་ཚོར་བ་དྲན་པ་ཉེར་བཞག་གི་སྐབས་སུ་དེ་ནས་བདེ་བ་ཡིན་བསམ་དེ་ཡ་དེ་ལ་ད་དཔེར་ན། བརྟག་དཔྱད་བྱེད་ཡོང་དུས་ཙ་ནས་ཁོ་ག་རེ་ཟེར་དགོས་རེད། ཚོར་བ་བདེ་བ་དེ་འདྲའི་བྱས་ནས་མར་ལྟ་ཡོང་དུས་ཙ་ནས་ག་རེ་གོ། འགྱུར་བའི་སྡུག་བསྔལ་ཕལ་ཆེར་ཡིན་ས་ཡོད། དེ་འདྲའི་ལྟ་ཡོང་དུས་འགྱུར་བའི་སྡུག་བསྔལ་ཡིན་པ་ཧ་གོ། ནི་ཚོར་བ་མི་སྡུག་པ་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་ཡིན་པ་ཧ་གོ། ཚོར་བ་གཏི་མུག་དེ་ནི་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ནི་དཔེར་ན་ང་ཚོ་ད་དེང་སང་ན་ཚ་དང་མ་སོང་ན་དེ་སྐྲན་ནད་ཀེན་སར་ཟེར་གྱི་འདུག་ཨ། ཀེན་སར། འོ་དེ་ཚོ་འདྲ་བོ། དཔེར་ན་ཀེན་སར་འདྲ་བོ་དེ་ན་ཚ་ཁོག་པ་ནང་ལ་ཡོད་དུས་ཧ་གོ་གི་མི་འདུག་ཨ། ཨ་ནི་མཐའ་མ་ཁོ་མངོན་གསལ་ཁོ་ནང་ལ་རྒྱུ་འདྲ་བོ་ཅིག་ནང་ལ་གནས་བསྡད་ཡོད་དེ། ཨ་ནི་མཐའ་མ་དེ་ཨ་ནི་ཁོ་གཅིག་ཐོན་ཡོང་དུས་ཙ་ནས་ཨ་ནི་ཁོ་དཀའ་ངལ་ཆེན་པོ་སྤྲད་བསྡད་མཁན་དེ་འདྲས་ཡིན་པ། འོ་ད་དེ་འདྲས་ཡིན་དུས་ཙ་ནས་འོ་ད་གང་ལྟར་ཚོར་བ་བདེ་སྡུག་བཏང་སྙོམས་གསུམ་དེ། དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཡང་ཁོ་གཅིག་ལ་ཧ་ལས་ཡག་གི་དགའ་དྲགས་ཡག་གི་གནས་སྟངས་མ་ཡིན་པ། བདེ་བ་དེ་ལ་ཧ་ལས་ཡག་གི་ད་དེ་ད་ངས་ག་དུས་ནས་གཡུག་མ་ཕོད་ཡག་གི་ག་རེ་ཟེར་དགོས་རེད། ཚོར་བ་ཞིག་ཡིན་བསམ་བསམ། ཡང་ཚོར་བ་སྡུག་བསྔལ་དེ་ལ་ཨོ་ད་འདི་ཁྱོན་ནས་རང་ག་རེ་ཟེར་དགོས་རེད། ང་རྩར་སླེབས་མ་ཆོག་ཡག་གི་ཅིག་ཡིན་བསམ་བསམ། ཨ་ནི་ཚོར་བ་བཏང་ག་རེ་ཟེར་དགོས་རེད། བཏང་སྙོམས་འདྲ་བོ་ཅིག་ཡིན་ན་འོ་ད་འདི་ཅི་གང་མ་ཡིན་པ་འདྲ་བོ་དེ་འདྲས་ཡིན་བསམ་བསམ་ལ་མ་གནས་པའི་སྒོ་ནས་དེ་གི་གནས་ལུགས་ལ་ད་གནས་ལུགས་ཟེར་ན་གནས་སྐབས་ཀྱི་གནས་ལུགས་འདྲ་བོ་ཅིག་རེད་བ། གནས་སྟངས་ག་འདྲས་ཡིན་པ་དེ་ཧ་གོ་བའི་སྒོ་ནས་ནི་མར་ལྟ་ཡ་དེ་ལ་ཚོར་བ་དྲན་པ་ཉེར་བཞག་ཟེར་ནས་བཤད་ཀྱི་ཡོད་ས་རེད་ད། དེ་ནས་མ་ཐའོ་དང་པོ་དེ་དེ་ནས་ལུས་དྲན་པ་ཉེ་བར་བཞག་པ་ཟེར་ནས་ཡིན་ན། ད་བ་གི་གི་ལུས་ཧོ་ལ་བསམ་བློ་བཏང་ན་དེ། ད་ལུས་ཧོ་གི་བོ་ཌི་གི་ནེ་ཅར་ལ་བསམ་བློ་བཏང་ན་དེ་ཡིན་ན། ད་གཉིས་པ་དེ། སྒོམ་གཉིས་པ་དེ་ཅི་ལབ་པ་ཟེར་ན། ཚོར་བ་དྲན་པ་ཉེ་བར་བཞག་པ་ཟེར། ད་དཔེ་ཆ་ནང་ལ་ཡིན་ན་ཚོར་བ་དྲན་པ་ཉེར་བཞག་ཟེར་ནས། ད་Mindfulness on emotion, feeling ཟེར་ནས་བ་གི། ཝེ་ད་ན། ཝེ་ད་ན་སྨྲི་ཏི་ཨུ་པ་སི་ཐ་པ་ན་ཟེར། ད་བ་གི་ཅི་ཟེར་ན་པ་ཟེར་ན་བ་གི་གི་ཚོར་བ། ཚོར་བ་ཟེར་དེ་ཕི་ལིང་ཟེར་ཨི་མོ་ཤན་ཟེར་དེ་མི་རུང་པ་དེ་རྩ་ཆེན་པོ་ཟེར་གི་ད་བ་གི། ཡིན་ན་བ་སུ་ཡིན་ན་ཡང་། དེ་ནས་ཚོར་བ་ལ་གསུམ་མོ་ག་སོང་རུང་ཚོར་བ་བདེ་མོ། ནེམ། ཚོར་བ་བདེ་མོ། ཚོར་བ་ཨ་ནི་ཁོ་རང་བདེ་མོ་མེད་མཁན་ཚོར་བ་སྡུག་བསྔལ། དེ་ནས་ཚོར་བ་བཏང་སྙོམས་ཟེར་ཨུ་པེག་ཤ་གི་བྷ་ཝ་ན། དེ་ནས་སུ་ཁི་བྷ་ཝ་ན་དུ་ཁི་བྷ་ཝ་ན་ཟེར་གསུམ་མོ་ག། དེ་ནས་བ་གི་ནོར་མ་ལི་ཅི་བེ་ག་པ་ཟེར་ན། ཚོར་བ་ནེམ་བདེ་མོ་ཞིག་བྱུང་ན་འོ་དེ་མི་རང་པོ་དེ་ཨེག་སེབ་བཟོས་ཤིག་ཨོ་ཨི་མི་རང་པོ་དེ་ཡག་པོ་དྲག་ཟེར། དེ་ནས་འོ་དེ་ཐོབ་ན་ཕི་ལ་ཅིག་ད་ཀུ་ཤ་བི་ཀར་ལེ་ད་ཡིན་ན་ཚོར་བ་བདེ་མོ་ཐོབ་ན་ཕི་ལ་ཡང་ཚོར་བ་ནེམ་མ་སྐྱིད་པ་འཕྲོག་པ་ཞིག་ཚོར་བ་བདེ་མོ་མེད་མཁན་འཕྲོག་པ་ཞིག་ད་རང་རང་སོ་སོ་ནེམ་རྒས་འགྲོ་ན་གི་ཕི་ལིང་ད་ཅིག་ན་ན་གི་ཕི་ལིང་འཕྲོག་པ་ཞིག་སླེབས་སོང་ཡིན་ན་འོ་དེ་རི་ཇེག་ཊི་བཟོ་བ། ཚོར་བ་བདེ་མོ་དེ་ཨ་ནི་ཁོ་རང་མ་ཡོང་ན་གི་ཀོ་ཤིས་བཟོ་ན། དེ་ནས་ཚོར་བ་བཏང་སྙོམས་ཨུ་པེག་ཤ་གི་བྷ་ཝ་ན་ལ་ཁོ་རང་སྣང་མེད་འཕྲོ་བརླག་བཏང་ཅིག་བ་སོང་ར། དེ་ནས་ད་བ་རྒྱ་ཨི་Mindfulness on Emotions and Feeling དེ་ནས་ཁོ་ཚོར་བ་དྲན་པར་ཉེ་བར་བཞག་པ་སྒོམ་ཟེར་ན། དེ་ནས་འདི་མང་དེ་ཅི་དཔེ་དགོས་ཞུ་བ་ཟེར་ན། འུའི་ཚོར་བ་བདེ་མོ་དང་སྡུག་བསྔལ་དང་བཏང་སྙོམས་གསུམ་པོ་གི་reality nature ལ་ཁོ་རང་བསམ་བློ་ཞིག་བཏང་ཅིག་བསྡད་ན་དེ་ཡིན་ནོ། དེ་ནས་འུའི་ཚོར་བ་བདེ་མོ་ཡིན་ན་ཡང་ང་ལ་ཅིག་གི་ཧ་མེ་ཤ་ཁོ་རང་ང་ལ་འུའི་ཚོར་བ་བདེ་མོ་ཡོང་ན་ཁར་ཀྱང་མེད་ཀ་བསམ་ན་ཞིག་ཚོར་བ་སྡུག་བསྔལ་ཡིན་ན་ཡང་ཁོ་ཅིག་ནམ་ཚོར་བ་སྐྱིད་པོ་མེད་མཁན་ཕི་ལིང་སྐྱིད་པོ་མེད་མཁན་འཕྲོ་བ་ཞིག་ཨ་ནི་ཁོ་རང་སླེབས་བྱུང་བ་ཡིན་ན། འོ་དེ་ཡང་ཁོ་རང་འོ་དེ་ཟེར་ན་ཁོ་རང་ཨེག་དམ་ཅིག་རི་ཨེག་ཤན་མ་ནི་ད། འོ་དེ་ཁོང་ཁྲོ་ལངས་ཅིག་མི་ལ་འཐབ་པའི་བྱས་མ་ལངས་བ། ཁོ་རང་བསམ་བློ་འོ་དེ་ཁོ་རང་ཚོར་བ་སྐྱིད་པོ་མེད་མཁན་དེ་བོར་བྱས་འོ་དེ་ལ་བསམ་བློ་ཞིག་བཏང་ཅིག་ཨོ་ད་ཡི་ཚོར་བ་སྐྱིད་པོ་མེད་མཁན་དེ་ཡང་ང་ལ་འཇུ་འཇུ་ཞིག་རྒྱུན་རིང་པོ་ཙམ་ཅིག་གནས་ཆུག་པ་ཟེར་ནས། ད་ཁོ་རང་འོ་དེ་གི་རི་ཨ་ལི་ཊི་ལ་ལྟོས་ཤིག་འོ་དེ་གི་ནེ་ཅར་ལ་ལྟོས་ཤིག་དེ་ནས་ཁོ་རང་ལེཊ་གོ་གི་པྲེག་ཊིས་བཟོ་ཁྱོད་ན་གི་ཀོ་ཤིས་བཟོ་དགོས་ཀྱི་སོང་ན་ཡིན་ན། འོ་དེ་མ་གཏོགས་བ་གི་ནོར་མ་ལི་ཅི་བའི་སྐབས་ཟེར་ན་ཚོར་བ་སྐྱིད་པོ་ཞིག་བྱུང་ན། ཨོ་ཁོ་རང་ཕག་ཙམ་མི་རང་པ་དེ་ཆུང་བ་ཞིག་ད་སྐྱིད་པོ་དྲགས། ཚོར་བ་ནེམ་སྐྱིད་པོ་མེད་མཁན་འཁྲུག་པ་ཞིག་བྱུང་ན་དེ་ནི་ངུ་ཡོང་ན་སྡུག་བསྔལ་ཡོང་ན་དེ་ནི་ཁོ་རང་པ་ཆེ་ཡོང་ན་དེ་ནི་ཁོ་རང་འོ་དེ་ན་ཐག་རིང་པོར་འགྲོ་ན་གི་ཀོ་ཤིས་ཞིག་མི་རང་བཟོ་བ་སོང་ར། དེ་ནི་འོ་དེ་ཁོ་རང་གདིང་ཟིན་ནས་ཁོ་རང་ལམ་ཡག་པོ་ཅིག་ལ་མེད་མཁན་ཡིན་ནོ། དེ་ནི་ཚོར་བ་དྲན་པ་ཉེ་བར་བཞག་པ་ཡིན་ན་དེ་ནི་Mindfulness on Feelings ཟེར་ན་འགྲིག་ག་ཨི་མོ་ཤན་ཟེར་ན་འགྲིག་ག་འུའི་ཟེར་ན་ཅི་བའི་སྐབས་ཟེར་ན་འོ་ཅར་ཡི་བི་ཅིར་དེ་ཅི་དེ་ནི་འུའི་རང་རང་སོ་སོ་གི་སེམས་ནང་ལ་ཚོར་བ་བདེ་མོ་སྡུག་བསྔལ་སྐྱིད་པོ་དང་མ་སྐྱིད་པ་ག་ཟུག་འཕྲོ་བ་ཅིག་ཡོང་ན་འོ་དེ་གི་བ་རྒྱ་ལ་འཇུ་འཇུ་ཅིག་རི་ཨེག་ཤན་སྟེར་མ་ཁྱུ་དུ་བྱེད་ཅིག་དེ་ནི་འོ་དེ་ལ་འོ་དེ་གི་ནེ་ཅར་ལ་ལྟ་ལྟོས་ཤིག་དེ་ཁྱུ་ན་དེ་ལ་དེ་ནི་ཚོར་བ་དྲན་པ་ཉེ་བར་བཞག་པ་ཟེར་ནས་ད་སྒོམ་གཉིས་པ་དེ་འོ་དེ་ཡིན་ནོ་གསུངས། དཔེར་ན་ངས་སྔོན་མ་དེབ་ཅིག་ད་ལྟ་ཝེད་ནམ་གྱི་ད་ཧ་ལས་ཡ་གི་ནི་མཁས་པ་ང་ཚོ་དགེ་སློང་དང་སློབ་དཔོན་ཏིག་ནན་ཞུ་ཡ་ཅིག་འདུག་བ། ཁོང་གིས་དེབ་ཅིག་ནང་ལ་གསུང་གི་འདུག་བ། དཔེར་ན་རང་གི་རྒྱུན་ལྡན་ང་ཚོ་ཞེ་སྡང་དྲག་པོ་ཅིག་ལངས་ཡོང་དུས་ཙ་ནས་ཕ་རོལ་པོ་ལ་ང་ཚོ་གནོད་སྐྱེལ་ཡ་གི་བསམ་བློ་བཏང་གི་རེད། ད་དེ་ཡིན་དུས་ཙ་ནས་ད་དེའི་སྐབས་སུ་བསམ་བློ་བཏང་དགོས་རེད། དཔེར་ན། ང་ཚོ་མི་གཅིག་གི་མགོ་སྒང་ལ་མེ་གཅིག་གཡུག་དགོས་དྲན་ན། མེ་ལོ་ཡིན་ར་མེ་ལོ་འདྲ་བོ་གཡུག་དགོས་དྲན་ན། ད་དང་པོ་ནི་ང་ཚོ་ལག་པ་གིས་ཟིན་ནས་ཕ་གི་མི་མགོ་སྒང་ལ་གཡུག་དགོས་ར། དེ་ཡིན་དུས་མི་གི་མགོ་ལ་འཁེལ་དུས་མི་གི་མགོ་ཚིག་གི་རེད་དེ། དང་པོ་སོ་སོ་ལག་པ་གིས་ཟིན་དགོས་དུས་སོ་སོ་ལག་པ་ཡང་ཚིག་གི་རེད། འོ་དེ་འདྲའི་འདྲ་བོ་ཅིག་ཞེ་སྡང་ཟེར་ཡ་དེ་ཕ་རོལ་པོ་ལ་ད་ཅིག་སོ་སོ་གི་ཞེ་སྡང་གི་སེམས་ཚོར་བ་དེ་གི་ཀུན་ནས་བསླངས་ཏེ་ལུས་ངག་གི་བྱ་བ་བྱེད་ཡོང་དུས་ཕ་རོལ་ལ་གནོད་ཀྱི་རེད་དེ། ད་ཞེ་སྡང་ལངས་ཡོང་དུས་སོ་སོ་སེམས་པ་མ་སྐྱིད་པ་ག་ཚོད་བཟོ་གི་འདུག་དེ་ཚོ་ལྟ་ནས་ནི་ཅིག་ད་དཔེར་ན་འདི་ཚོར་བ་དྲན་པ་ཉེར་བཞག་གི་ཁོངས་གཏོགས་ར། དཔེར་ན་ཐབས་ཤེས་ད་མང་པོ་ཡོད་པའི་ནང་ནས་དཔེར་ན་དེ་འདྲའི་འདྲ་བོ་ཡང་ཡོད་ས་རེད། དཔེར་ན་དེ་འདྲའི་ཧ་གོ་བ་བྱས་པ་ཡིན་ན་རང་བཞིན་གྱིས་ཞེ་སྡང་ཟེར་ཡ་དེ་མར་འཇོམས་འགྲོ་གི་རེད། ང་ཚོ་ངོ་ཤེས་ཐུབ་ཀྱི་ཡོད་མ་རེད་ད་ལྟ། དེ་ནས་ད་ཡི་གནས་མི་བ་ཡི་ད་དེ་སང་ཚོར་བ་དྲན་པ་ཉེ་བར་བཞག་པ་ཅིག་བཤད་དེ་མི་འདུག་ཅིག་ད་འོ་དེ་དང་མི་ནང་པ་དེ་འབྲེལ་བ་ཡོད་མཁན་ད་སྔོན་མ་རིན་པོ་ཆེ་གི་དཔེ་ཆ་ཞིག་སི་ལེན་སོང་ལ། ད་དཔེ་ཆ་དེ་ད་སང་ཝེ་ཏི་ནམ་གྱི་དགེ་སློང་ཚོད་མེད་དེ་མཁས་པ་ཞིག་བྱུང་བ། ད་ཁོང་ད་སང་གྲོངས་ཞིག་མེད་ག་ད་ཏིག་ནཱ་ཐན་ཟེར་དེ་ན། དེ་ནི་ཁོང་གི་དཔེ་ཆ་ཞིག་ཡིན་ནོ། དེ་ནི་ཁོང་གི་དཔེ་ཆ་ནང་ལ་ཅི་བྲིས་པ་རེད་ཟེར་ན། ད་ཇེ་སི་ཀི་བ་རྒྱ་དོལ་དེ་བ་སུ་ཡིན་ན་ཧྲོ་ལ་མེད་རབས་ཅིག་འུ་ཐུག་པ་ཡིན། དེ་ནས་འུ་ཐུག་ཟེར་ན་དེ་ནས་བ་རྒྱ་འུ་ཐུག་ན་དེ་དེ་ནས་འུ་ཐུག་ཟེར་ན་ཅི་བེ་ག་པ་ཟེར་ན་བ་རྒྱ་མི་གཞན་མ་ལ་ཨེ་ནི་ཁོ་ར་འུ་བ་རྒྱ་ཧྲོ་ལངས་མཁན་མི་དེ་ལ་ང་བཙུགས་ཡིན་ན་མ་ན་ཁོ་ལ་ཞུས་ཞུས་རྡུང་ཞིག་བྱས་ཞིག་མ་ནི་བ་མ་ཡིན་བསམ་བསམ་འདྲ་བོ་ཞིག་བསམ་བློ་ཞིག་ཡོང་བ་སོང་། དེ་ནས་འོ་དེ་བསམ་བློ་དེ་དེ་ནས་ག་ཚོད་གྲུབ་པ་ཡིན་ནོ་པ་ཟེར་ན། དེ་ནས་ཨེག་ཛམ་པལ་གྱི་ཐོག་དཔེར་ན་བ་རྒྱ་མི་ཞིག་གི་མགོ་ལ་ད་ཅིག་ནས་མེ་ལོ་མེ་མི་ནང་པོ་དེ་ཚ་འདེབས་པར་ཅིག་མེ་ལོ་ཞིག་ཞུས་ན། དེ་ནས་མེ་ལོ་དེ་ཁོ་ར་མ་ཞུས་སྔོན་ལ་དེ་ནས་རང་རང་སོ་སོའི་ལག་པ་ཟུམ་དགོས་ཞུ་ཡིན། དེ་རང་རང་སོ་སོའི་ལག་པ་ཟུམ་སོང་ན་དེ་ནས་མེ་ལོ་ཟུམ་སོང་ན་རང་རང་སོ་སོའི་ལག་པ་ཡང་ཚིག་ན་མ་ནི་མེད་ག་ཡིན། དེ་ནས་ཁོའི་མགོ་ལ་ཕོག་སོང་ན་མགོ་ཚིག་ཡོང་། གཟུགས་ལ་ཕོག་སོང་ན་གཟུགས་ཚིག་ཡོང་། ཁོའི་མགོ་དང་གཟུགས་ཡང་མ་ཚིག་སྔོན་ལ་རང་རང་སོ་སོའི་ལག་པ་དེ་ཚིག་དགོས་ཞུ་བ་སོང་། འོ་དེ་གཅིག་པ་ཡིན་ནོ། བ་རྒྱ་ཧྲོ་ལངས་ན་འུ་ཐུག་ན་དེ། ད་ཁོ་བ་རྒྱ་ཧྲོ་ལངས་ཧ་དེ་ཧྲོ་ལངས་ཟེར་ང་ཁོ་ལ་རྡུང་བཞིན་མ་ནི་བ་མ་ཟེར་ན་ལག་པ་ཡི་ཞུར་འགྲོ་ཨ་ནི་ཁ་ཡི་ཚིག་ཐ་པས་ཟེར་ཡ། ཁོའི་སེམས་པ་ཉུ་སེམས་མ་སྐྱིད་པ་བཟོས་ཡོང་སྟེ་དེ་ནས་འདི་མང་སྟེ་དེ་ནས་ཁོ་རང་འུ་ཡི་བ་རྒྱ་ཧྲོ་ལངས་ན་འུ་ཐུག་ན་དེ་གི་ཁོ་རང་བཙུགས་ཡིན་ན་མ་ན་རང་རང་སོ་སོ་གི་འོ་ཞར་གྱི་སེམས་པ་ཡང་སྐྱིད་པོ་མེད་མཁན་ཅིག་བཙུགས་ཡིན་ན་མ་ན་བཟོ་བ་ཟེར། དེ་ནས་འདི་མང་སྟེ་འོ་དེ་བ་རྒྱ་ཁོང་ཁྲོ་ལངས་ཟེར་ན་བ་རྒྱ་ཧྲོ་ལངས་ཟེར་ན་འུ་ཡི་རི་ཡ་ལའིཛ་མ་ཆགས་ན་ཧ་མ་གོ་ན། ཚོར་བ་དྲན་པ་ཉེར་བཞག་ཟེར་འདི་ནི་བ་གི་སྒོམ་རྒྱབ་ཅིག་ད་སང་སྒོམ་གཉིས་པ་དེ་ཐའོ་གཉིས་པ་དེ་འོ་ཞར་གཅིག་གི་བསམ་བློ་སེམས་ནང་ལོགས་ལ་བསམ་བློ་ཡག་པོ་ཐོ་བ་ཅི་ཡོང་ན་འོ་དེ་ཧ་གོ་དགོས་ཤུགས་ཟེར་དེ་མང་དེ། ཧ་གོ་ཁྱུ་སོང་ན་དེ་ནི་ཀོན་ཊོལ་བཟོ་རང་བཞིན་ཡོང་བ། ཧ་གོ་མ་ཁྱུ་སོང་ན་དེ་ནི་ཁོ་ཅིག་གི་རི་ཡག་ཤན་ནན་དང་ད་ཁོ་ཚིག་ནི་ཁ་ནས་བྱས་ཡོང་བ་ལག་པས་ཞུ་ཡོང་བ། དེ་ནི་འུའི་ཚོར་བ་དྲན་པ་ཉེ་བར་བཞག་པ་ཟེར་དེ་ཐའོ་གཉིས་པ་དེ་ཁོ་རང་ཚོར་བ་ནེམ་བ་གི་ཕི་ལིང་སི་ཨི་མོ་ཤན་ག་ཚོད་འཕྲོག་པ་ཞིག་བྱུང་ན་འོ་དེ་ཨ་ཝེར་ཆགས་ན་ཧ་གོ་ན་གི་ཐའོ་ཅིག་ཡིན་ནོ། དེ་ནི་འུའི་ཧ་གོ་སོང་ན་དེ་ནི་བ་གི་རི་ཡག་ཤན་འཇུ་མ་ནན་ད་གཙུག་ཡིན་ན་མིན་ན་འོ་དེ་ཧྲོ་ལངས་ན་འུ་ཐུག་ན་གི་ཀོ་རོ་དིད་མའིན་ལ་ཀོན་ཊོལ་བཟོ་ཁྱུ་ན་ཞིག་ཡོང་བ་སོང་། དེ་ནས་གསུམ་པ་དེ་ལ། སེམས་དྲན་པ་ཉེར་བཞག་གསུང་གི་ཡོད་ར། སེམས་དྲན་པ་ཉེར་བཞག་ཟེར་ད་ང་ཚོ་རྒྱུན་ལྡན་ག་རེ་ཟེར་ན། སེམས་ཟེར་ཡ་དེ། དཔེར་ན་ཁ་སང་གི་ངའི་དྲན་བསྡད་མཁན་དེ་དེ་རིང་གི་ངའི་སེམས་དེ་ཡིན་བསམ་བསྡད་ཡ་འདྲ་བོ། དེ་ནས་ངའི་སྐྱེ་བ་སྔོན་མ་གི་སེམས་ཟེར་ཡ་འདྲ་བོ། འོ་ད་དེ་འདྲས་བསམ་བསྡད་ཀྱི་ཡོད་ར། དེ་ཡིན་ན་ཡང་གནད་འགག་དེ་ད་བརྟག་དཔྱད་བྱེད་ཡོང་དུས་སེམས་ཟེར་ཡ་དེ་སྐད་ཅིག་སྐད་ཅིག་གི་འགྱུར་བའི་རང་བཞིན། ཁ་སང་ཕར་བཞག་ད་ལྟ་སྐར་མ་གཅིག་གི་སྔོན་གྱི་སེམས་དེ་ད་ལྟ་སྐར་མ་གཅིག་གི་རྗེས་ཀྱི་སེམས་དེ་རེད་ཡོད་མ་རེད། དེ་ཡིན་དུས་ད་མི་རྟག་པའི་གི་རང་བཞིན། སེམས་དེ་མི་རྟག་པའི་རང་བཞིན་ཡིན་པ་ལ་ཨ་ནི་མ་ག་རེ་ཟེར་དགོས་རེད། ཡང་དྲན་པ་གི་བརྟག་དཔྱད་བྱེད་ཡ་དེ་རེད་དེ་ཡོད་རེད། རྟག་འཛིན་གྱི་བློ་དེ་མར་ལྡོག་ཡ་གི་ཐབས་ཤེས་དེ་འདྲ་ཡིན་ས་རེད། དེ་ནས་ད་སྒོམ་གསུམ་པ་དེ་ལ་དེ་ནས་ཅི་ཟེར་བ་ཟེར་ན་ད། སེམས་དྲན་པ། སེམས་དྲན་པ་ཉེ་བར་བཞག་པ། ད་དྲན་པ་ཉེ་བར་བཞག་ཟེར་ན་ཁོ་སེམས་དེ་ཁོ་རང་ཁོ་ཅི་ཟེར་དགོས་རེད་པ། ཅིཏ་ཀྱི་པྲ་ཏི་ས་ཇག་ཏ་རེད་ན་ཡིན་ན། དེ་ནས་ཅིཏ་སྨྲྀ་ཏི་ཨུ་པ་སི་ཐ་པ་ན། དེ་ནས་mindfulness on mind། Mindfulness on mind། དེ་ནས་བ་གི་ནོར་མ་ལི་ཡང་བ་མི་དཀྱུས་མ་གྱི་ལ་བསམ་བློ་ཅི་དགོས་པ་ཟེར་ན། ཨོ་ད་ངའི་སེམས་ཟེར་དུས་ཁོ་རང་སང་ཉིན་ནིང་གི་སེམས་དེ་དེ་ད་ལོའི་སེམས་དེ་ཡིན། མདང་གི་སེམས་དེ་དེ་རིང་གི་སེམས་དེ་ཡིན་བསམ་གྱི་བསམ་བློ་ནོར་བསྡད་མཁན་ཅིག་ཁུར་བཞིན། དེ་ནས་བ་རྒྱ་རང་རང་སོ་སོའི་གི་དེ་ནས་ཇི་བན་ནང་ལ་ཁོ་རང་ཅིག་མི་མང་པོ་དེ་བི་ཟི་ཆགས་བཞིན་ལས་ཡ་ཅིག་བཟོ་རུ་འགྲོ་ཨ། དེ་ནས་འོ་དེ་གི་ཡང་ཅིག་གི་དགའ་བོ་སྡུག་པོ་མང་པོ་བཟོ་ཨ། དེ་ནས་འུ་ཡི་ད་སང་ཐའོ་གསུམ་པ་དེ་སྒོམ་གྱི་ཐའོ་གསུམ་པ་དེ། སེམས་དྲན་པ་ཉེ་བར་བཞག་པ་ཟེར་འདི་ཅི་ནུས་པ་ཟེར་ན། དེ་ནི་ཁོ་རང་རི་ཡ་ལི་ཊི་ཁོ་རང་ཨ་སི་ལི་བསམ་བློ་བཏང་དུ་བུད་སོང་ན། ཉིན་ནིང་སེམས་དེ་ད་ལོའི་སེམས་དེ་འདོར་གི་པ། དེ་ནི་ད་སང་ནེམ་སྔ་ཏོག་གི་སེམས་དེ་ཡང་ད་སང་གི་སེམས་ཆགས་མ་སོང་། དེ་ནི་སེམས་ཟེར་འདི་ཡང་ཁོ་རང་ཊའིམ་གྱི་ཧི་སབ་སེ་ཁོ་རང་ཅེན་ཇི་ཆགས་འགྲོ་བ། ཁོ་རང་འགྱུར་འགྲོ་བ། ཁོ་རང་རྟག་པ་བརྟན་པོ་ཨ་ནི་ཁོ་རང་པར་མ་ནེནཊ་ཅིག་གདིང་ཟེར་ནས་མེད་ཀ། འདི་མང་དེ་རང་རང་སོ་སོ་གི་བསམ་བློ་ག་ཚོད་འཕྲོད་པ་ཅིག་བྱུང་བ་ཡིན་ན་ཡང་འོ་དེ་དག་པོ་དེ་ནི་ཨིམ་པར་མ་ནེནཊ་མི་རྟག་པ་ཁོ་རང་འགྱུར་འགྲོ་ཡིན་ནོ་ཟེར་ནས་སེམས་པ་དེ་ཁོ་རང་མི་རྟག་པ་ཡིན་པ་སྒོམ་ཁྱུ་སོང་བ་ཡིན་ན། འོ་དེ་ལ་དེ་ནི་ཐའོ་གསུམ་པ་དེ་ནི་སེམས་དྲན་པ་ཉེ་བར་བཞག་པ་ཟེར་ནས་གསུངས་པ་སོང་རེད། དེ་ནས་ད་བཞི་པ་དཔེར་ན་ཆོས་དྲན་པ་ཉེར་བཞག་གསུང་གི་ཡོད་རེད། ད་ཆོས་དྲན་པ་ཉེར་བཞག་དེ་གཏིང་ཟབ་པོ་སྐད་ཆ་ཡིན་ས་རེད། དེ་ད་དཔེ་སྟབས་བདེ་བོ་བྱས་བཞག་པ་ཡིན་ན། མདོར་ན་ང་ཚོ་གི་ཡིད་ཀྱི་སེམས་ཀྱི་ད་ཡུལ་འདི་ཚང་མ་ང་ཚོ་གི་ཅིག་ཡོད་བསྡད་མཁན་ག་རེ་ཟེར་དགོས་རེད། འཇིག་ཡ་མེད་བསྡད་མཁན་དེ་འདྲས་ལྟ་ཡོང་དུས་དེ་ལ་ད་དྲན་པ་གིས་འདི་ད་རྟག་པ་གནས་བསྡད་མཁན་ཟེར་ན་འདྲ། མ་སྟོང་པ་མ་ཡིན་པ་སྟོང་པ་ཉིད་ཀྱི་རང་བཞིན། སྟོང་པ་ཉིད་ཟེར་ཡོང་དུས་ཙ་ནས་བརྟག་དཔྱད་བྱས་པ་ཡིན་ན་ནི་མི་ཉན་མཁན་གྱི་རང་བཞིན། ད་ང་ཚོ་ཤུ་ནི་ཡ་ཏ་ཟེར་གྱི་ར། ད་མི་ཉན་པ་ཟེར་ཡོང་དུས་ཙ་ནས་ཡང་ཡོད་མ་རེད་ཟེར་ཡ་སྐད་ཆ་མ་རེད་བ། ད་དེ་དཔེར་ན་མཐོང་དེ་མཐོང་ཡ་ཡིན་པ་ལ་ནི་ག་འདྲས་ཡིན་པ་དེ་ཤེས་མ་ཐུབ་མཁན་གྱི་གནས་སྟངས་ཤིག་རེད། དེ་སྟོང་པ་ཉིད་ཟེར་ཡོང་དུས་ད་དེ་དེ་འདྲའི་འདྲ་བོ་བྱས་ནས་བཤད་བཞག་མ་གཏོགས་ཡང་སྟོང་ཉིད་ད་ཞུ་འགྲེལ་བཤད་བརྒྱབ་ན་ཡང་མགོ་ཚོས་ཡ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་མདོར་བསྡུས་ན་སྟོང་ཉིད་ཀྱི་དོན་དག་དེ་ཡིད་ཀྱིས་མར་འཛིན་བསྡད་ཡག་གི་ད་འདི་ཚོ་ཅིག་ག་དུས་ཡིན་ན་ཡོད་བསམ་བསྡད་ཡ་དེ་ག་དུས་ཡིན་ན་ཡང་མེད་པ་དེ་ནི་ད་ང་ཚོ་དབུ་མ་དང་དེ་ཚོ་གི་ནང་ལ་བརྟག་དཔྱད་བྱས་ནས་འདི་ཚོ་ཚང་མ་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་མར་གཏན་ལ་ཕབ་ཡོད་པ་དེ་ལ་སེམས་པ་གཏད་ནས་ནི་བཞག་པ་དེ་ལ་ཐ་མ་དེ་ད་ཆོས་དྲན་པ་ཉེར་བཞག་གསུང་གི་ཡོད་ས་རེད། དེ་ནས་ད་སྒོམ་བཞི་པ་དེ་དེ་ནས་ཅི་ནུས་པ་ཟེར་ན་ད་ཆོས་དྲན་པ་ཉེར་བཞག་ཟེར། ད་དཔེ་ཆ་ནང་ལ་ཡིན་ན། ད་ཝི་བུ་དིས་ཀྱི་ལེང་གུ་ཨེཇ་དེ་ཆོས་དྲན་པ་ཉེར་བཞག་དེ་ཡིན། དེ་ནས་ཆོས་དྲན་པ་ཉེར་བཞག་ཟེར་ཏེ། དྷརྨ་སྨྲྀ་ཏི་ཨུ་པ་སི་ཐ་པ་ན། धर्म के प्रति स्मृति रखना, स्मृति की भावना। དེ་ནས་mindfulness on phenomena ཟེར། ད་ཆོས་ཀྱི་སྟེང་ལ་ཆོས་ཟེར་འདི་ཅི་ནུས་པ་ཟེར་ན། འོ་ཞར་གྱི་སེམས་པ་གི་ཨོབ་ཇེཀ་ཊི། སེམས་པ་གི་ཨ་ནི་ཁོ་རང་ཡུལ། ད་བ་ཅིག་གིས་མཐོང་བསྡད་མཁན་རིག་བསྡད་མཁན་མྱོང་བསྡད་མཁན། ད་ཅ་ལག་ཨ་ནི་ཁོ་རང་རིག་ཡ་ཁོ་རང་ཅི་འོ་ཞར་ཅིག་གིས་ཨ་ནི་ཁོ་རང་མིག་གི་ཡུལ་དུ་ཡུལ་སེམས་ཀྱི་ཡུལ་དུ་གྱུར་ཚད་ཐམས་ཅད་ཨ་ནི་ཁོ་འོ་ཞར་ཅིག་གིས་ཨ་ནི་ཁོ་རང་བསམ་པ་ནང་བཞིན་ཁོ་རང་མེད་ཀ་ཟེར་ནས་བསམ་བློ་བཏང་ན་དེ་ལ་ཆོས་དྲན་པ་ཉེ་བར་བཞག་པ། ད་ཆོས་དྲན་པ་ཉེ་བར་བཞག་ཟེར་དུས་ཡོད་ཅིག་ཡིན་ཅིག་ཁོ་རང་ཚོད་མེད་དེ་གམ་བྷིར་གོ་བྲིས་པ་ཡིན་ནོ། དེ་ནས་ཨི་སྐོར་ལ་ཌིས་ཀ་སི་བཟོ་རུ་བུད་སོང་ན་ནི་ནང་མོ་འུ་ཅི་ནང་པ་སངས་རྒྱས་པའི་གི་དཔེ་ཆ་དབུ་མ་དང་ཚད་མ་ཕར་ཕྱིན་སྐོར་ཙམ་ལྟ་ན་ཁོ་རང་ཟིན་ན་མེད་དེ་ལྟ་ན་འོ་སོང་ར། དེ་ནས་ཆོས་དྲན་པ་ཉེར་བཞག་ཟེར་དེ་འདི་མང་དེ་ཅི་ནུས་པ་ཟེར་ན་ད་ཁོ་རང་སྟོང་པ་ཉིད་ཟེར་དེ། ད་སྟོང་པ་ཉིད་ཟེར་དེ་ཡང་དེ་ནས་ཅིག་ཅང་མེད་མཁན་ཁོ་རང་ཅིག་ཅང་ཁོ་རང་མེད་ཁག་ཟེར་དེ་གདིང་ཟེར་ནས་མ་སོང་ན། ད་འོ་དེ་ཉོ་ཅིག་བསམ་བློ་བོར་ན་དེ་ན་སྟོང་པ་ཉིད་ཟེར་དེ་འདི་མང་ཅི་ནུས་པ་ཟེར་ན། ད་ཇེ་སི་ཀི་བ་ཅིག་གི་མིག་གིས་མཐོང་བསྡད་མཁན་ཅ་ལག་ཅིག་ཡིན་འགྲོ། ཅ་ལག་དེ་དངོས་བསམ་པ་ཨི་ཅ་ལག་མི་ནང་བདེ་མོ་འདུག་བསམ་པ་འགྲོ། དེ་ནི་སྟོང་པ་ཉིད་ཟེར་དེ་ཁོ་རང་ཉོ་རང་གི་བསམ་པ་ནང་བཞིན་ཉོ་རང་གི་མཐོང་བ་ནང་བཞིན་ཁོ་རང་ཨ་བི་ན་གདིང་ཟེར་ནས་ཨ་ནི་ཁོ་རང་མ་གྲུབ་པ་མེད་ཀ། ད་ཡང་ཅ་ལག་ཁོ་རང་གདིང་ཟེར་ནས་མེད་ཀ་ཟེར་ནས་འོ་དེ་གོ་བ་ནི་ཅི་མེད་ཀ་སོང་རེད་ན། འོ་དེ་བི་ལ་དེ་ནས་ཆོས་དྲན་པ་ཉེར་བཞག་ཟེར་དེ་ཁོ་རང་ཚོད་མེད་དེ་ཟབ་པོ་ཡིན་འགྲོ། ཚོད་མེད་དེ་ཁོ་རང་དོན་དག་མང་པོ་བརྗོད་གོ། དེ་ནི་འདི་མང་དུ་དེ་ནི་ཁོ་རང་འོ་ཞར་ཅིག་གིས་མཐོང་བསྡད་མཁན་མྱོང་བསྡད་མཁན་རིག་བསྡད་མཁན་གྱི་ཆོས་དང་པོ་དེ་ནི་ཁོ་རང་རྟག་པ་བརྟན་པོ་ཨ་ནི་ཁོ་རང་འགྱུར་འགྲོ་མཁན་མི་རྟག་པ་ཡིན་པ་ཨ་ནི་ཁོ་རང་སྟོང་པ་ཉིད་ཡིན་པའི་སྐོར་ལ་བསམ་བློ་བཏང་ན་དེ་ལ་དེ་ནི་སྒོམ་བཞི་པ་ཐབས་བཞི་པ་དེ་ནི་ཆོས་དྲན་པ་ཉེར་བཞག་ཟེར་གསུངས་པ་སོང་། ད་དེ་འདྲ་ཡིན་དུས་ཙང་ནས་མདོར་ན་དྲན་པ་ཉེར་བཞག་དེ་ཚོ་མདོར་ན་སེམས་དེ་ད་ལྟ་ང་ཚོ་དེ་ས་ཆ་གཅིག་ལ་བསྡད་མ་སོང་ག་བ་ག་ས་འགྲོ་བསྡད་ནས་དེ་ཚོ་གཅུན་ཡག་གི་ཐབས་ཤེས་རོ། དེ་ཡིན་དུས་སོ་སོ་གི་ཉི་མ་གཅིག་ནང་དུས་ཚོད་ག་ཚོད་བཏོན་ཐུབ་ཐུབ་ཅིག་བཏོན་ནས་སོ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 ་ལ་བརྟག་དཔྱད་དེ་འདྲས་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ད་ལྟ་ཉམས་ལེན་དེ་ཚོ་གནང་ཐུབ་ན་ཁ་ཡོད་ལག་ཡོད་ཕན་གྱི་འདུག་དཔེར་ན། ང་ཚོ་དེང་སང་གི་ད་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཨ། སེམས་ལ་ད་ལུས་ཀྱི་དཀའ་ངལ་དེ་སྨན་བཅོས་བྱེད་ཆོག་གི་རེད། སེམས་ཀྱི་དཀའ་ངལ་ཅིག་འཕྲད་ཡོང་དུས་ད་སྨན་བཅོས་ཁ་ཤས་ད་མི་ལུས་ལ་བརྟེན་ནས་ད་ཡང་རྩ་འདྲ་བོ་དང་ཀླད་པ་གི་ཀླད་རྩ་འཁྲུགས་ནས་ཡང་སེམས་པ་མ་བདེ་བ་ཆགས་ན་ད་སྨན་བཅོས་བྱེད་ཡ་ཡོད་ཀྱི་རེད་དེ། སོ་སོ་གི་ད་དེང་སང་ང་ཚོ་ཌི་པི་རེ་ཤན་ཟེར་གྱི་འདུག་དེ་ཚོ་སླེབས་ཡོང་དུས་རྩ་ནས་ད་སྒོམ་རྒྱབ་ཡ་དང་ལས་ལྷག་ཅིག་ངས་ད་ཐབས་ཤེས་ཡག་ཅིག་ཡོད་ས་མ་རེད་དྲན་གྱི་འདུག་འདི་དཔེར་ན་ཁྱོད་གཅིག་ན་ཚ་བ་དང་ལམ་སང་སྒོམ་རྒྱབ་བཞག་ན་དེ་ག་རང་ཕན་ཟེར་ན་སྤྱིར་བཏང་དུ་ཕན་གྱི་རེད་དེ། ཁོ་ག་ལེ་ག་ལེ་བྱས་ནས་རོགས་པ་བྱེད་མཁན་ཅིག་རེད་དེ་ཡོད་ར། རྒྱུན་ལྡན་ཏིས་ཏིས་བསམ་བློ་བཏང་ཡོང་དུས་དངོས་ཡོད་གནས་སྟངས་དཀའ་ངལ་ཅིག་འཕྲད། ད་སྡུག་ཅག་ན་ཡོང་ན་ཡང་འདྲ། ཨ་ནི་ད་ཅིག་སོ་སོ་ནང་མི་ལ་གནས་སྟངས་འདྲ་མི་འདྲ་བྱུང་བ་ཡིན་ན་ཡང་དེའི་སྐབས་སུ་སོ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 ་ག་རེ་ཟེར་དགོས་རེད་ཁོ། ད་ང་ཚོ་བདག་པོ་རྒྱབ་ཟེར་གྱི་རེད་བ། ད་གདོང་ལེན་དཀའ་ངལ་གདོང་ལེན་བྱེད་ཐུབ་ཡ་ལ་ཧ་ལས་ཡ་གི་ཁྱད་པར་ཆེན་པོ་འགྲོ་གི་འདུག་ད་གཞན་མ་གཏོགས་ད་དེང་སང་ད་གཞོན་སྐྱེས་མང་པོ་ཅིག་ལ་ཏིས་ཅིག་མ་འགྲིག་པ་ཡིན་ན་ཡང་ད་འཛམ་བུ་གླིང་ནང་ལ་སྡུག་པོ་བྱུང་མཁན་ང་མ་གཏོགས་མེད་བསམ་བསམ་གི་ད་ཅིག་རྣམ་འགྱུར་སྟོན། ད་ང་ཚོའི་ཕྱི་རྒྱལ་གྱི་སྐད་མ་རི་ཨེག་ཤན་སྟོན་བྱེད་ཀྱི་འདུག་ད་དེ་ཚོ་ཚང་མ་སེམས་པ་སོ་སོ་སེམས་པ་ལྟ་མ་ཐུབ། སོ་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 སྒོམ་རྒྱབ་མ་ཐུབ་པའི་གནད་འགག་ཅིག་100%ཡིན་ས་དྲན་གྱི་འདུག་དེ་ནས་ད་ཡུལ་སེ་ནེམ་གོང་དུ་རིན་པོ་ཆེ་གིས་དེ་ནས་བ་རྒྱ་སྒོམ་རྒྱབ་སྟངས་ཀྱི་ཐབས་བཞི་གསུངས་པ་ཡིན། དེ་ནས་འོའི་ཐབས་བཞི་པོ་དེ་དེ་ཅི་ནུས་པ་ཟེར་ན་དེ་མང་དེ་ད་རང་རང་སོ་སོ་གི་སེམས་པ་དེ་གཅུན་ན་གི་སེམས་པ་དེ་གཅུན་ན་གི་ཐབས་ཡིན་ནོ་གསུངས་པ་ཡིན་ན། དེ་ནས་འོའི་དེ་དེ་ནས་ཁོ་རང་ཉོ་རྒྱ་ཅིག་ཡུན་རིང་པོ་ཚོད་མེད་དེ་ག་འདྲ་མང་པོ་ཅིག་བེད་དགོས་མི་ག་དེ་ནས་ཞག་མ་རེ་རེ་ལ་བཙུགས་ཡིན་ན་མ་ན་དེ་ནས་ནེམ་10མི་ནཊ་ཙམ་ཡང་15མི་ནཊ་ཙམ་ཊའིམ་བཏོན་ཅིག་བྱས་སོང་ན། ཁོ་རང་པྲེག་ཊི་ཀལ་ལི་ཁོ་རང་ཁ་ཡོད་ལག་ཡོད་ལ་ཁོ་རང་བཙུགས་ཡིན་ན་མ་ན་རང་རང་སོ་སོའི་མི་ཚེ་ནང་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་བ་སོང་ར། དེ་ནས་ཅི་བེ་ར་ཟེར་ན་དེ་མདང་དེ་ན་བ་དེ་ལ་སུ་ལ་ཡིན་ན་ཡང་ཁོ་དགའ་བོ་སྡུག་པོ་མེད་མཁན་ཅིག་མེད་ག་སོང་ར། ད་དགའ་བོ་སྡུག་པོ་ལ་ཡང་དེ་ནས་བ་གི་དཔེར་ན་ལུས་པོ་དང་འབྲེལ་བའི་ལུས་ཀྱི་ན་ཚ་ཡིན་ན་དེ་ནས་སྨན་བཅོས་བཟོ་དགོས་བྱུང་སྨན་ཁང་འགྲོ་དགོས་བྱུང་། དེ་ནས་ལུས་ཀྱི་ན་ཚ་མང་ད་ཡང་ཁོ་ཧ་ལམ་ལ་རྣམ་རྟོག་མང་པོ་ཡོད་འགྲོ། འོ་ཞར་གྱི་སེམས་ཀྱི་བཟོས་ཤིག་དེ་ནས་དགའ་བོ་སྡུག་པོ་མང་པོ་ཞིག་ཡོད་གོ། དེ་ནས་འོ་དེ་ཀྱང་དེ་ནས་ཁོ་རང་མེད་ད་བཟོ་ན་ལ་དེ་ནས་ཁོ་རང་བཙུགས་ཡིན་ན་མ་ན་སྒོམ་ཉུང་ཟད་རྒྱབ་སོང་བ་ཡིན་ན། དེ་ནས་རང་རང་སོ་སོའི་སེམས་པ་དེ་བཙུགས་ཡིན་ན་མ་ན་རྒྱ་ཆེ་ཡ་ཡོང་བ། སེམས་པ་རྒྱ་ཆེན་པོ་ཆགས། སེམས་པ་རྒྱ་ཆེན་པོ་ཆགས་སོང་བ་ཡིན་ན་དེ་ནས་ནེམ་ཁོ་རང་སེམས་པའི་གི་སེམས་དང་འབྲེལ་བའི་དཀའ་ངལ་བཅུ་ཀུན་བཅུ་ཀུན་དག་པོ་ཁོ་རང་བཙུགས་ཡིན་ན་མ་ན་ཨ་ནི་ཁོ་རང་བ་རྒྱ་དཀའ་ངལ་གྱི་འགྲིལ་བཟོ་ཁྱུ་ན་ཡོང་བ་སོང་རེད། དེ་མ་ནི་དེ་ནི་མདང་དེ་རིང་དཔེར་ན། འོ་ཡི་བ་གིས་དེ་ནས་ལོ་15་15་གྱི་བསམ་བློ་བཏང་སོང་ཡིན་ན་ལོ་15་ཡང་ཡང་གི་ལ་དེ་ནས་ནེམ་ཅིག་ཨ་ཕ་ཨ་མ་གི་ཉུ་སེ་འཛིང་ ཉུང་ཟད་ཅིག་ཅིག་སྤྱི་སྟོང་མ་འགྲིག་པ་བྱུང་སོང་ན། དེ་ནས་ཁོ་རང་སེམས་དང་ཁོ་རང་གི་རྣམ་རྟོག་བཟོས་ཅིག་ཁོ་རང་ཚོད་མེད་དེ། དེ་ནས་ཁོ་རང་ཌི་པི་རེ་ཤན་འཁྲུག་པ་རང་སི་ཊེ་རེ་སི་འཁྲུག་པ་མང་པོ་ཅིག་ཡོང་ཞིང་། དེ་ནས་ཁོ་རང་སང་ད་ཡི་ག་བོ་ལྟ་བུ་འཛམ་བུ་གླིང་ནས་ང་སང་མི་ཐུབ་པ་མེད་འགྲོ། ང་སང་མི་ཅིག་ཅི་ཟེར་དགོས་ཤག་ད་ག་བོ་སྡུག་བསྔལ་མ་ཨེ་ནས་ཁོ་རང་མེད་འགྲོ་བསམ་པའི་བསམ་བློ་འུ་ཐུག་འཁྲུག་པ་ཡོང་ན། འུ་ཐུག་ཡོང་བ། དེ་ནས་འུའི་བདག་པོ་ཁོ་རང་བཙུགས་ཡིན་ན་མ་ན་འུའི་བདག་པོ་ལ་སྐམ་བཟོ་ན་ལ་འགྲིལ་བཟོ་ཁྱུ་ན་ལ། དེ་ནས་ཁོའི་སྒོམ་རྒྱབ་སོང་བ་ཡིན་ན་ཏན་ཏན་ཁོ་རང་བཙུགས་ཡིན་ན་མ་ན་ཕན་ཐོགས་ཅིག་ཡོང་ང་སོང་ར། དེ་ནས་འུའི་སྒོམ་ཟེར་དེ་ཡང་དེ་ནས་ཁོ་རང་ནོར་མ་ལི་ཁོ་རང་བཙུགས་ཡིན་ན་མ་ན་ཁོ་རང་ཞག་དང་ཉུང་སེ་ཉུང་སེ་རྒྱབ་ཅིག་འགྲོ་དགོས་ཤོག་མ་ནི་ནངས་མོ་ན་ཚ་རང་རང་སྒོམ་རྒྱབ་སོང་ན་ཕན་ཆད་དེ་ཕན་ད་འགྲོ། དེ་ནས་ཨེག་དམ་འུ་ཐུག་ཕན་ཡོང་ན་དིང་སེ་མེད་ག་སོང་ར། དེ་ནས་ཁོ་རང་ཞག་དང་ཁོ་རང་ནེམ་ར་རང་སོ་སོ་གི་ཊའིམ་སྟོན་ཅིག་5་མི་ནཊ་10་མི་ནཊ་ཙམ་གྱི་ཀུན་ཕོ་སོང་བ་ཡིན་ན། དེ་ནས་རྟིང་མ་སེམས་དང་འབྲེལ་བའི་དཀའ་ངལ་ཆེན་པོ་ག་ཚོད་འཁྲུག་པ་ཞིག་བྱུང་སོང་བ་ཡིན་ན་ཡང་བ་དེ་ལ་བ་རྒྱ་ཆུ་ནོ་ཏི་བཟོ་བྱེད་ལ་ཡིན་ན་གདོང་ལེན་བཟོ་བྱེད་ལ་100%ཕན་ཐོགས་ན་ཞིག་ཡོང་ང་། འོ་དེ་བི་ལ་དེ་གཙོ་ཡིན་ན་མ་ན་ནེམ་གོང་དུ་གསུངས་པ་ཡིན་རྒྱ་ཉོ་ཞིག་སེམས་ལ་བོར་ཅིག་སྒོམ་གྱི་འགྲོ་ཞེས་གསུངས། ང་རང་ཆ་མཚོན་ན་ཞེ་པོ་སྒོམ་རྒྱབ་ཐུབ་མཁན་ཅིག་ད་མེད་དེ། ད་ཅི་ཐུབ་གང་ཐུབ་ཉུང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 ་སྒོམ་ཡོང་དུས་དཀའ་ངལ་དེ་འདྲ་འཕྲད་ཡོང་དུས་རྩ་ནས་དེའི་སྐབས་སུ་དམིགས་བསལ་བསམ་བློ་གང་བཏང་དགོས་ཐུག་གི་མི་འདུག་ཁོ་རང་བཞིན་གྱི་སེམས་པ་ལྷོད་ལྷོད་འདྲ་ཞིག་གནས་སྟངས་ང་གི་གནས་སྟངས་དང་དཀའ་ངལ་གཅིག་པ་འཕྲད་ཡོད་པ་ཡིན་ན་ཡང་ངེད་ཀྱི་གཞན་དག་གི་གནས་སྟངས་དེ་གི་བསམ་བློ་བཏང་སྟངས་དང་ང་རང་བསམ་བློ་བཏང་དུས་ད་ང་རང་བསམ་བློ་བཏང་སྟངས་དེ་དགའ་རོགས་ཀྱི་ད་ཁོ་རང་ལ་ལྟོས་ན་ང་རང་དྲག་པ་ཡིན་པ་ཅིག་སླེབས་ཡོང་། ང་རང་ཚོར་གྱི་འདུག་དེ་ངེད་ཀྱིས་ད་ཞིབ་འཇུག་བྱེད་ཡོང་དུས་ཙམ་ཏན་ཏན་ཏིས་ཏིས་ད་སྒོམ་འདྲ་རྒྱབ་བསམ་བློ་འདྲ་བཏང་བའི་གི་བཀའ་དྲིན་100ཐམ་པ་རེད་འདུག་དེ་ནས་དཔེར་ན་རིན་པོ་ཆེ་ཁོང་རང་ལ་བསམ་བློ་བཏང་བ་ཡིན་ན་ཡང་ད་ཁོང་རང་ཅིག་སྒོམ་དེ་ཚོད་མེད་དེ་རྒྱབ་མང་པོ་རྒྱབ་མཁན་དང་རྒྱབ་ཤེས་མཁན་འུ་ཐུག་གཅིག་ཀྱང་མིན་སོང་ལ། དེ་ནས་འུ་ཐུག་མིན་དེ་དེ་ནས་ཁོ་རང་ཞག་དང་ཉུང་སེ་ཉུང་སེ་སྒོམ་ཉུང་སེ་རྒྱབ་བསམ་བློ་འུ་ཐུག་གྲུབ་པ་ཉུང་སེ་བཏང་ཡོང་དུས། དེ་ནས་ཁོང་ལ་ནེམ་ཅིག་ག་བོ་སྡུག་པོ་ཙམ་ནི་བྱུང་བ་ན། དེ་ནས་ཡང་མི་གཞན་མ་ཨ་ནི་ཁོ་སྒོམ་གཅིག་ཀྱང་མི་རྒྱབ་མཁན་འཁྲུག་པ་ལ་ག་བོ་སྡུག་པོ་བྱུང་ན་ལ་ལྟོས་ན་ཨི་ཟུ་བསྡུར་ན། དེ་ནས་ཁོང་རང་ཡང་ཅིག་ཨོ་ད་ཡི་སྒོམ་རྒྱབ་ཅིག་ང་ལ་བ་ཐིག་གི་ཨ་ནི་ཁོ་རང་ཅིག་ཅི་ཟེར་དགོས་ཤེས་པ་ཡི་ག་བོ་སྡུག་པོ་ཡོང་ཅེས་དེ་ང་ཉོ་ལ་གཅིག་པ་ཡོང་བ་དེ། དེ་ནས་ཡང་ཁོ་གི་ཨེག་དམ་རི་ཨེག་ཤན་ནི་ན་འཁྲུག་པ་ཅིག་དེ་ནས་ཡང་ཁོང་རང་གི་ཡང་ཅིག་སྒོམ་ཉུང་སེ་ཉུང་སེ་རྒྱབ་པའི་བཀའ་དྲིན་གྱིས་དེ་ནས་བཙུགས་ཡིན་ན་མ་ན་འུ་ཡི་སེམས་དང་འབྲེལ་བའི་ག་བོ་སྡུག་པོ་ཡོང་ཟེར་ན་ཉུང་སེ་ཅུ་ནོ་ཏི་བཟོ་ཁྱོད་ན་ཞིག་སེམས་པ་བསམ་བློ་མ་འདྲ་བ་ཞིག་བཏང་ཁྱོད་ན་ཞིག་ཡོད་ར། དེ་ནས་འོ་དེ་ཁོང་གི་ཨ་ནུ་བྷ་བི་གི་ཏོར་པར་ཉོ་རྒྱུ་ལ་པ་རེག་ཊི་ཀལ་ལི་ཁོ་རང་ཕ་ཡ་ད་འུ་ཐུག་ཡོད་ར་ཟེར་ནས་ཞུ་ན་ཡིན་སོང་ར། ད་མཐའ་དོན་ད་རེ་བ་གཅིག་ག་རེ་འདུག་ཟེར་ན་གཅིག་དེ་ལ། ད་དེང་སང་ང་ཚོ་ཁ་པར་ཟེར་ཡ་དེ་དངོས་གནས་བྱས་ན། ཕན་སོ་སོ་ལ་ག་རེ་ཟེར་དགོས་མཐུན་རྐྱེན་འདྲ་བོ་ཅིག་རེད་དེ་རེད། དེ་བེད་སྤྱོད་ཡག་པོ་བཏང་ཤེས་ན་100མཐུན་རྐྱེན་རེད་དེ། ཡིན་ན་ཡང་ད་དེང་སང་མཐུན་རྐྱེན་ལས་ལྷག་གནོད་རྐྱེན་མང་བ་ཆགས་ཀྱི་འདུག་ད་ཧ་ལས་ཡག་གི་གནོད་རྐྱེན་སེམས་པ་རྩ་བ་ཉིད་ནས་གནས་མ་ཐུབ་མཁན། ག་རེ་ཟེར་དགོས་རེད། སྐད་ཅིག་སྐད་ཅིག་ལ་ང་ཚོ་ཅིག་སེམས་པ་འཕྲོ་དེ་འདྲ་མི་འདྲ་རྣམ་གཡེང་བྱེད་བསྡད་ཡ་དེ་གཙོ་བོ་ད་དེང་སང་ཆེ་ཤོས་དེ་ཁ་པར་དེ་རེད་དེ་རེད། དེ་ཡིན་དུས་ཙང་ནས་ཉི་མ་རེ་རེ་ལ་སོ་སོ་གི་དམ་བཅའ་འདྲ་བོ་ཅིག་བཞག་ནས་ཆུ་ཚོད་ཉུང་མཐའ་ལ་ཆུ་ཚོད་1ཅིག་ད་རིང་ང་ཆུ་ཚོད་1གི་རིང་ལ་ངས་ཁ་པར་ལག་པ་འཆང་གི་མེད་བསམ་བསམ་ཕར་བཞག་དེའི་སྐབས་སུ། ཡ་ཆོས་བྱེད་ཡ་འདོན་པ་འདོན་ཡ་ཕར་གཡུག་ན་གཡུག་ཞུ། ཁྱོད་རང་ཚོ་སོ་སོ་གི་སེམས་ག་རེ་བསམ་བློ་བཏང་གི་འདུག་འོ་དེ་ག་རང་ལ་ལྟ་ནས་བསྡད་ན་ཡང་ཧ་ལས་ཡག་དགེ་མཚན་ཆེན་པོ་ཡིན་ས་རེད། སེམས་ལ་འགྱུར་བ་100ཐམ་པ་ཁྱོད་རང་ཟླ་བ་1གི་རིང་ལ་དེ་གཅིག་ལག་ལེན་བསྟར། ཁ་པར་དེ་ཕར་བཞག་ཆུ་ཚོད་1གི་རིང་ཁ་པར་ཕར་དེའི་རིང་ལ་ངེད་ཀྱིས་ཆུ་ཚོད་1གི་རིང་ལ་ག་རེ་བསམ་བློ་བཏང་གི་འདུག་སོ་སོ་གི་ཁ་ནང་ལ་བལྟས་ནས་ཞིབ་འཇུག་ཅིག་དེ་འདྲའི་རྒྱུན་མཐུད་ནས་བྱེད་ཐུབ་པ་ཡིན་ན། 100ཐམ་པ་སེམས་པ་དེ་གྲུང་རིལ་རིལ་ཆགས་ཡ། སེམས་པ་དེ་གྲུང་རིལ་རིལ་ཆགས་ཡ། དེ་ནས་ཉོན་མོངས་པ་ཆུང་རུ་འགྲོ་ཡ། ག་རེ་ཟེར་དཀའ་ངལ་ལ་གདོང་ལེན་སྤྲད་ཐུབ་མཁན་ཆགས་ཡ། སློབ་སྦྱོང་བྱས་ན་ཡང་རིག་པ་གསལ་དུ་འགྲོ་ཡ། 100ཐམ་པ་ཕན་གྱི་རེད། དེ་ནས་ད་རྟིང་ཤོས་ལ་རིན་པོ་ཆེ་གི་རེ་བ་ཞིག་ཡོད་སོང་ར་ཡིན་ན། དེ་ནས་རེ་བ་དེ་ཅི་ཡིན་ཟེར་ན་དེ་ནས་ད་ཅི་ཟེར་བ་ཞིག་ད་འོ་ཞི་བ་སུ་ལ་ཡིན་ན་ཡང་མོ་བཱིལ་ཕོན་མེད་ད་ཟེར་མེད་འགྲོ་ཡིན་ན་མོ་བཱིལ་ཕོན་བ་ཡིན། དེ་ནས་བ་ཞིག་བསམ་བློ་ཞིག་བཏང་འདུག་གོ་སོང་ན་མོ་བཱིལ་ཕོན་ཟེར་འདི་ཅིའི་ཕི་ལ་བཟོས་པ་བ་ཟེར་ན་བ་ཞིག་གི་ཌེ་ལི་ལའིཕ་དེ་བ་ཞིག་གི་མི་ཚེ་ནང་ལ་ནེམ་ལས་ཧ་དེ་ཁོ་རང་ལས་སླ་རུ་བཟོ་ན་ལ་ཡིན་ན་ཅི་ཡིན་ན་ཡང་བ་ཞིག་གི་མི་ཚེ་ནང་ལ་ཁོ་རང་ཅིག་གི་ལས་ཧ་དེ་ཨེ་ནི་ཁོ་རང་མགྱོགས་ཚར་ན་ལས་སླ་རུ་ཡོང་ན་ཕི་ལ་འུའི་མོ་བཱིལ་དེ་བཟོས་པ་ཡིན་ནོ་ཟེར། ད་མོ་བཱིལ་དེ་བཟོ་བྱེད་ཀྱི་དམིགས་ཡུལ་དེ་འུ་ཡིན་ནོ་གསུངས་ར། ཡིན་ན་ཡང་དེ་མདང་དེ་ནས་བསམ་བློ་བཏང་དུ་བུད་སོང་ན་ལས་སླ་རུ་དེ་འགྲོ་བ་རུ་དེ་ཡིན་ན་ཡང་བ་ཞིག་ཡུ་ཟ་མང་པོ་བཟོས་པའི་རྐྱེན་གྱིས་ རང་རང་སོ་སོ་ལ་ཡིན་ན་ཡང་ཁོ་རང་ཕའི་ད་སང་མ་དེ་ནས་ནུག་སན་མ་ཡོད་ག་འཇོག་ས་ཞིག་ཆགས་དེ་ག་སོང་ར་བ། དེ་ནས་བ་གི་ཅི་ཟེར་བ་ཞིག་མོ་བའིལ་ནང་ལ་ཁོ་རང་ཌི་སི་ཊྲེག་ཤན་ཁོ་རང་བུད་བུད་ཅིག་ཁོ་རང་དེ་ནས་རང་རང་སོ་སོ་ལ་ཡིན་ན་ཡང་ཊའིམ་སྟེར་མ་ཁྱུད། དེ་ནས་ནང་མི་སྤུན་ཀྱག་སྤྱི་ཚོགས་སོ་སའི་ཊི་ལུང་པ་ཡ་ཏོ་རོ་རྒྱ་ལ་ཊའིམ་སྟེར་མ་ཁྱུད་ད་ཁོ་རང་དིང་ཟེར་ནས་འུ་བུ་ཆེ་ཅིག་དེ་ནས་ད་ད་སང་བསམ་བློ་བཏང་དུ་བུ་སོང་བ་ཡིན་ན་མོ་བའིལ་བ་ཅིག་གཉེར་ཅིག་ཕའི་ད་སང་ནུག་སན་མ་ཅོག་ཡོ་ག་འཇོག་སུ་ཞིག་འདུག་སོང་ར། འོ་དེ་བས་ལ་དེ་ནས་རིན་པོ་ཆེ་གི་རེ་བ་ཅི་ཡིན་ཟེར་ན་དེ་ནས་གཙོ་ཡིན་ན་མ་ན་ཉོ་ཅིག་དེ་རིང་ནས་བཟུང་སྟེ་ཨེག་པ་རང་རང་སོ་སོ་གི་ཁས་ལེན་འཕྲོད་པ་ཅིག་བྱེད་ཅིག་པར་ཏི་རྒྱ་འཕྲོད་པ་ཅིག་བཟོས་ཅིག་དེ་ནས་ང་དེ་རིང་ནས་ཕར་ལ་ཁོ་རང་ཞག་མ་རེ་རེ་ལ་གན་ཊ་རེ་རེ་ང་མོ་བའིལ་དེ་ཁོ་རང་གཙོ་ཡིན་ན་མ་ན་བན་དུ་བཟོས་ཅིག་མོ་བའིལ་ཁོ་རང་དུར་བཟོས་ཅིག་མོ་བའིལ་ཁོ་རང་དིང་ཟེར་ནས་ཡུ་ཟ་བཟོ་མ་ཡིན། དེ་ནས་གན་ཊ་འོ་དེ་གན་ཊ་གཅིག་གི་རིང་ལ་དེ་ནས་ང་ཅི་བྱེད་མཁན་ཟེར་ན། ཡང་གཅིག་ནས་དཔེ་ཆ་འཕྲོད་པ་ཟེར་ན་རང་ཡང་གཅིག་ལས་གཞན་མ་འཕྲོད་པ་རང་འོ་དོ་མ་བྱེད་བ། དེ་ནས་ཁོ་རང་མོ་བའིལ་ཡུ་ཟ་མ་བཟོས་བ་དེ་ནས་ང་རང་ལ་གཅིག་ཀྱང་ཁོ་རང་མ་བྱེད་བ་བསྡད་བྱས་འོ་དོ་ཟེར་ན་དེ་ནས་རང་རང་སོ་སོ་གི་སེམས་ནང་ལ་བསམ་བློ་ག་ཚོད་འཕྲོད་པ་ཡོད་རེད་པ། བསམ་བློ་ཡག་སྡུག་ག་ཚོད་འཕྲོད་པ་ཡོད་རེད་འོ་དེ་རྒྱ་ལ་ཉུང་ཤས་ཅིག་རི་སར་ཆི་བཟོས་ཅིག་དཔྱད་པ་བྱས་ཅིག་ཁོ་རང་བསམ་བློ་ཅིག་བཏང་ཁྱོད་སོང་བ་ཅིག་བསམ་བློ་བཏང་ཅིག་དེ་ནས་ཁོ་རང་གཙོ་ཡིན་ན་མ་ན་we continue ཁོ་རང་ཧབ་ཏ་གཅིག་ཧབ་ཏ་གཉིས་ཟླ་བ་གཅིག་ཙམ་བསྡད་སོང་བ་ཡིན་ན། ཉོ་རང་རི་སར་ཆི་བཟོས་དང་སོང་ར་ཡིན་ན་པ་རེག་ཊི་ཀ་ལི་ཉོ་རང་རི་སར་ཆི་བཟོས་རང་དེ་ནི་ཟླ་བ་གཅིག་གི་གུབ་ལ་ཉོ་རང་མི་ཉུང་ཤས་ནི་མཁས་པ་ཆགས་ན་གྲུང་བ་ཆགས་ན་མི་ཉུང་ཤས་ཀི་རི་ཨེ་ཊིབ་ཆགས་ན་མི་ཉུང་ཤས་སྔོན་མ་དང་མ་འདྲ་བ་དཔེ་ཆ་སིལ་ན་ཡང་དི་མག་ཏེས་ཆགས་ན་འོ་དེ་ཁོ་རང་ཁ་ཡོད་ལག་ཡོད་ལ་ཡོང་བ་སོང་ར་དེ་ནི་འོ་དེ་ཉོ་རྒྱུ་གཙོ་ཡིན་ན་མ་ན་རབ་བྱུང་ན་དེ་ནི་ཁོ་རང་ཞག་མ་རེ་རེ་ལ་གན་ཊ་རེ་རེ་མོ་བའིལ་ཨོཕ་བཟོས་ཤིག་དེ་ནས་རང་རང་སོ་སོ་གི་སེམས་ནང་ལོགས་ལ་ཁོ་རང་བསམ་བློ་ཡག་སྡུག་ག་ཚོད་འཕྲོད་པ་ཡོད་རེད་པ། འོ་དེ་གི་ལ་དེ་ནས་ཁོ་རང་ནེམ་གོང་དུ་སོང་བ་ནང་བཞིན། དེ་ནས་དྲན་པ་ཉེར་བཞག་བཞི་ཉུང་ཤས་སྒོམ་ཁྱུད་ན་སྒོམ་སྒོམ་མ་ཁྱུད་ན་ཡང་དེ་ནས་ཁོ་རང་སེམས་ནང་ལ་བསམ་བློ་ཡག་སྡུག་ག་ཚོད་འཕྲོད་པ་ཡོད་ན་འོ་དེ་ལ་ལྟོས་ཤིག་དེ་ནས་ཉོ་ལོ་ཟླ་བ་གཅིག་ཙམ་རི་སར་ཆི་བཟོས་ཤིག་ལྟོས་དང་གཙོ་ཡིན་ན་མ་ན་ཉོ་རང་མ་པོ་རོ་ཌག་ཊིབ་མ་ཆགས་སོང་རེད། འོ་དེ་དེ་ནས་རྟིང་ཤོས་ལ་ཉོ་རྒྱུ་ལ་རེ་བ་ཡིན་སོང་རེད། ཨོ་ལ་ད་དེ་ནས་ཤེས་ཀྱི་ཡིན་ཟེར། དེ་ནས་ད་དེ་རིང་ནང་ཆོས་ངོ་སྤྲོད་དེ་ཨི་ཙམ་ཞིག་ཡིན་སོང་རེད། དེ་ནས་ཉོ་རྒྱུ་ལ་ཡང་ད་སང་རིན་པོ་ཆེ་གི་ནེམ་ནང་ཆོས་ངོ་སྤྲོད་པན་གྱི་སྤྲོད་པན་དང་འབྲེལ་བ་ཡོད་དེ་མཁན་ཀ་ནེག་ཤན་ཡོད་དེ་མཁན་ཡང་དྲི་བ་འདྲ་རེ་ཡོད་ན། དྲི་བ་དྲི་ན་གི་ཊའིམ་ཉུང་ཤས་ཤིག་ཕུལ་ན་ཡིན་སོང་རེད་ཡིན་ན། དྲི་བ་ཡོད་ན་ཉོ་རྒྱུ་ལག་པ་ཧད་ཁ་རི་བཟོ་རོགས་བྱེད། རིན་པོ་ཆེ་ལ་སྐྱབས་སུ་མཆི། དེ་ནས་ད་ལྟ་འདི་དྲན་པ་ཉེར་བཞག་དེ་དཔེ་མི་སྲིད་གཏིང་ཟབ་པོ་དང་འདི་འདྲ་རེད་ཤག་ད་དེ་རིང་ང་རང་གི་བསམ་བློ་བཏང་ན་འདི་ད་ལྟ་དྲན་པ་ཉེར་བཞག་བཞིའི་ནང་ལ་ད་ལྟ་ཞི་གནས་དང་ལྷག་མཐོང་གི་དེ་འདྲའི་འདྲ་བོ་ཞིག་བསམ་བློ་བཏང་ན་འགྲིག་ས་རེད་བསམ་བསམ་ཞིག་ཚོར་བ་སླེབས་སོང་། ད་དེ་འདྲ་བྱས་ནས་དཔེར་ན་ང་ཚོ་ལུས་དྲན་པ་ཉེར་བཞག་སྐབས་ལ་ཨ་ནི་སྡུག་བསྔལ་གསུམ་སྐོར་དོན་སླེབས་ཀྱི་འདུག་ལ། དེ་ནས་ད་ལྟ་རིན་པོ་ཆེ་གི་གསུང་གི་ནང་ལ་ད་ལྟ་སེམས་དྲན་པ་ཉེར་བཞག་གི་བསམ་བློ་བཏང་དུས་སྐབས་ལ་སེམས་དེ་རྟག་བརྟན་པོ་མ་ཡིན་པ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་ཡོད་པ་དེ་འདྲའི་གི་སྟོང་ཉིད་སྐོར་ལ་དེ་འདྲའི་གི་བསམ་བློ་བཏང་ཆོག་གི་འདུག་ད་དེ་འདྲའི་ཡིན་དུས་ད་ལྟ་ཞི་གནས་དང་ལྷག་མཐོང་གི་བསམ་བློ་བཏང་བྱས་ང་ཚོ་དེ་འདྲའི་གི་ཡང་སོ་སོ་དགེ་བ་བསགས་ཡ་དང་དེ་འདྲའི་ལ་ཡང་དེ་འདྲའི་བྱས་ནས་བསམ་བློ་བཏང་ན་དེ་འདྲའི་བྱས་ནས་བཏང་ཆོག་གི་ཡོད་ན་ཟེར་རིན་པོ་ཆེ་བཀའ་དྲིན་ཞུ་གི་ཡིན། ཨོ། འདི་ལྟར་ཡོད་དེ་ཡོད་དྲན་གྱི་འདུག་གང་ཡིན་ཟེར་ན། ད་ཁོ་དྲན་པ་དེ་དཔེར་ན་དམིགས་པ་ལ་རྩེ་གཅིག་ཏུ་མར་བཞག་ཡོང་དུས་ཙ་ནས་ཁོ་ཞི་གནས་རང་བཞིན་ཆགས་བསྡད་རོ། ཨ་ནི་ད་དེ་གི་ཐབས་ཤེས་ལྷག་མཐོང་ཟེར་ཡོང་དུས་ད་ཐབས་ཤེས་ཉོན་མོངས་པ་འཇོམས་བྱེད་ཀྱི་གཉེན་པོ་ཐབས་ཤེས་འདྲ་མི་འདྲ་དེ་ཚོ་ཚང་མ་ལྷག་མཐོང་ཟེར་གི། དེའི་ནང་ད་ལྟ་བ། ད་ལྟ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ན་འདྲ། མདོར་ན་སྟོང་པ་ཉིད་ཀྱི་དོན་དག་དེ་ཚོ་ཡང་དཔེར་ན་ཆོས་དྲན་པ་ཉེར་བཞག་སྐབས་སུ་གསུངས་བསྡད་ཡོད་དུས་ཁོ་ཞི་གནས་དང་ལྷག་མཐོང་གཉིས་ཀ་ཡང་དེ་ལ་སླེབས་ཀྱི་རེད་བ། ད་དེ་ཁོ་ཡིན་ས་རེད་ལ། དྲི་བ་མེད་ཚེ་དེ་ཅི་ཡིན་ནོ་ཟེར་བའི་རྒྱུད་དང་། ཡང་ནི་ལིང་ཤེས་ས་ཡིན་ནོ་ཟེར་ཧ་གོ་ས་ཡིན་ནོ་ཟེར། ད་ལིང་ཤེས་དེ་ག་ཡིན་ཅི་འདྲ་བ་ཉུང་ར་བ་ཅི། ཡང་ན་ཡང་ནི་གཅིག་ཀྱང་མ་ཤེས་པ་ཡིན་ནོ་ཟེར། དེ་ནི་སྨྱོ་འོ་ཡི་སྨྱོ་ཁ་རུ་དེ་ནས་དྲི་བ་ཅི་ཡང་ཡོང་བ་མ་ཟེར། གསུམ་པ་དེ་གསུམ་པ་ཡ། ངོ་ཚ་གི། ངོ་ཚ་ཅིག་ཡིན་ག་རིན་པོ་ཆེ་སོང་སོང་། ངོ་ཚ་ཅིག་དྲི་བ་བསྐུར་མི་ཆོག་པ་ཡིན་ག་དྲི་བ་ཡོད་ད། དྲིས་ན། དྲི་བ་མེད་ན་དེ་ནས་བ་ཅིག་དྲི་བ་རེད། དྲི་བ་ཡོད་ད། ཁ་ཏོ་རིན་པོ་ཆེ་ད་དྲི་བ་ཡོད་སོང་མ་རེད་ད་ན་ཡང་། ཅེས་པ། ཅེས་སྐད་བརྗོད་པ། ད་ན་ནིང་ཟེར་བ་ར་2025་ལོ་དེ་ནས་ང་ཏིས་གཟུགས་པོ་མ་བདེ་བ་རུ་ཆགས་རེད་ཟེར་ཚང་མ་གོ་ཡོད་ཀྱི་རེད། དེའི་སྐབས་སུ་ད་ཚང་མ་སེམས་ཁྲལ་ཆེན་པོ་གནང་ནས་ནི་ད་དགོན་པ་དང་བྱིངས་ང་ཚོ་མི་མང་ཚང་མ་གི་ཧ་རུབ་བུ་རུབ་གནང་ནས་ནི་ད་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཐུགས་ཐག་ཞུས། དེ་ནས་སྐུ་རིམ་ག་རེ་བབས་ན་ཡང་ཁྱེད་རྣམ་པ་ཚང་མ་གི་ཧུར་ཐག་དཔེ་ཐག་སྒྲུབ་གནང་བཞག་དེ་ཡིན་དུས་དེ་གི་ག་རེ་ཟེར་དགོས་རེད། ང་ཚོ་སྐུ་ཐོག་གོང་མ་ནས་ད་ལྟ་བར་དུ་ང་ཚོ་ད་ལུང་པ་དང་དགོན་པ་འདི་ནང་ནས་ད་ང་སྐུ་ཐོག་གོང་མ་གི་ད་མིང་འཛིན་བསྡད་མཁན་ཅིག་ཡིན་པའི་གི་ཆ་ནས་ད་འབྲེལ་བ་100%ཐམ་པ་ཡོད་རེད། དེ་ཡིན་དུས་ད་ཁྱེད་རྣམ་པ་དམ་ཚིག་ལྷད་མེད་པ་ལ་བརྟེན་ནས་སྐུ་རིམ་དང་ཁྱེད་རྣམ་པ་སེམས་འཚབ་དེ་འདྲ་གནང་ནས་ནི་ད་རིམ་གྲོ་མང་པོ་སྒྲུབ་གནང་བཞག་དེ་ང་ལ་100%ཐམ་པ་ཕན་རེད་དྲན་གྱི་འདུག་ཕན་ཡང་ཕན་སོང་། དེ་ཡིན་དུས་ད་ད་ལྟའི་ཆ་ལ་སྐྱོན་དང་དེ་འདྲའི་གང་ཡང་མེད། དེ་ཡིན་དུས་རྣམ་པ་ཚང་མ་ནི་ཐུགས་ལྷོད་ལྷོད་གནང་རོགས་གནང་བྱས་ནས་ད་མཐའ་དོན་འདི་ཞུ་ཡ་ཡིན། ནི་ད་འདི་ཐུགས་འཚབ་དང་དེ་ནས་སྐུ་རིམ་དང་དེ་ཚོ་གནང་ཡ་ལ་ཐུགས་རྗེ་ཆེ་བྱས་ནས་འོ་ཞུ་གི་ཡོད། དེ་ནས་ད་རྟིང་ཤོས་ལ་ན་ནིང་སན་2025་ལ། 2025་ལ་དེ་ནས་རིན་པོ་ཆེ་ཁོང་ཉུང་ཟད་སྙུང་ནས་སྙུང་ཟེར་ན་ད་ཁོང་ཉུང་ཟད་ན་བ་ཡིན་ན་ན་ཅི་དེ་ནས་ཉོ་མི་མང་རྒྱ་ཡིན་ན་དེ་ནས་ཁོང་ན་དེ་ཟེར་ནས་ཧ་གོ་ཞིག་དེ་ནས་བ་ཡི་དགོན་པ་ཆེ་མི་མང་དག་པོ་མི་ནང་པ་དེ་ཚེ་རིང་ཆེ་དེ་ནས་གོང་མ་རིན་པོ་ཆེ་མདོ་རུ་བཅར། དེ་ནས་གོང་མ་རིན་པོ་ཆེ་མདོ་རུ་བཅར་ཞིག་གོང་མ་རིན་པོ་ཆེ་ལ་དེ་ནས་ཅིག་ཡང་སྐུ་རིམ་རིམ་གྲོ་ཞབས་བརྟན་ཅི་བཟོ་ན་དགའ་ཞིག་འདུག་པ་ཟེར་ནས་ཞུས། དེ་ནས་ཞུས་ཞིག་གོང་མ་རིན་པོ་ཆེ་ཡང་ཞིག་དེ་ནས་ཞབས་བརྟན་འོ་དེ་གི་མང་པོ་ཕབ། དེ་ནས་ཞབས་བརྟན་ཕབ་ཞིག་ཕབ་པ་ཙམ་དུ་མ་ཚད་པའི་དེ་ནས་ཞབས་བརྟན་དག་པོ་ཡི་དགོན་པ་རུ་ཨ་ནི་བླ་མ་ཇོ་མོ་ཅིག་བཅས་མི་མང་ཅིག་བཅས་དག་པོ་ཡོང་ཞིག་དེ་ནས་ཚོད་མེད་དེ་ཁོ་རང་ཡིད་ཆེས་ལ་དད་པ་དེ་ནས་འུ་ཐུག་བྱས་ཞིག་ཞབས་བརྟན་མང་པོ་ཞིག་བཟོས་ནས་འོ་དེ་ནས་ཞབས་བརྟན་བཟོས་ཞིག་དེ་ནས་ཁོང་ལ་ཡིན་ན་ཡང་ཚོད་མེད་དེ་ཕན་པོ་བྱུང་སོང་རེད་ན། དེ་ནས་ད་ཁོང་ཡིན་ན་ཡང་ད་རྗེས་མ་ཅི་ཆ་མེད་ག་ད་ཁོང་ཁང་གསར་མཁན་ཆེན་སྐུ་གདུང་སྔོན་མ་གི་མིང་བརྗོད་པ་དེ་ནས་མིང་བརྗོད་ཡོང་དུས་དེ་ནས་ཉོ་གི་ང་ནས་ཉོ་གི་ཁ་ནས་ཡིན་ན་ཡང་ད་མི་མང་དང་བླ་མ་དག་པོ་གི་མི་ནང་པ་དེ་ཚེ་རིང་ཆེ་འུ་ཐུག་བྱས་ཞིག་ཁོང་ལ་ཞབས་བརྟན་དང་འོ་དེ་འགྲོ་ཞིག་དེ་ནས་མི་ནང་པ་དེ་ཕན་བྱུང་། དེ་ནས་ད་དག་སང་ཡིན་ན་དེ་ནས་ཁོང་མི་ནང་པ་དེ་གཟུགས་པོ་ར་ཧེལ་ཐི་ཡིན་བདེ་མོ་ཡིན། དེ་ནས་ཉོ་རྒྱ་ཡིན་ན་ཡང་དིང་ཟེར་ནས་ཚེ་རིང་འོ་དེ་བེད་སྐུལ་ཅི་ཆ་མེད་ཟེར་ནས་དེ་ནས་ཉོ་དག་པོ་འོ་དེ་ཚེ་རིང་སྦྱང་བ་དང་ཞབས་བརྟན་བཟོས་པ་ལ་དེ་ནས་ཐུགས་རྗེ་ཆེ་བཟང་སོང་ཟེར་ནས་ཞུ་ན་ཡིན་སོང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། ངག་དབང་སྒྱུ་འཕྲུལ་ལྷ་རིས་འཁོན་གྱི་གདུང་། འགྲོ་ཀུན་སྒྲོལ་མཛད་ཐེག་ཆེན་མདོ་སྔགས། ཕན་བདེའི་དཔལ་དུ་འབར་བའི་ཕྲིན་ལས། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན་གསོལ། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ། བསྟན་འཛིན་སྐྱེས་བུ་དམ་པ་རྣམས། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག།